འོ་ལགས་སོ། ཚང་མ་ལ་ཕྱི་དྲོ་བདེ་ལེགས། ཞང་ཞུང་མར་གྱི་སྐད་དུ་མུ་ར་ཡི་རུ་ཕུང་སོ་པ་ཏ་ཡ། བོད་སྐད་དུ་སྟོན་པ་ལྷ་ཡི་གཤིན་པོ་དེ་གཤེན་རྒྱ་སྐུ་ལ་ཕྱག་འཚལ་ལོ། གོང་ས་རྒྱལ་བའི་དབང་པོ་གཙོས་པའི་བསྟན་འཛིན་གྱི་སྐྱེ་བོ་རྣམས་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་ནས་དེ་རིང་ཕྱི་དྲོ་གི་བགྲོ་གླེང་དབུ་འཛུགས་རྒྱུ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་ད་གསུང་བཤད་སློབ་དཔོན་ཞང་ཞུང་དགེ་བཤེས་ཚུལ་ཁྲིམས་རབ་བརྟན་ཁོང་ལྟ་བུ་ཞིག་ལ་ཆ་བཞག་པ་ཡིན་ན། 2006་གི་ལོ་ལ་ཨ་ནི་གཡུང་དྲུང་བོན་གྱི་གདན་ས་ཆེན་པོ་དཔལ་ལྡན་ཁྲི་བརྟན་ནོར་བུ་རྩེ་ལ་བཤད་གྲྭ་ལ་ཞུགས་ནས་2024་ལོ་ལ་ཨ་ནི་དགེ་བཤེས་ཀྱི་མཚན་རྟགས་བཞེས། ཨ་ནི་དགེ་བཤེས་ཀྱི་མཚན་རྟགས་བཞེས་ཚར་བའི་གཞུག་ལ་ཨ་ནི་2022་ད་ཡུ་རོབ་ཅེཀ་སྤྱི་མཐུན་རྒྱལ་ཁབ་ལ་སོགས་པ་རྒྱལ་ཁབ་མང་པོ་ཞིག་ལ་བོད་རིག་པའི་གི་བགྲོ་གླེང་ལ་མཉམ་ཞུགས་དང་དཔྱད་རྩོམ་སྒྲོག་སྦྱང་བྱས། ད་ག་ནང་བཞིན་གྱི་2023་ལ་བལ་ཡུལ་རིས་མེད་མཁས་པའི་བགྲོ་གླེང་ལ་ཐེངས་དང་པོ་མཉམ་ཞུགས་བྱས། དེ་ལ་རྩོམ་སྒྲོག་སྦྱང་བྱས་པ་དང་2024་ལོར་རྒྱལ་སྤྱིའི་ཞང་བོད་རིག་གནས་བགྲོ་གླེང་དང་བོད་ཀྱི་ན་གཞོན་ཉམས་ཞིབ་ཚོགས་འདུ་སོགས་ལ་མཉམ་ཞུགས་དང་དཔྱད་རྩོམ་སྒྲོག་སྦྱང་བྱས། ཨ་ནི་2025་ལོར་ལ་དྭགས་ཀྱི་ལ་དྭགས་རྒྱལ་སྤྱིའི་བགྲོ་གླེང་དང་མོན་གྱི་ཤེས་ཡོན་ལྷན་ཚོགས་སོགས་བགྲོ་གླེང་སྣ་ཚོགས་པ་ལ་དེ་ནས་མཉམ་ཞུགས་བྱས་ནས་རྩོམ་སྒྲོག་སྦྱང་བྱས། དེ་འདྲ་བྱས་ནས་ཉམས་མྱོང་ཡོད་མཁན་རེད། ཨ་ནི་ཁོང་གི་བརྩམས་ཆོས་ཀྱི་ཆ་ནས་བཤད་པ་ཡིན་ན། བརྩམས་ཆོས་ཚོར་བའི་གླིང་བུ་དང་གྲོང་མིའི་རྐང་ལམ་དཀར་པོ། ཞང་བོད་གསོ་བ་རིག་པའི་ལོ་རྒྱུས་ཀྱི་མགུལ་རྒྱན། ཏི་སེའི་མགུལ་རྒྱན། ཐོས་བསམ་གྱི་གཤོག་ཟུང་བཅས་ཁྱོན་བསྡོམས་བརྩམས་དེབ་བཞི་འདྲ་བོ་དེ་འདྲ་ཞིག་ཡོད་རེད་ཟེར་ནས་ཞུ་བ་ཡིན། དེ་ནས་ད་ལྟའི་ཆ་ལ་རྒྱལ་སྤྱིའི་བོན་རིག་པའི་བགྲོ་གླེང་དང་འབྲེལ་པོ་འབེལ་གཏམ་གྱི་ཨ་ནི་རྩོམ་སྒྲིག་ཚོགས་པ་གི་ཨ་ནི་ཐུགས་འགན་གཙོ་བོ་བཞེས་ནས་བཞུགས་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད་ཟེར་ནས་ཞུ་བ་ཡིན། ཨ་ནི་གླེང་སློང་བ་སློབ་དཔོན་པད་མ་དར་རྒྱས་ཁོང་ལྟ་བུ་བཞིན་པ་ན་ད་ཕ་ཡུལ་ང་དང་ཕ་ཡུལ་གཅིག་པ་རེད་འདུག་ཕ་ཡུལ་དོལ་པོ་ཀ་རང་ནས་དེ་འདྲ་ཡིན་ཤག་ཨ་ནི་ཁོང་ཕུལ་བ་རི་དགོན་པ་ལ་ཐོག་དང་པོ་བསླབ་པ་སློབ་གཉེར་བྱས་བྱས། ཨ་ནི་རྒྱ་གར་ལ་བ་བཀའ་བརྒྱུད་ཐེག་ཆེན་གླིང་ནས་དེ་ནས་ལོ་13་ལ་སློབ་གཉེར་བྱས། ཨ་ནི་ད་ལྟའི་ཆ་ལ་དགོན་པ་དེ་ག་རང་ནས་ཨ་ནི་སློབ་ཁྲིད་ཀྱི་དགེ་རྒན་བྱས་ནས་བཞུགས་དང་བཞུགས་བཞིན་པ་རེད་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་གསུང་བཤད་སློབ་དཔོན་མཆོག་གིས་དབུ་འཛུགས་གནང་རོགས་བྱེད་ཟེར་ནས་ཞུ་ཡ་ཡིན་ལགས། ཧ་ལོ། ད་ལན་བལ་ཡུལ་སྔ་འགྱུར་ཀཿཐོག་འོད་གསལ་མདོ་སྔགས་ཆོས་འཁོར་གླིང་གི་ཨ་ནི་མདོ་སྔགས་རིག་གནས་ཀུན་འདུས་དཔྱད་རྩོམ་བགྲོ་གླེང་དམ་བཅའ་ཆེན་མོ་ཨ་ནི་སྐབས་དང་པོའི་ད་ཚོགས་མགོན་ནས་ཕེབས་ཡོད་ཀྱི་རིས་མེད་ཀྱི་བླ་བྲང་མཁན་པོ་དགེ་བཤེས་རྣམ་པ། མཁན་པོ་དང་མཁན་མོ་ད་ནང་བཞིན་གྱི་སྐྱབས་གནས་དགེ་འདུན་གྱི་སྡེ་ཡོངས་རྫོགས་པ་ལ་ཐོག་མར་ཚིག་འབྲུ་གི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལན་ངེད་ཀྱི་བཤད་ཡས་དེ་དང་དེ་ལ་བཞུགས་བསྡད་མཁན་གྱི་ཚང་མ་དགེ་བའི་བཤེས་གཉེན་དང་ཨ་ནི་མཁན་པོ་དང་སློབ་དཔོན་དང་དགེ་འདུན་པ་དེ་འདྲ་ཆགས་བསྡད་པ་ཡོད་རེད། བྱས་ཙང་དེ་རིང་བྱེད་དུས་ཨ་ནི་ལྷན་རྒྱས་ཚོ་ལ་ད་བོན་པོ་གི་ལོ་རྒྱུས་ཀྱི་ནང་ནས་ཉེ་རབས་ཀྱི་ད་བོན་པོ་གི་ལོ་རྒྱུས་ནང་ལ་ཨ་ནི་བསྟན་པ་ད་ཡང་དར་ཟེར་ཡ་དེ་སྐོར་ལ་ངོ་སྤྲོད་ཏོག་ཙམ་ཞུ་ཡ་ཡིན། དེ་གི་སྐོར་ལ་ངོ་སྤྲོད་དེ་དོན་ཚན་བཞི་འདྲ་བོ་ཅིག་ད་བསྟན་པ་ཡང་དར་ཟེར་ཡ་དེ་ག་འདྲ་བྱས་ནས་དབུ་འཛུགས་བྱས་པའི་གི་བརྒྱུད་རིམ་ནང་ལོགས་ནས་བསྟན་པ་ད་ཡང་དར་གྱི་དབུ་འཛུགས་བྱེད་མཁན་གྱི་ནང་ལོགས་ལ་ད་རྩ་བའི་གི་མི་སྣ་གལ་ཆེན་པོ་འདྲ་བོ་ཅིག་གཉིས་ཡོད་དེ་ཡོད་རེད། གཡུང་དྲུང་བོན་གྱི་གདན་ས་ཆེན་མོ་དཔལ་གཤེན་བསྟན་སྨན་རིའི་གླིང་གི་ཨ་ནི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་དང་ཨ་ནི་སྨན་རིའི་ཁྲི་འཛིན་སོ་གསུམ་པ་ཁོང་རྣམ་པ་གཉིས་ཆགས་ཡོད་རེད། ཁོང་རྣམ་པ་གཉིས་ཀྱི་ངོ་སྤྲོད་དང་། ཨ་ནི་ད་ཁོང་རྣམ་པ་གཉིས་ཀྱི་ཚགས་བཏབ་བཞག་ཕྱོགས་ཀྱི་གདན་ས་གཉིས་ཟེར་ད་ང་ཚོ་རྗེས་ལ་ཡོད་མཁན་གྱི་གཡུང་དྲུང་བོན་གྱི་གདན་ས་གཉིས་ཡོད་རེད། སྨན་རི་དགོན་པ་དང་ཁྲི་བརྟན་ནོར་བུ་རྩེ་གཉིས། ད་སྨན་རི་དགོན་པ་དེ་ཕ་རེ་རྒྱ་གར་ལ་ཡོད་རེད། ཁྲི་བརྟན་ནོར་བུ་རྩེ་དེ་བལ་ཡུལ་ལ་ཡོད་རེད། བལ་ཡུལ་འཕགས་པ་ཤིང་ཀུན་གྱི་འགྲམ་དུ་ཡོད་རེད། དེ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཨ་ནི་དེ་འདྲའི་ཅིག་བསྟན་ནས་ཞུ་ཡ་ཡིན། ད་ངས་དོན་དག་འདྲ་བོ་ཅིག་ང་ཚོ་དུས་ཚོད་ཞེ་དྲག་མེད་པ་ཡིན་པ་སོང་ཙང་ཨ་ནི་ཐོག་མ་བསྡུས་བསྡུས་ཅིག་ཞུས་པ་ཡིན་ན། འདི་གི་ནང་ལོགས་ལ་ངས་ག་རེ་ལབ་ཟེར་ན། ཨ་ནི་བོན་གྱི་ལོ་རྒྱུས་ཟེར་དུས་བོན་ཟེར་སྐབས་ལ་འགྲེལ་བཤད་ཚིག་ཁ་ཤས་རྒྱག་དགོས་རེད་བ། ད་ང་ཚོ་འདི་ལ་ད་དགེ་བའི་བཤེས་གཉེན་དང་མཁན་པོ་དང་མཁན་མོ་ད་བརྒྱ་ཕྲག་ལྷག་ཙམ་ཡོད་ས་རེད། ཕལ་ཆེར་བརྒྱ་ཕྲག་གཉིས་གསུམ་དེ་འདྲ་ཡོད་ས་རེད། བྱས་ཙང་ང་ཚང་མ་གི་བཤད་ཡས་དེ་ད་ཅིག་ནང་པ་སངས་རྒྱས་པའི་ཆོས་དང་དེ་འདྲ་ཆགས་བསྡད་ཡོད་རེད། བཤད་མཁན་དེ་ད་ང་ཚོ་བོད་མི་རིགས་ཟེར་ཡས་དེ་ཆགས་བསྡད་ཡོད་རེད་བ། བོད་དང་བོད་མི་རིགས་ཟེར་ཡས་ད་ཁོ་ ཚང་མ་ལ་བོད་རིགས་ལབ་ཀྱི་འདུག་བྱས་ཏེ་དེ་རིགས་ཆགས་བསྡད་དུས། ད་བོད་རིགས་ཟེར་དེ་རང་གི་ས་ཆ་ལ་ཡོད་བསྡད་ཆོག་གི་ཆོས་ལུགས་ཅིག་ཡོད་པ་དེ་ག་རེ་རེད་ཟེར་ན་བོན་ཆོས་ཟེར་དེ་རེད། ད་བོན་ཆོས་ཟེར་དེ་བོན་ཟེར་དེ་ཐོག་མར་ག་རེ་ལབ་དགོས་རེད་ལབ་ན། ཨ་ནི་དཔེ་ཆ་རྙིང་པ་དེ་ཚོའི་ནང་ནས་བོན་ཟེར་དེ་བྱེར་བ། འདོན་པ། བརྡབ་པ་དེ་འདྲ་ཅིག་ལ་བོན་ཟེར་ནས་ལབ་ཀྱི་ཡོད་རེད། དེ་འདྲ་གི་འགྲེལ་བཤད་རྒྱབ་ཡོད། བྱས་ཙང་། ཐོག་མར་བོན་ཟེར་དེ་ག་དུས་ཀྱི་བོན་ཟེར་གྱི་ཆོས་ལུགས་དེ་ག་འདྲ་འདྲ་ཅིག་བྱུང་ཡས་ཀྱི་ལོ་རྒྱུས་ཡོད་རེད་ལབ་ན། ད་ང་ཚོ་བོད་ཀྱི་རྒྱལ་རབས་ནང་ལ་བོད་མངའ་མཛད་ཀྱི་རྒྱལ་རབས། རྒྱལ་ཕྲན་12། སྤུ་རྒྱལ། ཨ་ནི་བོད་སིལ་བུའི་སྐབས། ས་སྐྱའི་སྐབས། ཕག་གྲུའི་སྐབས། ཨ་ནི་དགའ་ལྡན་ཕོ་བྲང་གི་སྐབས་ཟེར་ན་ད་རྒྱལ་རབས་རིམ་པ་ཁ་ཤས་ཅིག་དབྱེ་ཡོད་ར། ད་བོད་མངའ་མཛད་ཀྱི་སྐབས་དང་ནས་བོད་ལ་ང་ཚོ་བོན་ཟེར་གྱི་ཆོས་ལུགས་དེ་དར་བསྡད་ཡས་ཀྱི་ལོ་རྒྱུས་འདུག་སྐབས་དེ་དུས་ཡོད་པའི་གི་ཆོས་ལུགས་དེ་ག་རེ་རེད་ཟེར་ན་སྲིད་པའི་བོན་ཟེར། བོན་ཟེར་གྱི་ཆོས་ལུགས་དེ་ལ་རིགས་ཁག་གཉིས་ཡོད་པ། གཅིག་དེ་སྲིད་པའི་བོན། སྲིད་པའི་བོན་ཟེར་ན་དམིགས་བསལ་སངས་རྒྱས་བྱེད་མཁན་འདི་རིགས་ཚེ་གཅིག་ནས་གལ་ཆེ་ཡ་མ་དེ་ཡུལ་ཕྱོགས་ཀྱི་རྣམ་པ་འདྲ་བོ་གི་ཐོག་ནས་སྤྱི་ཚོགས་ནང་ལོགས་ལ་ཨ་ནི་མོ་རྒྱག་ཡས་དང་རྩིས་སྐོར་ཡས་དང་གཏོ་བྱེད་ཡས་དང་ཅི་བྱེད་ཡས་དང་ནམ་རྒྱུན་གྱི་ང་ཚོ་བོད་རིགས་ཀྱི་དམངས་སྲོལ་ལ་བཅུག་བསྡད་ཀྱི་ཡོད་ཆོག་གི་ཆོས་ལུགས་དེ་སྲིད་པའི་བོན་ཟེར་ནས་གཅིག་ཡོད་བསྡད་པ། ད་དེའི་གི་མཇུག་ནས་རྒྱལ་ཕྲན་12ཀྱི་སྐབས་དག་ཅིག་ལ་གཡུང་དྲུང་བོན་གྱི་ཆོས་ལུགས་ཟེར་དེ་བྱུང་བ་རེད། དེའི་གི་སྲོལ་འབྱེད་པོ་དེ་སྟོན་པ་གཤེན་རབ་མི་བོ་ཆེ་ཟེར་དེ་ཡ་རི་མངའ་རིས་གངས་ཏི་སེ་གཞུང་སྐྱོང་དག་ལ་ཕེབས་པ་རེད། དེ་གི་སྲོལ་འབྱེད་བྱས་བཞག་ཆོག་གི་ཆོས་དེ་ཡར་ཀླུང་ཁུལ་ནས་བྱས་ནས་མར་བོད་བཙན་པོའི་སྲིད་གཞུང་ནས་དར་ཏེ་ཆོག་གི་ཆོས་དེ་ལ་གཡུང་དྲུང་བོན་ཟེར་ལབ་དགོས། དེ་གི་ཆོས་ལུགས་དེ་ལ་ཨ་ནི་ཐེག་པ་རིམ་པ་དགུ། མདོ་སྔགས་སེམས་གསུམ། ཨ་ནི་དེ་འདྲའི་གི་རྣམ་གཞག་བཤད་ཀྱི་ཡོད་དེ་ཆོག་གི། དེ་གཉིས་ཀྱི་རྣམ་གཞག་བཤད་ཀྱི་ཡོད་དེ་ཆོག་གི། གྲུབ་མཐའ་གཅིག་ལ་གཡུང་དྲུང་བོན་ཟེར་ལབ་དགོས་རེད། དེ་ད་བོད་དུ་ཞང་ཞུང་གི་རྒྱལ་རབས་ཁྲོད་ནས་བོད་ལུང་པ་ནས་མར་དར་བསྡད་དུས་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཅིག་རེད། ད་དེ་ང་ཚོ་ཚང་མ་དེ་ག་རེ་ཟེར་དགོས་རེད། ང་རང་ཚོ་རང་གི་ས་གནས་དར་བསྡད་མཁན་བྱེད་དུས་ང་ཚོ་ཚང་མ་ལ་ཤེས་འདོད་ཡོད་རེད་ལ། དེ་གི་ལོ་རྒྱུས་དེ་ཏོག་ཙམ་ཤེས་ན་ཡང་ཕན་ཐོགས་ཡོང་མཁན་འདྲ་བོ་ཅིག་དེ་འདྲའི་ཅིག་དང་དོ་སྣང་ཡོད་དེ་ཡོད་རེད་བ། བྱས་ཙང་དེ་གི་ལོ་རྒྱུས་ནང་ལ་ག་འདྲ་ཡོད་རེད་ཟེར་ན། བསྟན་པ་སྔ་དར་ཟེར། བསྟན་པ་སྔ་དར་ཟེར་ན། ད་སྟོན་པ་སངས་རྒྱས་ཀྱི་བསྟན་པ་སྲོལ་འབྱེད་བྱས་ནས། རྒྱལ་པོ་གྲི་གུམ་བཙན་པོ་གིས་བོན་མ་བསྣུབས་ཀྱི་བར་ལ་རྒྱལ་པོ་གྲི་གུམ་བཙན་པོ་གིས་བོན་ཐེངས་མ་གཅིག་བསྣུབས་མྱོང་བ་ལོ་རྒྱུས་ཡོད་རེད་ད། བྱས་ཙང་དེ་བྱས་དུས་བོན་མ་བསྣུབས་ཀྱི་བར་ལ་བསྟན་པ་སྔ་དར་ཟེར། གྲི་གུམ་བཙན་པོ་གིས་བོན་ཐེངས་མ་གཅིག་བསྣུབས་ནས། ཨ་ནི་དེ་གི་ད་བོན་བསྟན་དེ་སླར་གསོ་དེ་རྒྱལ་པོ་གཅོད་པ་སྤུ་ལྡེ་གུང་རྒྱལ་གྱིས་སླར་གསོ་ཨ་ནི་མ་བྱས་ནས་བར་དེ་གི་བར་ཐག་དེ་ལ་སྔ་དར་ཟེར་ལབ་དགོས། སྤུ་ལྡེ་གུང་རྒྱལ་གྱིས་བོན་བསྟན་སླར་གསོ་བྱས་ནས་ཁྲི་སྲོང་ལྡེ་བཙན་གྱི་བར་དེ་ལ་བོན་བསྟན་བར་དར་ཟེར་ལབ་དགོས། ད་ཁྲི་སྲོང་ལྡེ་བཙན་དང་ཡང་ག་རེ་ཟེར་ན། བོན་པོ་གཉིས་ཏོག་ཙམ་མ་མཐུན་པའི་བྱུང་ནས་འཁྲུག་པ་ཤོར་ནས་དེ་སྐབས་ལ་བོན་པོ་གི་ཆོས་ཡང་བསྣུབས་གཏོང་ཡག་གི་ལོ་རྒྱུས་ད་ང་ཚོ་བོད་ཀྱི་བན་དེ་བོན་པོ་ཚང་མ་གི་ལོ་རྒྱུས་ནང་ལ་ཡོད་དོ་རེད། བོན་པོ་གི་ལོ་རྒྱུས་ནང་ཚ་བསྟན་འབྱུང་ཚང་མ་ནང་ཡོད་རེད། ང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་དབའ་བཞེད་དང་དབའ་བཞེད་ད་ཡིག་ཚང་རྙིང་པ་མང་པོ་ཞིག་ནང་ཡོད་རེད། བྱས་ཙང་དེ་རིགས་བྱེད་དུས་བོན་ཆོས་བསྣུབས་གཏོང་ཡག་གི་ལོ་རྒྱུས་དེ་འདྲ་བཤད་དགོས། དེ་ནས་ག་རེ་ཟེར་ན་ད། བོན་ཆོས་བསྣུབས། ཡང་བསྟན་པ་དེ་ཕྱིས་སུ་ག་དུས་ཟེར་དར་རེད་ཟེར་ན་དུས་རབས་10པ་གི་སྟོད་ལ་ཚུར་དར་བའི་ཆ་ནས་བསྟན་པ་ཕྱི་དར་ཟེར། ད་དེའི་མཇུག་ནས་བསྟན་པ་ཡང་དར་ཟེར་དེ་ག་འདྲ་ཡོང་དགོས་ལབ་ན། 1959གི་སྐབས་ལ་ད་བོད་ལ་རིག་གནས་གསར་བརྗེ་ཆེན་མོ་བྱུང་། ད་ང་ཚོ་བོད་གངས་ཅན་གྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཡོངས་སུ་རྫོགས་པ་གི་ཨ་ནི་ཅིག་ལྷ་སྐུ་རྟེན་གསུམ་ཡིན་ན་འདྲ་དང་དཔེ་ཆ་གསུང་རབ་ཡིན་ན་འདྲ་དང་ཐ་ན་དགོན་པ་དང་བཅས་པ་དེ་ཐལ་རྡུལ་ཕྲན་བཞིན་དུ་བརླག་ན་ད་བསྟན་པ་ནུབ་པ་རེད། དེ་ང་ཚོ་བོད་གངས་ཅན་ཚང་མ་ནུབ་པ་རེད། དེའི་མཇུག་ནས་ད་རྒྱ་གར་འཕགས་པའི་ཡུལ་ལ་ག་རེ་ཟེར་དགོས་རེད། བོད་ཀྱི་གང་ལྟར་ཅིག་ཆོས་བརྒྱུད་ཁག་གི་བླ་ཆེན་སྐྱེས་ཆེན་རྣམ་པ་གོང་ས་མཆོག་གིས་དབུ་ཁྲིད་པའི་ཐོག་ནས་ཆོས་བརྒྱུད་ཁག་གི་བླ་ཆེན་སྐྱེས་ཆེན་རྣམ་པ་གིས་བསྟན་པ་ཡང་བསྐྱར་གསོ་བྱུང་བ་དེ་ལ་བསྟན་པ་ཡང་དར་ཟེར་ལབ་ཀྱི་ཡོད་རེད། དེ་བྱེད་དུས་ལོ་རྒྱུས་ཡིག་ཚང་ནང་ལོགས་ལ་བསྟན་པ་སྔ་དར་བར་དར་ཕྱི་དར་ཟེར་ནས་གསུམ་བྱས་བསྡད་པ་རེད། བསྟན་པ་ཡང་དར་ཟེར་དེ་ད་ང་ཚོ་དེང་སང་གི་ལོ་རྒྱུས་ཀྱི་དར་སྟངས་འདི་ལ་ལྟོས་ཏེ་བསྟན་པ་ཡང་དར་ཟེར་དེ་འདྲའི་ཅིག་གི་སྟེང་ནས་བཤད་ཀྱི་ཡོད། དེ་བཤད་ཡིན། ད་ཐོག་མར་བསྟན་པ་ཡང་དར་གྱི་ད་དུས་ཚོད་ཞེ་དྲག་མེད་པ་བྱས། ཨ་ནི་སྲོལ་འབྱེད་བྱེད་མཁན་དེ་སུ་རེད་ཟེར་ན་སྨན་རིའི་མཁན་སློབ་རྣམ་པ་གཉིས་ཆགས། ད་1959ལོ་ལ་བོད་ལ་རིག་གནས་གསར་བརྗེ་བྱུང་ན་ད་བོན་པོ་གི་བླ་ཆེན་སྐྱེས་ཆེན་ཁ་ཤས་ཅིག་ཕེབས་ཐུབ་ཡོད་རེད། ལྷ་སྡེ་མི་སྡེ་ཡང་ག་ལ་གང་འཚམ་ཅིག་སླེབས་ཡོད་རེད། ཚང་མ་རུག་རུག་བྱས་ཡོང་དུས་ཅིག་དེ་ཚོ་གི་བོན་པོ་གི་གཞིས་ཆགས་ཐོག་མར་ད་1967དག་ལ་ཕ་རེ་གཞིས་ཆགས་ད་ལྟ་སུང་ལན་གྱི་གཞིས་ཆགས་དེ་བཙུགས་ཡོང་བའི་སྐབས་དག་ལ་དེ་ཚོ་90ལྷག་ཙམ་ཡོད་ཡས་ཀྱི་ལོ་རྒྱུས་འདུག་བྱས་ཙང་དེ་རིང་ཁྱེད་ཚོ་ནས་གཞིས་ཆགས་བཙུགས་པའི་སྐབས་ལ་ད་ཨ་ནི་བླ་མ་འདྲ་བོ་ཅིག་དབུ་ཁྲིད་མཁན་གཙོ་བོ་སུ་ཡོད་རེད་ཞུས་པ་ཡིན་ན་ད་ང་ཚོ་ག་རེ་ཟེར་དགོས་རེད། ཨ་ནི་བཙན་བྱོལ་ལ་ཕེབས་བསྡད་ཆོག་གི་སྨན་རིའི་སློབ་དཔོན་བསྟན་འཛིན་རྣམ་དག་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་ད་ཁོང་གཞན་གྱིས་བཤད་ན་ཟླ་བ་ཁ་ཤས་ཅིག་ཆགས་ཡོད་རེད། ཁོང་གཙོ་བོ་དབུ་ཁྲིད་མཁན་འདྲ་བོ་ཅིག་ཁོང་ཡོད་རེད། ད་ནང་བཞིན་གྱི་སྨན་རིའི་ཡོངས་འཛིན་གྱི་སྐབས་དེ་དུས་ཀྱི་ཨ་ནི་སངས་རྒྱས་བསྟན་འཛིན་ཡང་ཞལ་བཞུགས་ཡོད་རེད། གཡུང་དྲུང་གླིང་གི་མཁན་ཆེན་ཡོད་རེད། ཡིན་ན་ཁོང་རྣམ་པ་དེ་ཏོག་ཙམ་དགུང་ལོ་ཆེན་པོ་ཆགས། དེ་འདྲའི་འདྲ་བོ་ཅིག་ཆགས་ན་ཨ་ནི་ཅིག་ད་བོན་པོ་གི་སྤྱི་ཚོགས་དེ་དབུ་ཁྲིད་དགོས་ན་ཨ་ནི་ཏོག་ཙམ་ཅིག་བླ་མ་གྲྭ་པ་དང་དགེ་ལས་ནི་དགེ་གྲས་ཨ་ནི་ཏོག་ཙམ་གཞུང་པོ་ནི་ཁ་ཤས་ག་རེ་ཟེར་དགོས་རེད། ཡང་དེ་ནི་གདོང་ལེན་མེད་དེ་རེད་ཅེས་དེ་དཀའ་ངལ་མང་པོ་ཅིག་གི་བརྒྱུད་རིམ་ནང་ནས་བོན་བསྟན་སླར་གསོ་འདྲ་བོ་ཅིག་བྱུང་ཡོད། བྱས་ཙང་དེའི་ནང་ནས་སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་དང་སྨན་རིའི་ཁྲི་འཛིན་སོ་གསུམ་པ་ལུང་རྟོགས་བསྟན་པའི་ཉི་མ་ཁོང་རྣམ་པ་གཉིས་རེད། དེ་བྱས། ད་དེའི་ནང་ནས་སྨན་རིའི་ངས་ཐོག་མར་ཁྲི་འཛིན་སོ་གསུམ་ལུང་རྟོགས་བསྟན་པའི་ཉི་མ་ཞུས་པ་ཡིན་ན་ཁོང་གི་ཕ་ཡུལ་དེ་ཨ་མདོ་ཤར་པ་བྱས། སློབ་གཉེར་བྱེད་ས་དེ་སྐྱོང་ཚང་དགོན་ནས་སློབ་གཉེར་བྱས། དགེ་བཤེས་བཏང་། ཨ་ནི་ད་དེའི་མཇུག་ནས་ག་རེ་ཟེར་ན་ང་ཚོ་བོད་ཀྱི་གདན་ས་འབྲས་སྤུངས་ལ་ཕེབས། འབྲས་སྤུངས་ལ་ཡང་བསྟན་ཏོག་ཙམ་སློབ་གཉེར་བྱས། དེ་ནས་1959་གི་སྐབས་ནས་བོད་ལ་རིག་གནས་གསར་བརྗེ་བྱུང་དུས་ཨ་ནི་རྒྱ་གར་ལ་ཕེབས། དེ་ནས་ད་1961་དག་ཅིག་ལ་ད་ཕར་དབྱིན་ལན་ལ་ཕེབས་བྱས་ནས་ཨ་ནི་དབྱིན་ལན་ལ་ག་རེ་ཟེར་ད་ལྟ་ལོན་ཌོན་ཟེར་ཡ་དེ་ན་ལོ་གསུམ་ཙམ་ལ་ད་མི་རིགས་ཡོངས་ཀྱི་སློབ་དཔོན་བསྟན་འཛིན་རྣམ་དག་ཁོང་རྣམ་པ་གཉིས་ཀ་ད་ཁོང་རྣམ་གཉིས་ཀ་གཞན་ལ་ཕེབས་ཙམ་པ་ཁོང་རྣམ་གཉིས་ཀ་ལོན་ཌོན་ལོ་གསུམ་ལ་ལོན་ཌོན་གྱི་མཐོ་སློབ་ལ་ད་ལྟ་བཞུགས་ན་ཨ་ནི་ག་རེ་ཟེར་ན། ད་དབྱིན་ཇི་གི་སྐད་བརྡ་རིག་པ་དང་དེ་འདྲའི་གི་ཅིག་ནུབ་ཕྱོགས་ཀྱི་འགྲོ་ལུགས་འགྲོ་སྟངས་དང་དེ་འདྲའི་གི་ཐོག་ལ་སློབ་གཉེར་བྱས་དང་ཡང་དབྱིན་ཇི་གི་སྐད་ཡིག་ཏོག་ཙམ་ཤེས་ཡོང་དུས་དེ་ཚོ་གི་བོན་པོའི་སྐོར་དེ་ཚོ་ཕར་ལབ་ཡས་དང་དེ་འདྲའི་བྱས་ན་ལོ་གསུམ་ཙམ་ཨ་ནི་ག་རེ་ཟེར་ན་དབྱིན་ལན་ལ་བཞུགས་པ་རེད། ད་དེའི་མཇུག་ནས་དབྱིན་ལན་ལ་1963་གི་དེ་ག་ཅིག་ནས་དེ་ནས་དབྱིན་ལན་ནས་ཚུར་ཕེབས་ན་སྨན་རིའི་ཁྲི་འཛིན་33་པ་ཁོང་ག་རེ་ཟེར་ན་རྒྱ་གར་ད་ལྟ་མ་སུ་རི་གི་སློབ་གྲྭ་ལ་དགེ་རྒན་བྱས་ནས་ལོ་ཁ་ཤས་བཞུགས་པ་རེད། ད་དེ་ནས་ཅིག་ཡང་དེའི་མཇུག་དག་ནས་ཡང་ནོར་ཝེ་དང་དེ་འདྲའི་གི་ཕྱི་ལོགས་རྒྱལ་ཁབ་ལ་ཕར་ཕེབས་ནས་བཞུགས་བསྡད་པའི་སྐབས་ལ་ཨ་ནི་1900་ག་རེ་ཟེར་ན་ད་67་ཨ་ནི་68་གི་ག་རེ་ཟེར་ན་ད་ལྟ་69་གི་ལོ་དེ་ལ་ད་ཁོང་སྨན་རིའི་ཁྲི་འཛིན་ལ་བབས་སོང་བ་རེད། སྨན་རིའི་ཁྲི་འཛིན་ལ་ཁོང་ཡོང་བའི་སྐབས་ལ་སྨན་རི་ལ་རྟགས་སྒྲིལ་བསྒྲིལ། དེ་ནས་གཞིས་ཆགས་བཙུགས་ཚར་ཡོད་རེད། རྟགས་སྒྲིལ་བསྒྲིལ་དེ་རིགས་བྱེད་པའི་སྐབས་ལ་ཁོང་སྨན་རིའི་ཁྲི་འཛིན་ལ་བབས་སོང་དུས་སྨན་རིའི་ཁྲི་འཛིན་ལ་ཚུར་གདན་འདྲེན་བྱས་ན་ཨ་ནི་སྨན་རིའི་ཁྲི་འཛིན་གྱི་ག་རེ་ཟེར་ན་ཁྲི་ལ་མངའ་གསོལ་བྱས་ན་དེ་རིགས་བྱས་ན་དེ་ནས་དེ་ནས་1970་ནས་ཕ་རེ་སོང་ལེན་ཡོད་ནས་སྨན་རི་དགོན་པ་ཟེར་ཏེ་འགོ་ཚགས་བཏབ་ཡས་ཀྱི་འགོ་བཙུགས། ཨ་ནི་དེ་འདྲ་བྱས་དེ་ནས་1900་ག་རེ་ཟེར་དགོས་རེད་ད། 71་ནས་ཨ་ནི་སྨན་རི་དགོན་པ་ལ་བཤད་སྒྲུབ་འདུས་སྡེ་ཚགས་བཏབ་པ་རེད། ཨ་ནི་70་ནས་གཙུག་ལག་ཁང་དང་གྲྭ་ཤག་དེ་ཚོ་ད་མང་པོ་ཅིག་འགོ་བཙུགས་དགོས་རེད། བྱས་ཙང་དེ་རིགས་བྱས་ན་མ་བརྒྱུད་པ་ཅིག་རེད། དེ་ནས་དེ་ནས་བྱས་ན་1900་ག་རེ་ཟེར་ནས་བརྒྱད་ཅུ། ད་ངས་དུས་ཚོད་ཐུང་ཐུང་བྱས་ཞུས་ན་ཡག་ས་རེད་ར་བ། ང་ཚོ་སྐར་མ་15་མ་གཏོགས་མེད་པ་བྱས། དེ་བྱེད་དུས་1986་ནས་དགེ་བཤེས་ཐེངས་མ་དང་པོ་བཏང་། དེ་ནས་ད་ཁོང་སྐུ་གཤེགས་ཡས་དེ་2017་ལོ་སྐུ་གཤེགས་པ་རེད། དེའི་བར་དག་ལ་ད་དགེ་བའི་བཤེས་གཉེན་བརྒྱ་ཕྲག་ལྷག་ཙམ་དེ་རིང་གཏོང་ཐུབ་པ་རེད། ཕ་རེ་སྨན་རི་དགོན་པ་ལ་ཆ་བཞག་པ་ཡིན་ན་སྨན་རི་དགོན་པའི་གི་དཔེ་མཛོད་ཁང་རེད། གསོ་རིག་རེད། བོན་སྒོ་རེད། དེ་ག་ནང་བཞིན་གྱི་ག་རེ་ཟེར་ན་ལྷན་ཁང་མང་པོ་ཞེ་པོ་ཅིག་ག་རེ་ཟེར་ན་ད་བཙུགས་གནང་ཡོད་རེད་རེད་བ། དེ་རིགས་བྱས་ན་ཨ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་ན་ད་གོང་ལྟར་ཕ་རེ་སྨན་རི་དགོན་པ་གི་ད་ཁྲི་འཛིན་ཟེར་ན་མི་འདུག་གཡུང་དྲུང་བོན་གྱི་གོང་ལྟར་ཁྲི་འཛིན་གྱི་བླ་ཆེན་ཁོང་ཆགས་བསྡད་ཡོད། ཁོང་གི་དུས་རིགས་བྱས་ན་ད་བསྟན་པའི་གི་གོང་ལྟར་འགན་འཁུར་སྟངས་གཅིག་བྱས། དེ་ནས་དེའི་མཇུག་ནས་ད་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་བྱས། ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་ཟེར་དེ་ཁོང་ཕ་ཡུལ་བྱས་ན་ད་ཁྱུང་པོ་རེད། ཁྱུང་པོ་ལ་ག་རེ་ཟེར་ནས་1926་དག་ཅིག་ནས་སྐུ་འཁྲུངས་ཡོད་དེ་རེད་བྱས། ད་དེ་ནས་དགུང་ལོ་ཕལ་ཆེར་15་དག་ཅིག་ལ་ཕེབས་པའི་སྐབས་དག་ནས། དེ་ནས་ཡར་གྲྭ་ས་ལ་ཕེབས། གྲྭ་ས་གཡུང་དྲུང་གླིང་ཕེབས། གཡུང་དྲུང་གླིང་ནས་སློབ་གཉེར་བྱས། ད་དེའི་མཇུག་ནས་ག་རེ་ཟེར་ན་ཡོངས་འཛིན་ཚུལ་ཁྲིམས་རྒྱལ་མཚན་གྱི་མདུན་ནས་རིག་གནས་ཀྱི་སྐོར་རེད། དབུ་ལུང་ཁྲིད་གསུམ་གྱི་སྐོར་མང་པོ་ཞེ་པོ་ཅིག་ཞུས། དེ་ནས་སྨན་རི་ལ་ཕེབས། སྨན་རི་ནས་དགེ་བཤེས་བཏང་། ཨ་ནི་དགེ་བཤེས་བཏང་ཚར་བའི་རྗེས་ནས་དུས་འགྱུར་མ་བྱུང་ཉིན་རེ་བར་ལ་ཨ་ནི་སྨན་རི་ལ་བཞུགས་ཡས་དང་ཅིག་སྨན་རི་གི་གོང་ལྟར་ཚེ་ནོར་གྱི་འགན་མང་པོ་ཅིག་འཁྱེར་ནས་སྨན་རི་དཔོན་སློབ་བྱས་ནས་བཞུགས་པ་རེད་ར། ད་1959་ནས་ག་རེ་ཟེར་ན་དུས་འགྱུར་བྱུང་བ་སོང་ཙང་ཡང་ཕྱི་རྒྱལ་ལ་ཕེབས། ཕྱི་རྒྱལ་ལ་ཕེབས་དུས་ད་1960་ཐམ་ག་རེ་ཟེར་ན་ད་ལྟ་དེ་61་དེ་ནས་ཡང་དབྱིན་ལན་ལ་ད་ལྟ་སྨན་རིའི་ཁྲི་འཛིན་དུ་ཁོང་རྣམ་པ་གཉིས་ཀ་ཕེབས། དེ་ནས་1963་ནས་ག་རེ་ཟེར་ན་ཚུར་ད་ཕྱི་རྒྱལ་ལ་ཕེབས། དེ་ནས་64་ནས་65་དང་66་བར་ད་ལོ་གསུམ་ཙམ་ཅིག་ལ་རྒྱ་གར་གྱི་ད་ལྟ་དེ་ང་ཚོ་བོན་གཞིས་དོན་ལེན་བྱེད་སའི་གི་ས་ཆ་དེ་བཙལ་བ་རེད། ད་བོན་པོ་གི་གཞིས་ཆགས་དེ་བཙུགས་ཡས་ཀྱི་ཐུགས་དེ་ས་སྔ་མ་ནས་ཡོད་རེད་ར། བོན་པོ་གི་གཞིས་ཆགས་བཙུགས་ན་ད་བོན་པོ་གི་སྡེ་ཚོ་རུག་རུག་བྱེད་པའི་དགོན་བདག་མ་བརྒྱབ་ན་ཨ་ནི་བོན་པོ་གི་ག་རེ་ཟེར་དགོས་རེད། ཅིག་འགན་འཁུར་མཁན་དེ་དེ་ནས་མེད་པ་དེ་དགོངས་དགོས་རེད་ལ། གོང་ས་མཆོག་གི་བཀའ་སློབ་ལམ་སྟོན་ཡང་ད་ནང་གནང་ཡོད་རེད། བྱས་ཙང་དེ་རིགས་བྱས་བཞག་དུས་ཨ་ནི་ཚུར་ཕེབས་ན་ད་1967་ལོ་དེ་ལ་ད་གཞིས་ས་ཉོ་ཡས་རག་པ་རེད། གཞིས་ས་ཉོ་ཡས་དེ་ཡང་ག་རེ་ཟེར་ང་ཚོ་དེང་སང་བྱས་ན་ད་རྒྱ་གར་གྱི་དུས་ཚོད་འདི་ག་ཅིག་གི་བར་ཐག་ལ་ཁྱེད་རང་ཚོ་བོད་པ་འདུག་ཆོག་ཟེར་དེ་མ་རེད། རྒྱ་གར་གྱི་མི་ཚང་སྒེར་པ་ཅིག་གི་སྟེང་ནས་ད་ས་ཆ་ཆེན་པོ་ཞེ་པོ་ཅིག་ཆུ་ཉིན་སྲིབ་ཡོད་མཁན། གང་ལྟར་གྲོང་སྡེ་ད་བརྒྱ་ཕྲག་ཙམ་ཆགས་ཐུབ་ཡས་ཀྱི་དེ་རིགས་ས་ཆ་ཆུ་ཉིན་སྲིབ་ཆེན་པོ་ཡོད་མཁན་ཅིག་གི་ས་ཆ་ཅིག་ཉོ་སྒྲུབ་བྱས། དེ་ལ་བོན་པོ་གི་དགོན་པ་ག་རེ་ཟེར་འདེབས་ཡས་དང་ཨ་ནི་ད་ནང་བཞིན་གྱི་གཞིས་ཆགས་བཙུགས་ཡས་དེ་དེ་བྱས་ནས་ང་ཚོ་ད་ལྟ་ཧི་མ་ཅལ་སོང་ལེན་ཟེར་གྱི་ཡོད། དོན་ལེན་ཅི་ཟེར་དེ་ལ་ག་རེ་ཟེར་ནས་དེ་གི་གཞིས་ས་དེ་ཐོག་མར་ཉོས་པ་རེད། དེ་གི་གཞིས་ས་དེ་ཉོས་ནས་1968་ཀྱི་ལོ་དེ་ད་སྨན་རི་དགོན་པ་ཐོག་མར་ཚགས་བཏབ། ག་རེ་བྱས་པ་རེད་ལབ་ན། སྐབས་དེ་དུས་ད་སྦྱིན་བདག་དེ་ཚོ་གི་ཏིག་རོགས་སྐྱོར་ཡོད་དུས་ཐོག་མར་སྨན་རི་དགོན་པ་ལ་གྲྭ་ཤག་གསུམ་འདྲ་བོ་ཅིག་བརྒྱབ། གྲྭ་ཤག་25་རྒྱག་ཡས་ཀྱི་འཆར་གཞི། དེ་ནས་རིམ་པས་གཙུག་ལག་ཁང་རྒྱག་ཡས་འཆར་གཞི་བཅས་དེ་རིགས་བྱས་ནས་འགོ་བཙུགས་དུས་དེ་ནས་1969་ལོ་ནས་སྨན་རི་གི་ཁྲི་འཛིན་གསར་པ་དེ་བསྐོ་ཐུབ་པ་ཡིན་དུས་ཨ་ནི་དེ་ག་རེ་ཟེར་ད་སྨན་རི་མཁན་ཆེན་ཁོང་ཆགས་རེད། གཡུང་དྲུང་བོན་གྱི་བླ་ཆེན་ཁོང་རེད། ད་ཡིན་ན་ཁོང་གིས་དཔེ་ཁྲིད་བྲིས། ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་གིས་དཔེ་ཁྲིད་བྲིས་ཡས་དེ་འགན་ཆ་ཚང་དེ་འཁྱེར། དགོན་པ་གི་དང་གཞིས་ཆགས་དང་རྒན་ཚེ་ལོང་གསུམ་གསུམ་གྱི་བོན་པོ་ཚོགས་པ་ཟེར་ཏེ་བཙུགས་ཡོད་རེད། དེ་ཚོ་གི་འགན་ཚང་མ་དེ་སྨན་རིའི་ཁྲི་འཛིན་ལ་ཕར་ཕུལ། ཨ་ནི་ཁོང་རང་གིས་དཔེ་ཁྲིད་བྱས་ན་ནང་གི་འགན་དེ་བླངས། སྨན་རིའི་ཁྲི་འཛིན་གྱིས་ད་ཚེ་ཡི་གི་གང་ལྟར་སྤྱི་ཚོགས་ལ་འབྲེལ་ལམ་ཡིན་ན་འདྲ་འདུག་དགོན་པ་རྒྱག་ཡས་ཀྱི་འགན་ཡིན་ན་འདྲ་འདུག་ཆ་ཚང་ཡོངས་སུ་རྫོགས་པ་དེ་སྨན་རིའི་ཁྲི་འཛིན་གྱིས་འགན་འཁྱེར་ན་དེ་རིགས་བྱས་ན་ད་1986་བར་སོང་བ་རེད། ད་1986་ནས་ དགོངས་དག་ད་དུས་ཚོད་རྫོགས་འགྲོ་གི་འདུག་འོ་ད་སྤྱིར་བཏང་དྲི་བ་ནང་ཡོད་པར་ཁས་མི་འདུག་དེ་བྱེད་དུས་ཨ་ནི་1986ལོ་ད་དགེ་བཤེས་ཐེངས་མ་དང་པོ་རེ་གཏོང་ཐུབ་རེད། ད་དེ་ང་ཚོ་འཛིན་སྐྱོང་ནང་ནས་ཀྱི་བོན་པོ་གི་ཚོགས་ནས་དགེ་བཤེས་ཐེངས་མ་དང་པོ་གཏོང་ཡ་དེ་1986ལོ་གཏོང་བ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད་རེད་བ། དེ་རྗེས་ད་དེའི་མཇུག་ནས་ཨ་ནི་86ལོ་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་བོད་ལ་ཕེབས། གཞིས་སྐོར་ལ་ཕེབས། ཨ་ནི་བོད་དེ་ཚོ་ལ་ད་ཅིག་དགོན་པ་ཞིག་བསྡད་ས་དེ་ཚོ་ལ་ཨ་ནི་ཅིག་ཉམས་གསོ་བྱེད་ཡ་གི་བཀའ་སློབ་ལམ་སྟོན་གནང་ཡས་དང་། ཨ་ནི་ད་ཅིག་ཕ་རེ་ལ་བོད་ལ་ཡོད་དེ་ནས་གི་ཨ་ནི་བླ་མ་རེད། དགོན་པ་རེད། མཁན་པོ་རེད། དེ་འདྲའི་མང་པོ་ཅིག་ལ་འབྲེལ་ལམ་བཟོ་ཡས་དང་། ཨ་ནི་དབང་ལུང་ཁྲིད་གསུམ་གནང་ཡས་དང་། ལྷག་པར་དུ་ག་རེ་ཟེར་ན་ད་ཅིག་བོད་ལ་རབ་བྱུང་གི་སྡེ་ལ་དཀའ་ངལ་ཞེ་པོ་ཅིག་ཆགས་སོང་བ་ཡིན་དུས། རབ་བྱུང་གི་ག་རེ་ཟེར་ན་དེ་རེད་ཅིག་ག་རེ་ཟེར་དགོས་རེད། ཨ་ནི་ད་ལྟ་རབ་བྱུང་གི་སྡོམ་པ་གནང་བ་ན་རབ་བྱུང་གི་སྡེ་སྐྱེད་སྲིང་བྱས་དེ་འདྲའི་མང་པོ་བྱས་ན། དེ་ནི་1986ལོ་ལ་ཚུར་ཕེབས་ནས་བལ་ཡུལ་ནས་ད་ལྟ་ཁྲི་བརྟན་ནོར་བུ་རྩེ་གསར་དུ་ཉོས། ཨ་ནི་1987ནས་བལ་ཡུལ་དགོན་པ་ཁྲི་བརྟན་ནོར་བུ་རྩེ་དེ་ཕྱག་བཏབ། དེ་ནས་1994ནས་བཤད་སྒྲུབ་སྡེ་དེ་བཙུགས། དེ་ནས་བྱས་ནས་རིམ་པ་བྱས་ནས་ཡར་སོང་བསྡད་པ་འདྲ་བོ་ཅིག་ད་དེ་རིགས་ཅིག་ཆགས་ཀྱི་ཡོད་རེད་རེད་བ། དེ་བྱས་ཨ་ནི་ད་དགོན་པ་གཉིས་ཀྱི་གང་ལྟར་ལོ་རྒྱུས་དེ་འདི་ལས་མཇུག་མི་འདུག་ལྷན་རྒྱས་ཚོ་གི་ཨ་ནི་དྲི་བ་ནང་ལ་སླེབས་དགོས་རེད་དྲན་གྱི་འདུག་རེད་བ། དེ་བྱེད་དུས་ད་དེ་གདན་ས་སྨན་རིའི་གླིང་འདྲ་བོ་བྱས་ན་ད་ལྟ་ངས་ལབ་པ་ནང་བཞིན་རེད། ཨ་ནི་77ལོ་ལ་ཕ་རེ་སྨན་རི་དགོན་པ་གི་ཧི་མ་ཅལ་དོན་གླིང་རྗེ་ཟེར་ཡས་ཀྱི་ས་ཆ་དེ་1977ལོ་ལ་དོན་གཅིག་ནས་ཕྱག་བཏབ་པ་རེད། ད་ཁྲི་བརྟན་ནོར་བུ་རྩེ་ཟེར་དེ་ག་རེ་ཟེར་ན་ཨ་ནི་987ནས་ཕྱག་བཏབ་པ་རེད་བ། འོ་དེ་འདྲའི་ཅིག་འདྲ་བོ་ཅིག་ཆགས་ཡོད་རེད། ད་དེ་གཉིས་ཀ་ལ་བོན་པོ་གི་ད་རྩ་གི་དགོན་པ་མང་པོ་ཡོད་རེད། ཧི་མ་ལའི་རི་རྒྱུད་ལ་དགོན་པ་མང་པོ་ཡོད་རེད། རྒྱ་གར་དང་བལ་ཡུལ་འདི་ཚོ་ལ་དགོན་པ་ཡོད་རེད། ད་དེ་དགོན་པ་གཉིས་དེ་བོན་པོ་གི་བསྟི་གནས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཡང་དར་གྱི་བསྟན་པ་ཆགས་ས་གི་བསྟི་གནས་འདྲ་ཅིག་ཆགས་བསྡད་དུས་དེ་གཉིས་ཀྱི་ངོ་སྤྲོད་མདོར་བསྡུས་ཅིག་བྱས། ཨ་ནི་ད་ཕལ་ཆེར་དེ་མཚམས་དེ་ནས་དྲི་བ་བྱས་ན་འགྲིག་འདུག་དྲན་འདུག་ལགས་སོ། དེ་ནས་གླེང་སློང་བས་ཀྱི་གླེང་སློང་རོགས་གནང་ཟེར་ནས་ཞུ་ཡ་ཡིན། ལགས་སོ། བགྲོ་གླེང་ཆེན་མོ་འདིར་དངོས་སུ་ཆིབས་བསྒྱུར་བསྐྱངས་གནང་བའི་དེ་ནི་གུ་རུ་ང་རང་ཚོ་གཙོ་སྐྱོང་མཆོག་གཙོས་པའི་དེ་ནི་ཕྱོགས་མཐའ་ཁག་ནས་ཕེབས་པའི་ཕ་ཚོ་དགེ་འདུན་འདུས་པ་ཡོངས་དང་། ཨ་ནི་དེ་བཞིན་དུ་ང་རང་ཚོ་རང་རེ་གཉུག་མར་གནས་པའི་བཀའ་དྲིན་ཤིན་ཏུ་ནས་ཆེ་བའི་དེ་ནི་ཕ་ཚོ་དགེ་བའི་བཤེས་གཉེན་རྣམ་པ་རེད། དེ་བཞིན་དུ་གཉུག་མར་གནས་པའི་དེ་བཞིན་དུ་ང་རང་ཚོ་ཅིག་ཚང་མ་མཚོན་པར་བྱེད་པའི་ཕ་ཚོ་དགེ་འདུན་འདུས་པ་ཡོངས་ལ་ཡང་དེ་ནས་ཕྱི་དྲོ་ཆ་ལ་ཕྱི་དྲོ་བདེ་ལེགས་ཞུ་བ་དང་འབྲེལ། དེ་ནི་རྣམ་པ་ཚོ་ལྷན་རྒྱས་བཀྲ་ཤིས་བདེ་ལེགས་ཞུ། ལགས་སོ། དེ་ནི་དེ་གསུང་བཤད་པའི་ངོས་ནས་སྤྱིར་བཏང་དཔེ་མི་སྲིད་པའི་ལྗགས་རྩོམ་ཡག་པོ་ཞེ་དྲག་གནང་ཤག་འདི་ནང་སྤྱིར་བཏང་བོན་གྱི་སྐོར་བྱས། དེ་ནང་ནས་ཀྱང་ད་སྔ་རབས་ལས་ཀྱང་ད་ཉེ་རབས་བོན་གྱི་ལོ་རྒྱུས་ལས་ཡང་དར་བསྟན་པའི་ངོ་སྤྲོད་ཉུང་ངུར་བཤད་པ་ཟེར་བ་འདིའི་སྐོར་ལ་གཙོ་བོ་རེད་འདུག་ལགས་སོ། ད་དོན་དོ་བདག་དེ་ད་ང་རང་ཚོ་གཙོ་བོ་དེ་ཅིག་རྒྱལ་རབས་དང་འབྲེལ་ཅིག་བོན་གྱི་ད་ཅིག་འདི་དང་འབྲེལ་བ་ཅིག་འདྲ་བོ་ཅིག་རེད་འདུག་ཨ་ལ། ད་ངས་ཐད་ཀར་བཀའ་འདྲི་ཞུ་ཡ་ཡིན། ལྡེབ་མ་44ལ་ཅིག་གཟིགས་རོགས་གནང་། 44། ལགས་སོ། ཡིག་ཕྲེང་21། ཨ་དེ་བ་ལ་ཡང་། ཁྲི་སྲོང་ལྡེ་བཙན་གྱི་ཕྱི་ལོ་749ལོར་བོན་བསྟན་བསྣུབས་གསུངས་བཞག་ད་ཡིན་པ་ཡིན་ནའི་ང་རང་ཚོ་དེ་ཁྲི་སྲོང་ལྡེ་བཙན་གྱི་ཅིག་རྣམ་ཐར། ལྷག་པར་དུ་ད་ལྟ་ཤེས་རིག་ལས་ཁུངས་ནས་ད་འདིའི་ཐད་ལ་ཡང་ཅིག་དཔྱད་ཞིབ་ནན་པོ་གནང་བྱས། ཨ་ནི་ཁོང་རྣམ་པ་ཚོས་འདི་གི་རྣམ་ཐར་ཅིག་པར་འགྲེམས་གནང་ཡོད་རེད། དེ་གི་ནང་ལ་ཡང་ཨ་ནི་ཁྲི་སྲོང་ལྡེ་བཙན་གྱི་འཁྲུངས་ལོ་དེ་742ལ་ཡིན་པ་གསུངས་བཞག་ད་ཡིན་པ་དེ་ད་འདི་ངས་ཅིག་རང་བཟོ་བྱས་ནས་བཤད་ཡ་མེད་པ་ཡིན་དུས་འདི་མ་ཅིག་སྐྱོར་གི་ཡིན། ཆུ་རྟ་ཕྱི་ལོ་742ལོར་ཡབ་རྒྱལ་པོ་ཁྲི་སྲོང་ལྡེ་བཙན་དང་ཡུམ་སྣ་ནམ་བཟའ་མང་མོ་བཅས་ལ་སྲས་ཤིག་འཁྲུངས་པའི་མཚན་ལ་ཁྲི་སྲོང་ལྡེ་བཙན་ཞེས་གསོལ་ཟེར། ད་དེ་ཕྱི་ལོ་ནི་742ལ་འཁྲུངས་པ་རེད་ཤག་ཨ་ནི་ཁྱེད་ཀྱིས་ད་ལྟ་འདི་ལ་བོན་གྱི་བསྟན་པ་བསྣུབས་ཟེར་དེ་ཨ་ནི་ཕྱི་ལོ་749རེད་ཤག་དེ་ཡིན་དུས་དེ་གི་གཉིས་ཀྱི་བར་ལ་ཡ་ཨ་ནི་ལོ་བདུན་གྱི་མ་གཏོགས་ཁྱད་པར་ཅིག་ཞེ་དྲག་ཆགས་མི་འདུག་དེ་ཡིན་དུས་ཙམ་པ་ད་ཁོང་གིས་ཅིག་ཁྲི་སྲོང་ལྡེ་བཙན་གྱིས་ད་ལྟ་བོན་གྱི་བསྟན་པ་བསྣུབས་ཟེར་དེ་དགུང་ལོ་བདུན་གྱི་ཐད་ལ་ཅིག་བསྟན་པ་བསྣུབས་པ་ཨེ་ཡིན་ན་བསམ་ས་འདྲ་བོ། ད་དེ་དོགས་པ་ཅིག་བྱུང་སོང་། འདི་དང་པོ་དེ་ཅིག་བཀའ་འདྲི་ཞུ་ཡ་ཡིན་ལ། དྲི་བ་དང་པོ་དེ་དེ་རེད་བ་ལ། ལགས་སོ། ལགས་སོ། ད་འདི་ལས་འདིར་ད། ང་ཚོས་ཀྱི་བོད་ཀྱི་རྒྱལ་རབས་འདི་ཚོ་ལ་རྒྱལ་པོ་སུ་ཡིན་ན་ཕལ་ཆེ་བ་ལ་ཨ་ནི་ལོ་ཚིགས་ཏན་ཏན་ཅིག་ཡོད་མ་རེད། གཉའ་ཁྲི་བཙན་པོ་གཅིག་པུ་ལ་འཁྲུངས་ཡའི་ལོ་ཚིགས་ག་ཚོད་ཡོད་རེད་ཟེར་ན། 15 16ཅིག་ཡོད་རེད། མཁས་པ་རེ་རེ་ལ་བཞེད་སྲོལ་གཉིས་གསུམ་དེ་འདྲ་ཡོད་རེད་ད། ཨ་ནི་ག་རེ་ཟེར་དགོས་རེད། མཁས་པ་རེ་རེ་ལ་ཨ་ནི་བཞེད་སྲོལ་གཉིས་རེ་ཡོད་མཁན་དེ་རིགས་འདུག་གཉའ་ཁྲི་བཙན་པོ་ལ། དེ་ནང་བཞིན་གྱི་ཁྲི་སྲོང་ལྡེ་བཙན་དེ་ལ་ཡང་། ཨ་ནི་དེའི་ནང་ནས་དཔེར་ན་གཉའ་ཁྲི་བཙན་པོ་ལ་འདྲ་བོ་བྱས་ན་བན་དེ་བོན་པོ་གཉིས་ཡང་ཐུག་ཡོད་མ་རེད། བན་དེའི་བཞེད་སྟངས་གཅིག་ཡོད་རེད། བོན་པོའི་བཞེད་སྟངས་གཅིག་དེ་ནང་བཞིན་ཁྲི་སྲོང་ལྡེ་བཙན་འདི་ལ་ཡང་ཨ་ནི། ད་འཁྲུངས་ལོ་གི་ཅིག་ལོ་ཚིགས་ལ་ཡིན་ན་མ་འདྲ་བ་མང་པོ་ཡོད་པའི་ནང་ནས་བན་དེ་བོན་པོ་གཉིས་ཐུག་ཡོད་མ་རེད། བོན་པོ་གི་བཞེད་དུས་ག་རེ་བྱེད་དགོས་རེད་ཟེར་ན། ད་ཨ་ནི་1949དུ་ཅིག་ལ་ཁྲི་སྲོང་ལྡེ་བཙན་ལོ་གང་འཚམ་30ཅིག་སླེབས་ཚར་བའི་གི་ལོ་རྒྱུས་དེ་རིགས་བཤད་འདུག་ལོ་རྒྱུས་དེ་གི་ཡར་ཕྱིན་ཡོང་དུས་ལོ་རྒྱུས་དང་པོ་དཔེར་ན་སྲོང་བཙན་སྒམ་པོ་གི་ལོ་ཚིགས་གཅིག་པ་ལ་བྱས་པ་ཡིན་ན་སྲོང་བཙན་སྒམ་པོ་སྟེང་ལ་ལོ་ཚིགས་པ་ལོ་ཆེ་ཆུང་མང་པོ་ཞིག་འཇོག་འདུག་བོན་པོ་གི་ལོ་རྒྱུས་ཞིབ་བཤེར་བྱས་བྱས་ན་སྲོང་བཙན་སྒམ་པོ་དེ་ཕལ་ཆེར་དུས་རབས་ཨ་ནི་དྲུག་པ་ཆགས་འདུག་ད་བདུན་པ་མ་རེད། དེ་འདྲའི་གི་ལོ་རྒྱུས་ཁྱད་པར་ཅིག་འཇོག་འདུག་ར། ལགས་སོ། ད་འགོ་བཙུགས་སྟངས་འདི་ནི་ད་རང་བཙུགས་འདུག་ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་དྲི་བ་གཉིས་པ་དེ་དེ་དང་འབྲེལ་བ་རེད་ཤག་ཁྲི་སྲོང་ལྡེ་བཙན་གྱིས་ཕྱི་ལོ་749ལོར་བོན་གྱི་བསྟན་པ་བསྣུབས་པ་རེད་གསུངས་པ་རེད་བ་ལ། ད་དེ་ཡིན་དུས་ཡིན་པ་ཡིན་ནའི་ད་ཁྲི་སྲོང་ལྡེ་བཙན་གྱི་སྐུ་ཡི་སྐྱེ་བ་དངོས་ད་ལྟ་ང་རང་ཚོ་དངོས་སུ་ཞུ་བ་དེ་ནས་ང་རང་ཚོ་༸གོང་ས་སྐྱབས་མགོན་ཆེན་པོ་མཆོག་ཁོང་གིས་ཡང་ཅིག་ཡང་ནས་ཡང་དུ་ག་རེ་གསུང་གི་ཡོད་རེད་ཟེར་ན། ཁོང་ཅིག་ཁྲི་སྲོང་ལྡེ་བཙན་གྱི་སྐུ་ཡི་སྐྱེ་བ་ཡིན་པ་དེ་གསལ་པོ་ཞེ་དྲག་རེད་ཤག་ཟེར་ཁོང་གསུང་གི་ཡོད་རེད་བ་ལ། དེ་ཡིན་དུས་ཁོང་གིས་དེ་བོན་གྱི་བསྟན་པ་དེ་ལ་དམིགས་བསལ་གྱི་ཅིག་དར་སྤེལ་གནང་ཡ་དང་ཆེ་བརྗོད་གནང་ཡ་དང་ཅིག་འདི་གནང་ཡ་དེ་དང་ཁྲི་སྲོང་ལྡེ་བཙན་གྱིས་སྔར་ཅིག་བསྣུབས་པ་གཉིས་ཀྱི་བར་ལ་མདོར་ན་སྐྱེ་བ་གཅིག་ཡིན་བཞིན་དུ་ལ་ཡ་སྐྱེ་བ་གོང་མའི་གི་བར་བསྣུབས་པ་དང་ཡང་སྲིད་ཀྱི་དེ་ལ་ཡ་དར་སྤེལ་གནང་དགོས་དོན་འདི་གི་བར་ལ་ཡ་ཁྱེད་ཀྱི་དེ་ལ་ཐུགས་སྣང་འདྲ་ག་རེ་བྱུང་ཡོད་ན། རེད་བ། དེ་ལ་ཐུགས་སྣང་འདྲ་བྱུང་ཟེར། རེད་བ། ཨ་ནི་ཁྱེད་ཀྱིས་དེ་ཐད་ལ་ཡ་ག་རེ་དགོངས་ཀྱི་ཡོད་ན་དེ་ཅིག་གསུང་རོགས་གནང་། ཨ་ལས། ད་དེ་ང་དམིགས་བསལ་གྱི་ག་རེ་ཟེར་དགོས་རེད། དེ་སྐོར་ལ་ངས་ཀྱི་བསམ་བློ་གཏོང་གི་མེད་རེད་བ། ལགས་སོ། ད་ང་ཚོ་ལོ་རྒྱུས་ཀྱི་ནང་ལོགས་ལ་ག་རེ་ཟེར་དགོས་རེད། སྐབས་དེ་དུས་ཀྱི་ཁྲི་སྲོང་ལྡེ་བཙན་དེ་བོད་ཀྱི་རྒྱལ་པོ་རེད། ཨ་ནི་རྒྱ་གར་ནས་སླེབས་ཡོང་རྒྱུ་གི་མཁན་སློབ་རྣམ་པ་དང་བོན་པོ་གི་ཆོས་གཉིས་ཀྱི་བར་ལ་འགལ་ཟླ་བྱུང་། ཨ་ནི་ཡར་མར་རྩོད་པ་མང་པོ་བརྒྱབ། རྩོད་པ་མང་པོ་བརྒྱབ་བསྡད་པའི་སྐབས་དག་ཅིག་ལ་ད་ག་རེ་ཟེར་དགོས་རེད། མཐའ་མ་ག་རེ་ཟེར་ན། བོན་པོ་དང་ད་བན་དེ་གཉིས་ཀ་གི་ལོ་རྒྱུས་ནང་དེ་ཡོང་གི་ཡོད་རེད་ད། བོན་པོ་ལོ་རྒྱུས་གཅིག་པུ་ནང་ནས་བཤད་བཞག་པ་དེ་འདྲས་ཆགས་ཀྱི་ཡོད་མ་རེད། ལགས་སོ་ལགས། བྱས་ཙང་བཀའ་དྲིན་ཆེ། དེ་འདྲས་བྱེད་དུས། ལགས་སོ། ཐུགས་རྗེ་ཆེ། ཨ་ནི་དྲི་བ་གསུམ་པ་དེ། ད་འདི་དེ་དང་འཕྲོས་བྱས་ནས་ཁྲི་སྲོང་ལྡེ་བཙན་གྱིས་བོན་གྱི་བསྟན་པ་བསྣུབས་པ་རེད་གསུངས་པ་རེད་བ་ལ། ད་ངས་འདི་བྱས་པ་ཡིན་ན། ཁྲི་སྲོང་ལྡེ་བཙན་གྱིས་ཡང་བོན་གྱི་བསྟན་པ་བསྣུབས་པ་ལས་ཀྱང་དངོས་གནས་བྱས་པ་ཡིན་ན་ཁྲི་སྲོང་ལྡེ་བཙན་གྱི་དུས་སུ་བོན་གྱི་བསྟན་པ་དེ་ནུབ་པ་མིན་འགྲོ། ག་རེ་ཟེར་ན་ད་དེ་ཡང་ཅིག་བཟང་རང་སོ་རྒྱལ་མེད་པ་ཡིན་དུས་ཙང་ནས་དེ་ནས་ཅིག་ད་ལྟ་མཁན་ཆེན་ཞི་བ་འཚོ་གིས་ཁོང་ཚོ་ཁོང་རྣམ་པ་ཚོ་རྣམ་ཐར་དང་ད་ད་གིན་ངས་གོང་དུ་ཤེས་རིག་ལས་ཁུངས་ནས་ཅིག་པར་འགྲེམས་གནང་བའི་ད་ལྟ་ཁྲི་སྲོང་ལྡེ་བཙན་གྱི་རྣམ་ཐར་ཞིག་དེ་ཚོ་ནང་ལ་ཡ་ད་དེ་ཕལ་ཆེར་ཡོངས་གྲགས་ཡིན་པ་འདྲ། འདུག་གསུངས་བཞག་མཁན་ཆེན་ཞི་བ་འཚོས་རྒྱལ་བློན་འཁོར་དང་བཅས་པ་ལ་དམ་ཆོས་རྒྱ་ཆེ་གསུངས་ས། ད་བོད་ལ་གདན་དྲངས་པའི་གཞུག་ལ་རེད་འདུག་ཨ་ལ། བོན་ལ་ཡིན་པ་ཡིན་ན་ད་བོན་ལ་ཡང་དད་པ་བྱེད་མཁན་དད་མཁན་མང་པོས་ཀྱི་ཡང་ངོ་རྒོལ་ཤུགས་ཆེན་པོ་བྱུང་བས་ས། མཐར་ཞི་བ་འཚོས་རྒྱལ་ཁབ་གཅིག་ལ་ཆོས་ལུགས་གཉིས་འོང་དཀའ་ས། ང་ཚོས་ཀྱི་རྩོད་པ་བྱེད། སུ་ཞིག་རྒྱལ་ན་དེ་ཡི་ལུགས་སུ་བྱ་ཞེས་གསུངས་པར་བོན་པོ་ཚོས་ཀྱང་དེ་ནི་མོས་མཐུན་གནང་བ་རེད་ས། དེ་ནས་ཡང་བཙན་པོ་དབང་ཤུགས་ཐོག་དང་ཁྲི་སྲོང་ལྡེ་བཙན་དང་དབང་ཤུགས་ཐོག་ལ་ཡང་བན་དེ་དང་བོན་བན་བོན་གཉིས་ཀའི་གི་མཁས་གྲུབ་གང་ཡོད་རྣམས་ལྷན་འཛོམས་ཀྱིས་རྩོད་པ་གནང་བའི་མཐར་ས་བན་དེར་རྒྱལ་ཁ་ཐོབ་གསུངས་བཞག་དེ་ནས་བཙན་པོས་ཀྱིས་ཕྱིན་ཆད་ནས་ཆོས་ལ་དད་པ་བྱོས། གལ་ཏེ་བོན་བྱེད་ནའང་བྱེད། ཆོས་བྱེད་པར་མ་དགའ་བ་དང་གནོད་བྱེད་མི་ཆོག་ཅེས་བཀའ་བསྒྲགས་ཅེས་འདུག་ཟེར་བཀོད་གནང་བཞག་ད་འདིར་བལྟས་པ་ད་དོན་དག་རྡོག་རྡོག་འདྲ་ཞིག་སྟེ། བན་དེ་དང་བོན་དེ་གཉིས་ཀའི་མཁས་གྲུབ་མང་པོ་ཅིག་ཕར་ཚོགས་བྱས་ཨ་ནི་རྩོད་པ་རྩོད་བྱས་རེད་བ། ཨ་ནི་ཅིག་ཕལ་ཆེར་བན་དེ་དེ་ཕལ་ཆེར་རྒྱལ་ཁ་ཐོབ་པ་འདྲ་འདུག་བ། དེ་ཡིན་དུས་ཙམ་པ་དེ་ཅིག་དུས་འགྱུར་དབང་གིས་དེ་ཅིག་བོན་གྱི་བསྟན་པ་ད་ག་ལེ་ཏོག་ཙམ་ཉམས་རྒུད་འདྲ་བོ་ཕྱིན་པ་དང་མང་པོ་ཅིག་ཡང་མི་མང་མང་པོ་ཅིག་ཡང་ནང་པའི་ཆོས་སྒོ་ལ་ཕར་འཇུག་པ་འདྲ་བོ་དེ་འདྲ་ཅིག་མིན་འགྲོ། དེ་ཡིན་དུས་སྐབས་སུ་ད་དེ་སུས་ཀྱིས་བསྣུབས་པ་རེད་ཟེར་ན་དངོས་གནས་བྱས་ན་མཁན་ཆེན་ཞི་བ་འཚོ་དང་ཁོང་རྣམ་པ་ཚོ་དངོས་སུ་ཕར་རྩོད་པ་རྩོད་བྱས་ནས་བསྣུབས་པ་དང་། ཁྲི་སྲོང་ལྡེ་བཙན་གྱི་སྐབས་སུ་ནུབ་པ་མིན་འགྲོ། ཁྲི་སྲོང་ལྡེ་བཙན་གྱིས་བསྣུབས་ཟེར་དུས་སྐབས་སུ་ད་ཁྲི་སྲོང་ལྡེ་བཙན་ཁོང་རང་གིས་ཡང་རྩོད་པ་ཟེར་ནས་བསྣུབས་པའམ་ཡང་མིན་ན་ཁོང་གིས་བཀའ་བཏང་དགོས་རེད་བ་ལ། ད་གིན་ཡང་ནི་ཅིག་གོང་དུ་ཞུས་པ་རེད་དེ། འདི་ལ་ཡང་དངོས་སུ་ཡང་ད་རྩོད་པ་རྩོད་དགོས་གསུང་མཁན་རྣམ་པ་ཚོ་གཙོ་བོ་དེ་མཁན་ཆེན་ཞི་བ་འཚོ་ཁོང་རྣམ་པ་རེད་འདུག་ཨ་ལ། དེ་ཡིན་དུས་ཙམ་པ་ད་འདི་དཔེ་གནད་འགག་ཆེན་པོ་ཆགས་ཀྱི་འདུག་དཔེ་ཁོ་ཚིག་ཁོ་རང་དཔེ་ལྗིད་ཁོག་ཆེན་པོ་རེད་འདུག་ཨ་ལ། ཁྲི་སྲོང་ལྡེ་བཙན་གྱིས་བསྟན་པ་བསྣུབས་པ་རེད་ཟེར་ཡོང་དུས་དེ་དང་ངས་བསམ་ན་ད་ཁྲི་སྲོང་ལྡེ་བཙན་གྱི་དུས་སུ་བོན་གྱི་བསྟན་པ་དེ་ནུབ་པ་མིན་འགྲོ། ད་བསྣུབས་མཁན་སུ་བ་ན་སུ་རེད་ཟེར་ན་མཁན་ཆེན་ཞི་བ་ཁོང་རྣམ་པ་ཞིག་ཇི་ལྟར་བསྣུབས་པ་རེད་ཟེར་ན་རྩོད་པ་རྩོད་བྱས་ནས་དུས་སུ་བསྣུབས་པ་མིན་འགྲོ་ཟེར། འདིའི་ཐད་ལ་ཁྱེད་ཀྱིས་ཅིག་དགོངས་ཚུལ་ཅིག་གསུང་རོགས་གནང་། ཨ་ལེ། ད་དེ་ག་རེ་ཟེར་དགོས་རེད། ང་ཚོ་དེང་སང་བྱས་ན་རེད་བ། ད་ཚང་མ་ཆོས་བརྒྱུད་ཚང་མ་འཆམ་མཐུན་བྱེད་དགོས་ཀྱི་ཡོད་རེད། མི་ཚང་མ་ལྟ་བ་གུ་ཡངས་སླེབས་ཡོད་རེད། དངོས་གནས་བྱས་ན་ག་རེ་ཟེར་ན་ང་ཚོ་ད་བན་དེ་བོན་པོ་སུ་ཡིན་ན་སོ་སོ་སོ་ལ་དཔེ་ཆ་འདྲ་བོ་ལོགས་ཀ་འདུག་མ་གཏོགས་མང་ཆེ་བ་དེ་འདྲ་བོ་འདྲ་བོ་ཆགས་འདུག་ད། རེད་བ། བྱས་ཙང་དེ་རིགས་བྱེད་དུས་ག་རེ། ཨ་ནི་ད་ལྟའི་དུས་ཚོད་ལ་ཚང་མ་འཆམ་མཐུན་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་གནའ་བོའི་དུས་སྐབས་ལ་ང་ཚོ་གི་དཔེ་ཆ་དཔེར་ན་ཁྱེད་རྣམ་པ་གིས་གཟིགས་མྱོང་ཡོད་རེད། འབའ་གཞས་དང་དབའ་གཞས་དེ་ཚོའི་ནང་ལ་བཞག་སྟེ་བོན་པོ་གི་དཔེ་ཆ་ཚང་མ་ཆུ་ལ་བསྐུར་རེད་ཟེར་ཏེ་དེ་འདྲའི་མང་པོ་ཞེ་པོ་ཡོད་རེད་ལ། བྱས་ཙང་དེ་བཀའ་གཏོང་མཁན་དེ་སུ་རེད་ཟེར་ན་ལོ་རྒྱུས་ནང་ལ་མར་བཤད་ཡོང་དུས། ད་བཀའ་གཏོང་དགོས་རེད་ཟེར་ནས་དེ་རྒྱལ་པོ་ཁྲི་སྲོང་ལྡེ་བཙན་འདྲ་བོ་ཅིག་ཆགས་ཡོད། ད་ཡིན་ན་དེ་ལས་ག་རེ་ཟེར་རྩོད་པ་བརྒྱབ་ན་བོན་པོ་ཕམ་སོང་ཡས་བན་དེ་ཁེ་སོང་ཡས་དེ་སོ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 ་བཤད་དེ་འདུག་བོན་པོའི་དཔེ་ཆ་ནང་ནས་རྩོད་པ་བརྒྱབ་བན་དེ་ཕམ། ཡིན་ན་ཡང་རྒྱལ་པོའི་བཀའ་གཏོང་ཁྱེད་རང་ཚོས་བྱེད་ཆོག་མེད་ཟེར་བཤད་རེད། ཡང་བན་དེའི་དཔེ་ཆ་ནང་ནས་བཤད་དུས་ག་རེ་ཟེར་གི་ད་ད་ལྟ་དེ་བཀའ་ཐང་སྡེ་ལྔ་དང་འབའ་གཞས་དེ་ཚང་མ་ནང་ལ་ཡོད་རེད་ད། དེ་ཅི་བྱེད་དུས་ནས་ག་རེ་ཟེར་ན་དེ་ནས་རྩོད་པ་བརྒྱབ་བོན་པོ་ཕམ་བོན་པོ་འདམ་གྱི་རེད་ཟེར་དེ་རེད་བཤད། ད་དེ་ང་ཚོ་ནི་དེ་དུས་དེ་ན་མེད་རེད་བ། ཨ་ནི་སུ་ཕམ་འོང་ཞིག་རེད་ཅེ་ནི་ཧ་གོ་ས་མི་འདུག་ར། ད་ཕམ་ཡས་ཟེར་དུས་བོན་པོ་ཟེར་དུས་ནི་བོན་པོ་ག་རེ་ཟེར་ན་སྐབས་དེ་དུས་རྩོད་པ་སྦྱར་ཡོད་ཟེར་བཤད་ཀྱི་འདུག་བན་དེ་ཟེར་དུས་ནི་སྐབས་དེ་དུས་རྩོད་པ་བན་དེ་སྦྱར་ཡོད་ཟེར་རྩོད་པ་ཅན་དེ་བྱུང་ཡོང་བ་ཏན་ཏན་ཡིན་པ་འདྲ་རེད་བ། ཡིན་ན་ད་དངོས་གནས་བྱས་ན་ཅིག་སྣུབ་དགོས་ཡས་ཀྱི་རྒྱུ་རྐྱེན་འདྲ་བོ་དེ་ག་འདྲ་ཅིག་བྱུང་ཡོད་མེད་ད་དུང་ང་ཚོ་ག་རེ་ཟེར་ན་གསལ་ཁ་གཏོང་དགོས་ཡས་ཀྱི། ལགས་སོ། ཞིབ་འཇུག་བྱས་ཡོད་རེད་དྲན། ལགས་སོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་གནང་། ཨ་ནི་དྲི་བ་བཞི་པ་དེ། ད་གཉའ་ཁྲི་ཁྲི་སྲོང་ལྡེའུ་བཙན་གྱིས་དེ་ཡང་བོན་གྱི་བསྟན་པ་བསྣུབས་པ་རེད་གསུངས་པ་རེད་བ་ལ། ད་ཡིན་པ་ཡིན་ནི་ཁྱེད་ཀྱིས་ད་གིན་གོང་དུ་ལ་ཡ་གཡུང་དྲུང་བོན་ཟེར་དེ་ཡ་སྟོན་པ་གཤེན་རབ་མི་བོ་ཆེ་གིས་ཡ་སྲོལ་འབྱེད་གནང་བའི་བདེན་གཉིས་ཀྱི་རྣམ་གཞག་བྱེད་དུ་ཡོད་པའི་གྲུབ་མཐའ་ཞིག་ཡིན་གསུངས་པ་རེད་བ་ལ། ད་དེ་ཡང་ཨ་ནི་མདོར་ན་གཡུང་དྲུང་བོན་ཞེས་པ་བདེན་གཉིས་ཟུང་འབྲེལ་གྱི་ཉམས་ལེན་བྱེད་རྒྱུ་ཡོད་པ་དང་དེ་ལ་བརྟེན་ནས་ཐར་པ་གྲུབ་པའི་ཆོས་ལུགས་ཤིག་ཡིན་གསུངས་པ་རེད་བ་ལ། ད་དེ་ཡིན་དུས་དེ་འདྲ་ཅིག་ཐར་པ་མདོར་ན་ཐར་པ་གྲུབ་པའི་ཆོས་ལུགས་ཤིག་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཨ་ནི་ཅིག་བསྣུབས་དགོས་དོན་གང་ལ་ཐུག་ཡོད་ན། ད་ཁྲི་སྲོང་ལྡེ་བཙན་བསྣུབས་པའི་དབང་དུ་བཏང་ན་རེད་བ། དེ་བསྣུབས་དགོས་དོན་འདྲ་ཞིག་ག་རེ་ཐུག་ཡོད་ན། ག་རེ་ཟེར་ན་ད་ནང་པའི་ཆོས་དེ་ལ་དཔེ་དར་སྤེལ་ཞུ་གནང་འདི་གནང་བ་རེད་བ་ལ། ཡིན་ན་ད་བོན་གྱི་ཆོས་དེ་ད་དོན་དག་ཅིག་བདེན་གཉིས་ཟུང་འབྲེལ་གྱི་ཉམས་ལེན་ཡིན་དུས་ཁོ་འདྲ་བོ་ཅིག་རེད་འདུག་བ་ལ། དེ་ཡིན་དུས་དེ་བསྣུབས་དགོས་དོན་འདྲ་ཞིག་ག་རེ་ཐུག་ཡོད་ན། རེད་རེད། ད་དེ་ངས་དཔེར་ན་འདི་རིགས་འདྲ་བོ་ཅིག་རེད་དྲན་གྱི་འདུག་ག་རེ་ཟེར་དགོས་རེད། དཔེར་ན་ཅིག་ད་བོན་པོ་གི་སྐོར་དེ་ཚོ་ང་ཚོ་བཀའ་ཆེམས་བཀའ་འཁོར་དེ་ཚོ་ནང་ལ་གསུངས་འདུག་རེད་ར། སྟོན་པ་གཤེན་རབ་མི་བོ་ཆེ་ག་རེ་ཟེར་གི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་པ་དང་ཞང་ཞུང་འོལ་མོ་ལུང་རིང་ལ་སྐུ་འཁྲུངས་པ་དང་དེ་འདྲའི་སྐོར་དེ་ཚོ་ཚང་མ་བཤད་བསྡད་ཡོད་རེད། ད་ཡིན་ནའང་ག་རེ་ཟེར་དགོས་རེད། ཕ་དེ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཁྱོད་ཀྱིས་ཐོབ་རྒྱུ་ཡོད་ན་ཚུལ་ཁྲིམས་དེ་དགོན་སྡེ་ཡིན་ན་འདྲ་སྲིད་གཞུང་ཡིན་ན་འདྲ་དེ་འདྲའི་མགོ་རྟིང་མི་སློག་པའི་ངེས་པ་ཡོད་མ་རེད། ལགས་སོ། དཔེ་ཆ་བཞག་ན་ང་ཚོ་ག་རེ་ལབ་ན། ད་ང་ཚོ་ཁྲིམས་སྐྱོང་གི་དཔེར་ན་ཨ་ནི་དགའ་ལྡན་ཕོ་བྲང་གི་སྲིད་དབང་དེ་ཚོ་བཙོང་དུས་ད་བཀའ་བརྒྱུད་ཀྱི་ཚོགས་ཚོ་མང་པོ་ཕམ་པར་བྱས་ཡོད་རེད། ད་དེ་སྲིད་ཀྱི་འགྲོ་སྟངས་དེ་སྐབས་དེ་དུས་སྲིད་དང་ཆོས་གཉིས་ཀྱི་མཉམ་དུ་འགྲོ་སྟངས་ཅིག་རེད་ཀྱང་ད་རྦད་དེ་ཁོ་རང་ཆོས་དེ་རང་བྱས་ནས་ཨེ་འདྲ་བྱས་ཡོད་ཅིག་ད་ཕལ་ཆེར་མ་རེད། ད་དེ་བྱེད་དགོས་ཡོད་རེད་དྲན་གྱི་འདུག་ར། ལགས་སོ། ལོ་རྒྱུས་ནང་ལ་ང་ཚོ་མང་པོ་ཡོད་རེད། ད་དེ་ནི། ལགས་སོ་ལགས། བཀའ་དྲིན་ཆེ། དཔེ་ཐུགས་གསལ་བཤད་ཡག་པོ་ཞེ་དྲག་གནང་སོང་། ཐུགས་རྗེ་ཆེ་གནང་། ཨ་ནི་ད་དྲི་བ་མཐའ་མ་དེ་ཆགས་བསྡད་ཀྱི་འདུག་ལགས་སོ། འདན་མ་43་མདུན་ངོས་ལ་ཡ། དང་པོ་རང་ནས་བོན་ཆོས་ནི་བོད་རང་ཡུལ་ནས་ས་སྐྱེས་རྡོ་སྐྱེས་སུ་བྱུང་བའི་ཆོས་ལུགས་ཤིག་ཡིན་གསུངས་པ་རེད་བ་ལ། ཨ་ནི། ད་འདི། ད་བོན་ཆོས་དེ་བོད་རང་ཡུལ་ནས་ས་སྐྱེས་རྡོ་སྐྱེས་སུ་བྱུང་བའི་ཆོས་ལུགས་ཤིག་ཨེ་ཆགས་ཀྱི་ཡོད་ན་བསམ་གྱི་འདུག་ག་འདྲ་རེད་ཟེར་ན། བོན་ཞེས་པ་ནི་ད་ལྟ་ན་བོན་ཆོས་གཙོ་བོ་དར་ས་འདྲ་ཐོག་མ་འདྲ་བོ་དེ་ཞང་ཞུང་དེ་རེད་བ་ལ། ད་ཞང་ཞུང་ཟེར་ཡ་དེ་གནའ་སྔ་མོ་ད་ད་ལྟ་ང་རང་ཚོ་མངའ་རིས་ཟེར་ས་དེ་ཕལ་ཆེར་ཡིན་པ་འདྲ། འོ་དེ་ཡིན་དུས་ད་བོན་ཆོས་དར་ཡ་དེ་ཨ་ཅིག་ང་རང་ཚོ་ཕལ་ཆེར་དུས་རབས་7་པའི་གི་སྔོན་ལ་སྲོང་བཙན་སྒམ་པོའི་གི་མངའ་རིས་དེ་ཕར་ཨ་ཅིག་དབང་དུ་མ་གྱུར་པའི་སྔ་རོལ་དུ་ད་བོན་ཆོས་ཟེར་དེ་ད་དེ་ལོ་གཅིག་གཉིས་སྐད་ཆ་མ་ཡིན་པ་སྟོང་གི་སྐད་ཆ་མ་ཡིན་པ་ཁྲི་ཕྲག་མང་པོའི་སྔོན་ནས་ཡ་དར་བ་རེད་བ། དེ་དཔེ་མི་སྲིད་དར་སྤེལ་ཆེན་པོ་བྱུང་བ་དེ་འདྲ་ཞིག་ཡིན་དུས་ད་དེ་ཕྱིས་སུ་ཡ་དེ་འདྲ་གི་སྟོད་མངའ་རིས་དེ་ཡ་ཨ་ནི་ཅིག་བོད་ཀྱི་ད་སྲོང་བཙན་སྒམ་པོའི་གི་ཕར་ཨ་ཅིག་དབང་དུ་གྱུར་བྱས་ནས་ད་ད་ལྟ་ང་ཚོ་གི་ད་ད་ལྟ་ཨ་ཅིག་མངའ་རིས་དེ་གང་གི་ཁོངས་སུ་ཡོད་རེད་ཟེར་ན། ཨ་ནི་བོད་ཀྱི་ཁོངས་སུ་གཏོགས་ཡོད་དུས་ཨ་ནི་ང་ཚོ་གི་ད་བོད་རང་ནས་ཡ་ས་སྐྱེས་རྡོ་སྐྱེས་རེད་ཟེར་དེ་ཟེར་ཨེ་ཆོག་གི་ཡོད་ན། གང་རེད་ཟེར་ན་ད་ང་ཚོ་ད་ལྟ་བོད་རང་གི་ད་ནང་བསྟན་ང་རང་ཚོ་ཅིག་ཕ་མེས་ནས་བརྒྱུད་པའི་གི་ཅིག་བོད་བརྒྱུད་ནང་བསྟན་ཐུན་མོང་མ་ཡིན་པའི་དེ་འདྲ་ལྷག་པར་དུ་ད་གསང་བ་སྔགས་ཀྱི་དེ་འདྲ་ཅིག་དབང་དང་འབྲེལ་བ་ད་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ད་མ་འོངས་པ་ཅིག་ང་རང་ཚོ་ཅིག་དེ་ཚོ་ཡིན་ནའི་དེ་ནི་རྒྱ་ནག་གི་ཅིག་ས་སྐྱེས་རྡོ་སྐྱེས་ཆོས་རེད་པས་ཟེར་ན་དེ་ཅིག་དེ་འདྲ་ཅིག་ཐེག་མ་རེད་བ་ལ། དེ་ཡིན་དུས་ཙམ་པ་ད་དེ་བོད་རང་གི་ཅིག་ས་སྐྱེས་རྡོ་སྐྱེས་རེད་ཟེར་ཡིན་དུས་ཙམ་པ་ཕལ་ཆེར་སྔ་ས་ནས་ཁོ་རང་ཅིག་ཞང་ཞུང་ཟེར་དེ་བོད་རང་ཡིན་པ་ཅིག་དེ་ནས་དེ་བོན་ཆོས་དེ་དར་ཡིན་པ་སོགས་དེ་འདྲ་ཅིག་གོ་གི་འདུག་ཨ་ལ། ད་དེང་སང་གི་ལོ་རྒྱུས་ཁོ་རང་ཚོ་རྒྱལ་རབས་ནང་ལ་ཡིན་པ་ཡིན་ནའི་འདི་འབྲི་སྟངས་ཅིག་ཡོང་གི་འདུག་དེ་འདྲ་ཅིག་སྤྱིར་བཏང་མང་པོ་ཡོང་གི་ཡོད་རེད་བ་ལ། དཔེར་ན་དེང་གི་ཆར་བོད་ནས་བོད་ཀྱི་དེ་ནི་མངའ་ཁོངས་སུ་གཏོགས་པ་དེ་ནི་མངའ་རིས་ནས་ཟེར་འདྲ་བོ་དང་དེང་གི་ཆར་དེ་ནི་བོད་ནས་ཟེར་འདྲ་བོ་དང་འོ་དེ་འདྲ་ཅིག་ཡོང་གི་འདུག་ལ། ཨ་ནི་འདི་ཐད་ལ་ཅིག་ཁྱེད་ཀྱིས་ཡང་ཅིག་ལགས་སོ། ད་དེ་བཀའ་ལན་ཅིག་གནང་རོགས་གནང་། ད་དེ་ངས་ཏོག་ཙམ་གསལ་བཤད་ཞུ་བ་ཡིན་ན། ང་ཚོ་དེ་འདྲའི་ད་བོད་ཀྱི་ལོ་རྒྱུས་ལ་རྒྱལ་རབས་དེབ་ཐེར་རྙིང་པ་ལ་གཟིགས་མྱོང་མཁན་དེ་འདྲ་ཡིན་ན། ཕལ་ཆེར་ངས་མང་པོ་ལ་དོགས་པ་དེ་རིགས་སྐྱེ་གི་ཡོད་མ་རེད་དྲན་འདུག་ད་ཡིན་ནའང་ག་རེ་ཟེར་དགོས་རེད། ཞང་ཞུང་དང་བོད་ཟེར་ནས་བཤད་ཡོང་དུས། ཞང་ཞུང་ཟེར་དེ་སྲོང་བཙན་སྒམ་པོས་དབང་བསྒྱུར་བྱས་བཞག་བོད་ཟེར་དེ་ལོགས་ཀ་ཅིག་རེད་འདུག་བོད་དང་ཞང་ཞུང་ཟེར་དེ་ལོགས་ཀ་ཡིན་ས་རེད་བསམ་བསམ། ཨ་འདྲའི་དཔེར་ན་བོན་པོ་གི་དཔེ་ཆ་ཚོ་ཞང་ཞུང་ནས་མར་བསྒྱུར་དུས་ཅིག་བསྒྱུར་རེད་ཟེར་དེ་འདྲའི་ལོ་རྒྱུས་བཤད་བསྡད་ཡོད་རེད། ཁྱད་མཚར་ད་ཞང་ཞུང་ནས་ཅན་ཡིན་ཟེར་དུས་བོད་རང་གི་ཅན་དེ་ག་རེ་ཆགས་དགོས་རེད་ཟེར། ང་ཚོ་མང་པོ་ལ་དྲི་བ་སླེབས་དགོས་རེད། དོགས་པ་སླེབས་དགོས་རེད་བ། དེ་ནི་དེ་ག་འདྲ་རེད་ལབ་ན། ང་ཚོ་ཡ་རེད་ཀྱི་མངའ་རིས་ད་ལྟ་དེ་ད་ཞང་ཞུང་ཟེར་ནས་བཤད་བསྡད་ས་དེ་ཡ་རེད། མངའ་རིས་གོང་དུ་ཟེར་གྱི་ནུབ་རྒྱུད་ད་ཁྱུང་ལུང་དངུལ་མཁར་གྱི་ཚོགས་ད་ཅིག་ཞང་ཞུང་གི་རྒྱལ་ས་ཡོད་ན་མེད་ན་ད་རང་ར། བྱས་ཙང་དེ་བྱེད་དུས་སྟོན་པ་གཤེན་རབ་འཁྲུངས་ས་ཡང་ས་ཆ་ཡང་ད་རང་རེད། བྱས་ཙང་དེ་བྱེད་དུས་དེ་གི་ས་ཆ་དེ་ལ་མི་ཡི་ལྡུམ་བུ་རིགས་རྒྱུད་ཅིག་ཡོད་ར། མི་ཡི་རིགས་རྒྱུད་དེ་ཡང་གཅིག་པ་གཅིག་རྐྱང་རེད། ཚང་མ་བཙུགས་སོང་གི་ནང་ནས་མངའ་རིས་རྒྱུད་དེ་མང་ཆེ་བ་དེ་ག་རེ་ཟེར་ན་ད་ལྟ་མི་ཡི་ཁྱིམ་རྒྱུད་ཀྱི་ནང་ནས་ད་ལྟ་ང་ཚོ་ག་རེ་ཟེར་མ་གླེང་དུས་བོད་མི་གི་གདུང་དྲུག་གི་ནང་ནས་སེ་ཆུང་དབྲ་ཟེར་ནས་མང་ཆེ་བ་དེ་ཞང་ཞུང་དེ་སེ་ཆུང་དབྲ་རེད་འདུག་མི་རུས་རྒྱུད་ཀྱི་ཆ་ནས་ཁྱད་པར་ག་ཅི་ཡོད་མ་མི་རིགས་རྒྱུད་པ་ད་རང་རེད། ཡིན་ནའང་ད་ས་ཁོངས་ཀྱི་ཆ་ནས་ཏོག་ཙམ་མ་འདྲ་ལ། བོད་སུམ་པ་ཞང་ཞུང་ཟེར་དེ་དེ་ཚོ་ད་ལྟའི་མདོ་དབུས་མཐོ་སྒང་དེ་ལ་བགོ་བཤའ་གསུམ་རྒྱག་མཁན་རེད། ཡིན་ན་མིའི་སྡོམ་པ་ཟ་མ་ཟ་སྟངས་ད་ཁ་དང་སྐད་ནི་སྐད་ཆ་ཏོག་ཙམ་མ་འདྲ་བ་ཡོད་རེད་བ། ང་ཚོ་ཆ་བཞག་ན་རྒྱལ་རོང་ནས་དབུས་པ་ཅིག་དབུས་ལ་མི་ཅིག་སླེབས་ན་ཕར་སྐད་ཆ་བཤད་ན་གོ་བརྡ་འཕྲོད་མ་ཚུར་སྐད་ཆ་བཤད་ན་གོ་བརྡ་འཕྲོད་མ། ཡིན་ན་ང་ཚོ་སྐད་རིགས་གཅིག་པ་གི་གྲལ་བཞག་དགོས་རེད། སྐད་རིགས་འདི་ཁྱིམ་རྒྱུད་གཅིག་པ་རེད། སྐད་གཅིག་པ་གཅིག་རྐྱང་ཆ་མི་རིགས་གཅིག་པ་རེད། དེ་ནང་བཞིན་གྱི་ཆགས་འདུག་རེད། ད་བོད་ཀྱི་ཁོངས་གཏོགས་རང་རེད་པས་ལགས། སྔ་ས་ནས་བོད་རང་རེད་པས་ལགས། ཇི་ལྟར། ཇི་ལྟར་ཟ་སྟངས་འཐུང་སྟངས་འདི་ཚོ་གྲས་ཏོག་ཙམ་ལོགས་ཀ་མ་གཏོགས་ཇི་ལྟར་སྔ་ས་ནས་བོད་རང་རེད། བོད་ཀྱི་ཁོངས་གཏོགས་རང་རེད་གསུང་གི་རེད་ཡོད་རེད་པས་ལགས། བོད་རང་རེད། ཞང་ཞུང་ཟེར་དེ། ལགས་སོ། མི་རིགས་དེ་ལ་ངས་བོད་པ་རང་རེད། ལན་བྱེད་རང་བྱེད་ལུང་བྱེད། ལགས་སོ། དེ་ཡང་ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ད་ལྟའི་བོད་རང་ཅིག་རྩ་བ་ཉིད་ནས་ཡིན་ས་མ་རེད་དྲན་གྱི་འདུག་ག་རེ་ཟེར་ན། ཆོས་འབྱུང་མཁས་པའི་དགའ་སྟོན་ནང་ལ་ཡ་རྒྱལ་པོ་སྲོང་བཙན་སྒམ་པོའི་གོང་ཡབ་གེ་མ་རི་སྲོང་བཙན་གྱི་དུས་སུ་ངོ་ལོག་བྱས་པ་དང་། དེའི་རྗེས་སུ་རྒྱལ་པོ་སྲོང་བཙན་སྒམ་པོས་རང་ཉིད་ཀྱི་སྲིང་མོ་དེ་སད་མ་ཀོ་ལ་ཞེས་བྱ་བ་སད་མ་ཀོ་ལ་ལིག་བྱ་བ་དེ་ཞང་ཞུང་གི་རྒྱལ་པོ་ད་དེ་དུས་རྒྱལ་པོ་ཡོད་པ་འདྲ་འདུག་བ། དང་རྒྱལ་ཕྲན་ཅིག་རེད་ཤག་རྒྱལ་པོ་ལིག་མི་རྐྱ་བར་བག་མར་བཏང་རྗེས་ཞང་ཞུང་སླར་ཡང་ཨ་ནི་མངའ་འོག་ཏུ་བཅུག་གསུངས་ཤག་དེ་ཡིན་དུས་ཙམ་པ་ཕལ་ཆེར་མངའ་རིས་ཟེར་དུས་གནའ་སྔ་མོ་ད་ཅི་སྲོང་བཙན་སྒམ་པོའི་གི་མངའ་འོག་ཏུ་དབང་མ་བསྒྱུར་བའི་སྔ་རོལ་དུ་ཕལ་ཆེར་རྒྱལ་ཕྲན་ཅིག་མིན་འགྲོ་བསམ་བསམ་ཞིག་རྒྱལ་ཕྲན་ཅིག་བྱས་ཕྱིས་སུ་དེ་ལ་དབང་དུ་གྱུར་པ་འདྲ་བོ་ཞིག་འོ་ལགས་སོ། དེ་ནས་ད་གྲྭ་མང་གི་ཨ་ནི་དྲི་བ་དྲིས་ཀྱི་དུས་ཚོད་རེད་འདུག་ཨ་ནི་འདི་ཐོ་དེ་སླེབས་རིམ་བཞིན་དུ་ངས་ཨ་ནི་མིང་སྨོས་ཡིན། ཐོག་དང་པོ་དེ་ལ་ཐོས་ལྡན་ལགས་འདུག་ཐོས་ལྡན་ལགས། ཨ་ནི་དེའི་གཞུག་ལ་མཁན་ལྷག་པ་ཚེ་རིང་། མཁན་པོ་ལྷག་པ་ཚེ་རིང་མཆོག་གིས་ཨ་ནི་དེའི་གཞུག་ལ་ཁོང་རེད་ཤག་ཟེར་ནས་ཞུ་ཡིན། ཐོག་མར་འདིར་བཞུགས་པའི་ཨ་ནི་མཁན་སློབ་དགེ་བའི་བཤེས་གཉེན་དང་ཆོས་གྲོགས་ཡོངས་ལ་འཚམས་འདྲི་ཕྱི་དྲོ་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དེ་ནས་སྤྱི་བཏང་ལོ་རྒྱུས་ཐོག་ནས་དམིགས་བསལ་གྱི་ཞུ་ཡ་མི་འདུག་དྲི་བ་ཡིན་ན་ཡང་ཨ་ནི་འདི་ལ་ད་ལྟ་ཤོག་གྲངས་52་དེ་ནས་འཕྲོས་ནས། དེ་ནས་ད་ལྟ་འདི་ལ་སློབ་གཉེར་བའི་གཞུང་ཆེན་སྦྱོང་བ་དེབ་ལ་དེ་ནས་བོན་ཁོ་རང་ལ་བསྡུས་གྲྭ་དང་རྟགས་རིགས་དང་དེ་ནས་ཚད་མ། ཨ་ནི་ཐེག་འགྲེལ་དང་གང་ལྟར་གྱི་དབུ་མ་དང་ཨ་ནི་ཚང་མ་ད་ཡོད་རེད་ལབ་ནས་གསུངས་འདུག་ཨ་ལ། ཨ་ནི་དེ་ཡོད་དུས་སྐབས་ལ་ད་དེ་དབུ་མ་གི་སྐོར་དེ་ཚོ་དེ་ད་སངས་རྒྱས་ཤཱཀྱ་ཐུབ་པ་མ་བྱོན་སྔོན་ལ་ཨ་ནི་ཟབ་ཞི་སྤྲོས་བྲལ་གྱི་ད་གནས་ལུགས་ལྟ་བ་དེ་ཨ་ནི་ག་རེ་ཟ་སྟོན་པ་གཤེན་རབ་མི་བོ་མཆོག་གིས་བཏོན་ཡོད་དམ་མེད་ལབ་ཡ་གཅིག་དེ་རེད། ཨ་ནི་དེ་དང་འབྲེལ་ནས་ཨ་ནི་ད་ལྟ་གཡུང་དྲུང་བོན་གྱི་བསྟན་པ་དེ་ཨ་ནི་བོད་ནས་དར་རེད་གསུངས་འདུག་ལ། ཨ་ནི་བོད་ནས་དར་དེ་ཡོང་དུས་ད་ལྟ་ང་ཚོ་གི་ཐོས་ཡ་དང་དེ་ནས་མཐོང་དུས་སྐབས་ལ་ད་བོན་ཁོ་རང་ཡང་དེ་ནས་འཚེ་བ་མེད་པ་ཞི་བའི་ལམ་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཨ་ནི་ཐོབ་པ་འདི་འདྲ་ཞིག་ནས་རེད་དོ། ད་འདི་ཡིན་དུས་ཨ་ནི་ད་ལྟ་ང་ཚོ་ཨ་ནི་བོད་ཁོ་རང་ལ་འདི་འདྲས་ཀྱི་ཨ་ནི་ཞི་བའི་ལམ་ལབ་དགོས་ན་འདྲ། ཨ་ནི་འཚེ་བ་མེད་པའི་ལམ་ཡོད་པའི་ཨ་ནི་ལས་རྒྱུ་འབྲས་དང་སྐྱེ་བ་སྔ་ཕྱི་ཡོད་པའི་ཆོས་ཡོད་པའི་སྐབས་དེ་ལ་ཨ་ནི་ཡང་བསྐྱར་དམིགས་བསལ་གྱི་བལ་ཡུལ་དང་ཨ་ནི་རྒྱ་གར་དེ་ནས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་དེ་གདན་དྲངས་དགོས་རྒྱུ་མཚན་ག་རེ་ཡིན་ནམ། ཨ་ལས། ཁྱེད་ཀྱི་དྲི་བ་དེ་དེ་རེད་བ། ཨ་ནི་འདི་གི་ནང་ལོགས་ལ་ད་བསྡུས་གྲྭ་རྟགས་རིགས་ཚད་མ་ཨ་ནི་དབུ་མ་མཛོད་ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། བན་དེ་དང་བོན་པོ་དེ་ཚང་མ་གཞུང་གི་སྡེ་ཚན་འདྲ་བོ་གཅིག་པ་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ཆགས་བསྡད་ཡོད་ན་ཨ་ནི་སྟོན་པ་ག་རེ་ཟེར་ན་ད་ཤཱཀྱ་ཐུབ་པ་དང་སྟོན་པ་གཤེན་རབ་མི་བོ་གཉིས་ད་དུས་ཚོད་འདྲ་བོ་བྱས་ན་ཏོག་ཙམ་སྟོན་པ་གཤེན་རབ་སྔ་ཡས་ཀྱི་ལོ་རྒྱུས་ནམ་རྒྱུན་བཤད་ཀྱི་ཡོད་རེད། བྱས་ཏེ་དེ་བྱེད་དུས་ག་རེ་བྱས་ནས་དར་བསྡད་ཡོད་རེད་ཟེར་ཅིག་དྲི་བ་དེ་གཏོང་དགོས་ར། ལ། ར་ག་རེ་བྱས་ནས་དར་རེད་ཟེར་དེ་ར། ད་ལྟ་འདི་ག་རེ་ཟ་དབུ་མ་དང་དེ་ཚོ་དེ་བོད་ཁོ་རང་ལ་དང་པོ་རང་དེ་ནས་དར་ཡོད་སོང་བ་ཡིན་ན། དེ་ནས་ཡང་བསྐྱར་དམིགས་བསལ་དུ་བོད་དང་དེ་ནས་ག་རེ་ཟ་བལ་ཡུལ་ནས་ཨ་ནི་སངས་རྒྱས་ཤཱཀྱ་ཐུབ་པ་གི་བསྟན་པ་དེ་བོད་ལ་གདན་དྲངས་དགོས་པའི་རྒྱུ་མཚན་དེ། རེད་རེད། ད་དེ་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ཆོས་བརྒྱུད་རང་རང་སོ་སོ་གི་སྲོལ་རྒྱུན་གྱི་བཤད་སྟངས་གཅིག་འདུག་ཞིབ་འཇུག་གི་སྡེ་ཁག་དེ་ཚོ་གི་ཞིབ་འཇུག་གི་སྟེང་ནས་བཤད་སྟངས་གཅིག་འདུག་དེ་ཡིན་ན་གཡུང་དྲུང་བོན་གྱི་བཤད་སྟངས་དེ་ག་རེ་ཡོད་རེད་ཟེར་ན། སྟོན་པ་གཤེན་རབ་མི་བོ་ཆེ་ཟེར་དེ་ག་རེ་ཟེར་ན། ད་ཚེ་ལོ་བརྒྱ་པའི་གི་སྟོན་པ་ཡིན་པ་དང་། ཨ་ནི་དེ་གི་ཅིག་ད་བསྟན་པའི་གི་སྐུ་གསུང་ཐུགས་ཀྱི་མཛད་པ་ལ་དེ་འདྲའི་གི་སྐྱེས་བུ་མང་པོ་ཕེབས་ཀྱི་ཡོད་པ། དཔེར་ན་ཅིག་སྟོན་པ་གི་རྒྱལ་ཚབ་ལ་རྒྱལ་ཚབ་མི་བསྐྱོད་ལྡེམ་དྲུག་ད་ནང་བཞིན་གི་སྟོན་པའི་སྐུ་ཡི་ཟུར་གདོང་ལ་ཕེབས་བསྡད་ཀྱོག་དེ་སྟོན་པ་ཤཱཀྱ་ཐུབ་པ་རེད། དེ་རིགས་གསུངས་ཡོད་རེད། དཔེ་ཆ་དེ་ཚོའི་ནང་ལོགས། དེ་བྱས་ཙང་དེ་བྱེད་དུས་དངོས་གནས་སྟོན་པ་གཤེན་རབ་མི་བོ་ཆེ་ཕེབས་ཡོད་པ་དང་། དེང་གི་བོན་སྒོ་མོ་84000་ཚང་མ་ཕེབས་ཨ་ནི་བསྟན་ཚར་བ་དང་། ཡིན་ན་ཡང་སྟོན་པ་ཤཱཀྱ་ཐུབ་པ་ཟེར་བསྡད་དེ་ཨ་ནི་ག་རེ་ཟེར་དགོས་རེད་ད། ཨ་ནི་གདུལ་བྱ་རལ་པ་དུང་རྒྱུད་ཟེར་བདུད་དེ་འདྲའི་ཅིག་ད་གདུག་ཅན་ཅིག་བྱུང་བ་དང་། དེ་འདུལ་ཡས་ཀྱི་ཆེད་དུ་ཨ་ནི་ག་རེ་ཟེར་ན་བཏང་བཞག་པ་དེ་འདྲའི་ལོ་རྒྱུས་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་བོད་གངས་ཅན་ལ་ཨ་ནི་སྟོན་པ་ཤཱཀྱ་ཐུབ་པ་མ་བྱུང་བའི་གོང་ནས་དེ་ཚོ་ཚང་མ་དར་བསྡད་དེ་བོན་པོའི་ལོ་རྒྱུས་ནང་ནས་བཤད་ཀྱི་ཡོད་རེད། ཆ་ཚང་བཤད་ཀྱི་ཡོད་རེད། ལགས་སོ། ཨ་ནི་མཁན་པོ་ལྷག་པ་ཚེ་རིང་མཆོག་གིས། ལགས་སོ། ཡིན་ཏེ། ཤོག་ངོས་དང་པོ་གི་ཡིག་ཕྲེང་11་ཡིན་ལ། འདི་མ་གཡུང་དྲུང་ཟེར་འོང་དུས་ཁྱེད་འགྲེལ་བཤད་གནང་འོང་སྐབས་སུ་གཡུང་ཟེར་ཡ་དེ་དོན་དམ་བདེན་པ་དང་། དྲུང་ཟེར་ཡ་དེ་ནི་ཀུན་རྫོབ་བདེན་པ་རེད་ཟེར་དེ་འདྲ་གསུངས་འགྲོ་འདུག་ལ། ནི་འདིའི་སྐབས་སུ་དོན་དམ་བདེན་པ་དེ་ངོས་བཟུང་འོང་སྐབས་སུ་དོན་དམ་འགྱུར་བ་མེད་པ་དེ་འདྲ་གསུངས་འོང་སྐབས་སུ། དེ་ནི་འདི་འགྱུར་བ་མེད་ལབ་འོང་སྐབས་ད་ཕལ་ཆེར་སྤྱིར་བཏང་དོན་དམ་བདེན་པ་ཟེར་ད་ཡོད་ཆ་ནས་བཞག་འགྲོ་གི་ཟེར་བ་ལ། ཡོད་ཆ་བཞག་འོང་སྐབས་སུ་ད་འདི་འགྱུར་བ་མེད་ལབ་འོང་སྐབས་སུ་ད་ཁོ་རང་རང་གི་ངོ་བོ་རང་བཞིན་བདེན་པར་གྲུབ་པ་འདྲ་བོ་ཅིག་ཆ་ནས་འགྱུར་བ་མེད་ལབ་ཡོད་དང་། དེ་ནས་ཡང་ན་འདིའི་སྐབས་སུ་འགྱུར་བ་མེད་ཟེར་དེ་འགྱུར་བ་མེད་ཚུལ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་ངོས་བཟུང་རེད་ཟེར་ཅིག་ཞུ་ཡ་ཡིན་ལ། ལགས་སོ། ཨ་ནི་ལྷན་རྒྱས་ཚོ་ལ་ད་ལྟ་ཞུ་ཡས་ཅིག་ལ། ད་ངས་ཀྱི་བཤད་ཡས་དེ་བསྟན་པ་ཡང་དར་སྐོར། བོན་པོའི་གི་ད་ཉེ་རབས་ཀྱི་ལོ་རྒྱུས་ནང་ནས་བསྟན་པ་ཡང་དར་སྐོར་བཤད་ཀྱི་ཡོད་རེད། ད་ཡིན་ན་སོ་སོ་གི་ནམ་རྒྱུན་གྱི་ཡང་བོན་གྱི་རིག་གཞུང་དང་ལོ་རྒྱུས་དེ་འདྲའི་གི་ཐོག་ལ་ཅིག་དོགས་པ་རྣམ་རྟོག་ག་འདྲའི་འདྲ་བོ་ཅིག་བྱུང་གི་ཡོད་མེད་དང་། མ་ཤེས་པ་དང་དེ་འདྲའི་བྱུང་གི་ཡོད་མེད་དོགས་འདྲི་གང་ཡོད་པ་དེ་ཚོ་ཨ་ནི་ང་ལ་བཏང་ན། ང་ཚོ་དེ་རིང་དུས་ཚོད་ཡོད་པ་དེ་ངས་ལན་རྒྱག་དགོས་ཞུ་ཡས་དེ་བྱས། ཁོང་གི་གསུང་ཡས་དེ་ད་གཡུང་དྲུང་བོན་ཟེར་གཡུང་ཟེར་དེ་འགག་པ་མེད་པ། དྲུང་ཟེར་དེ་འགྱུར་བ་མེད་པ་ཟེར། ད་གཡུང་ཟེར་དེ་འགྱུར་བ་མེད་པ་ལ་ག་རེ་ཅིག་གོ་གི་རེད་གསུང་གི་རེད་བ། ལགས་སོ་ལགས། ད་འགྱུར་བ་མེད་པ་རེད་གསུངས་འདུག་ཨ་ལ། ད་དེ་ཡང་དོན་དམ་བདེན་པ་ཁོ་རང་དྲུང་ཟེར་དེ་ཀུན་རྫོབ་བདེན་པ་བཞག་འོང་སྐབས་སུ་ད། ག་ཟེར་ན་འགྱུར་བ་མེད་པ་ཟེར་སྤྱིར་བཏང་ཁོ་དོན་དམ་བདེན་པ་ཆ་བཞག་འོང་སྐབས་སུ། དེ་འགྱུར་བ་མེད་ལབ་དེ་ད་ཡུལ་ཁོ་རང་ངོས་ནས་རང་བཞིན་བདེན་པར་གྲུབ་པ་ཆ་ནས་དེ་འགྱུར་བ་མེད་ལབ་ཀྱི་དང་། ཡང་ན་དེ་ལས་གཞན་པ་ཅིག་ལ་དེ་ནི་ངོས་འཛིན་ ཨ་ལེ་ཨ་ལེ། རེད་རེད་རེད། ད་འདི་ང་ཚོ་ནམ་རྒྱུན་ལྟ་བ་བཤད་པའི་སྐབས་ལ་ལྟ་བ་ལ་ཡུལ་བཤད་དེ་ཡུལ་ཅན་བཤད་གཉིས་ཡོད་རེད་བ། ཡུལ་རང་གི་བཤད་དགོས་རེད། དཔེར་ན་ཡུལ་བྱས་ན་ཡང་དོན་དམ་བདེན་པ་རང་ལ་བཤད་དགོས་རེད། དོན་དམ་བདེན་པ་ཟེར་དེ་ང་ཚོ་འགྱུར་བ་འགྲོ་ཡས་གཅིག་དང་། མཐོ་འགྲོ་ཡས་དང་། དམའ་འགྲོ་ཡས་དང་། འཕེལ་འགྲིབ་འགྲོ་ཡས་དང་། ཆེ་རུ་འགྲོ་ཡས། ཆུང་རུ་འགྲོ་ཡས་གང་ཡང་ཡོད་མ་རེད་བ། དེ་བྱེད་དུས་འགྱུར་བ་མེད་ཟེར་ལབ་དགོས་དོ། གཡུང་འགྱུར་བ་མེད་པ། གཡུང་ཟེར་དུས་གཡུང་ཟེར་དུས་འགྱུར་བ་མེད་པ་ལ་གོ་ཡས་དེ་དེ་འདྲ་ཅིག་རེད། ལགས་སོ་ལགས། དེ་ནས་དཔེར་ན་ད་ཀ་བ་འདྲ་བོ་ཅིག་བདེན་མེད་གཏན་ལ་འབེབས་འགྲོ་གི་རེད་བ་ལ། ཀ་བ་འདྲ་བོ་གཞི་ཀ་བ་འདྲ་བོ་ཅིག་བདེན་མེད་གཏན་ལ་འབེབས་འོང་སྐབས་སུ་ད་ཀ་བ་གི་ཆོས་ཉིད་ཟེར་དེ་ནི་ཀ་བའི་ཁོ་རང་རང་ངོ་བོ་རང་བཞིན་མ་གྲུབ་པ་ཅིག་ལ་བཞག་གི་རེད་དང་། དེ་ནས་འོ་ན་ག་འདྲ་འདྲ་བོ་ཅིག་ལ་ངོས་ཟིན་གི་རེད་དེ་ཞུ་ཡ་ཡིན་ལ། དཔེར་ན་ད་ཁྱེད་ཀྱིས་ད་ལྟ་གསུང་ཡས་ད་བོན་ཅན་ད་ནི་བསམ་བློ་གཏོང་ན་གཡུང་ལབ་དུས་ཀ་བ་ཁོ་རང་གི་ཡིན་ལུགས། ཀ་བའི་གཤིས་ལུགས་ཅིག་ཡོད་ར། ཀ་བ་བཙལ་ནས་ཀ་བ་མ་རྙེད་པའི་སྟོང་པ་ཅིག་ཡོད་ར། དེ་ཀ་བའི་གཤིས་ལུགས་རེད་བ། ཀ་བའི་གཤིས་ལུགས། ཀ་བའི་ཡིན་ལུགས་འམ་ཀ་བའི་གཤིས་ལུགས་དེ་ལ་འགྱུར་བ་མེད་པ་རེད། གཡུང་ལབ་དུས་དཔེར་ན་ང་ཚོ་ཆ་བཞག་ན་ག་ལབ་དགོས་ཟེར་ན་ནམ་རྒྱུན་གཡུང་ལབ་དུས། ཨ་ནི་རྟ་དེ་གཡུང་པོ་རེད་ལབ་ན་རྟ་དེ་རྒོད་པོ་མ་ཡིན་གྱི་ཏོག་ཙམ་ལྷོད་ལྷོད་ཡོད་མཁན་ཅིག་ལ་རྟ་གཡུང་པོ་ཟེར་ལབ་དགོས་རེད་བ། ཨ་ནི་མི་དེ་གཡུང་པོ་འདུག་ལབ་ན་མི་དེ་རྒོད་པོ་མ་ཡིན་གྱི་གང་བྱུང་མ་བྱུང་མི་བྱེད་མཁན་ལ་མི་གཡུང་པོ། རྟ་གཡུང་པོ། གཡག་གཡུང་པོ་ཟེར་ན་བོད་སྐད་སྟེང་ནས་དེ་ནི་གཡུང་ལབ་དུས་ཨ་ནི་ཅིག་ཞེ་དྲག་རྒོད་པོ་མིན་པ་མར་ལྷོད་ལྷོད་ཡོད་མཁན་ཅིག་ལ་གཡུང་ཟེར་ལབ་གི་འདུག་བ། འདི་གཡུང་ལབ་ཡས་དེ་ད་ག་རང་རེད། གཡུང་ལབ་དུས་འགྱུར་བ་མེད་པ། ལགས་སོ། མི་རེ་རེ་དྲི་བ་གཉིས་རེ་མ་གཏོགས་མི་བྱེད་བྱས། དེའི་རྗེས་ལ་ཨ་ནི་རིན་ཆེན་མཚོ་མོ། ཨ་ནི་སྐྱོར་དཔོན་འཇམ་དབྱངས་ཟླ་བ་ལ་དེའི་གཞུག་ལ་རེད་འདུག་ཟེར། རིན་ཆེན་མཚོ་མོ། ལགས་སོ་ལགས། ད་མཁན་པོ་ལྷག་པ་ཇི་ལྟར་ངའི་དྲི་བ་དྲིས་འགྲོ་ས་རེད། ཡིན་ན་ཡང་ད་ཨ་ནི་ཁྱེད་རང་གིས་ད་དེ་ལ་ག་རེ་གསུངས་འདུག་ལབ་ན། གཡུང་དྲུང་ལབ་ཡས་དེ་ད་གཡུང་ལབ་ཡས་དེ་དོན་དམ་བདེན་པ་དང་དྲུང་ལབ་ཡས་དེ་ཀུན་རྫོབ་སྒྱུ་མ་ལྟ་བུ་ལ་བཞག་གི་རེད། ཨ་ནི་དེ་ནི་ད་གསུངས་ར། དེ་འདྲ་གསུངས་ཡོང་དུས་ཨ་ནི་འོག་དེ་ལ་མར་ག་རེ་གསུངས་འདུག་ལབ་ན། མདོར་ན་གཡུང་དྲུང་བོན་ཞེས་པ་ནི་བདེན་གཉིས་ཟུང་འབྲེལ་གྱི་ཉམས་ལེན་བྱེད་ཀྱི་ཡོད་པ་དང་། དེ་ལ་བརྟེན་ནས་ཐར་པ་སྒྲུབ་པའི་ཡོད་པའི་ཆོས་ལུགས་ཤིག་ལ་ཟེར་བ་ཡིན་ཟེར་གསུངས་བསྡད་ཀྱི་འདུག་ཨ་ནི་དེ་ཡིན་སོང་ན་ཨ་ནི་བདེན་པ་གཉིས་བདེན་གཉིས་ཟུང་འབྲེལ་གྱི་ཉམས་ལེན་བྱེད་སྟངས་དང་བདེན་གཉིས་ཟུང་འབྲེལ་ག་ལ་བར་ད། བདེན་གཉིས་ཟུང་འབྲེལ་དེ་ག་འདྲ་བྱེད་སྟངས་སུ་ཡོད་ར། འོ་དེ་ག་འདྲ་བཞག་གི་རེད་ཟེར་ན། ཨ་ནི་བདེན་གཉིས་ཟུང་འབྲེལ་གྱི་ རྣམ་གཞག་བྱེད་སྟངས་སུ་ཡོད་ར། འོ་དེ་ག་འདྲ་བྱེད་ཡ་དང་དེ་ལ་བརྟེན་ནས་ཐར་པ་སྒྲུབ་ཚུལ་ག་འདྲ་རེད། ཨ་ལས་ལགས་སོ། ད་དེ་སྤྱིར་བཏང་ག་རེ་ཟེར་དགོས་རེད། ང་ཚོ་མདོ་སྔགས་སེམས་གསུམ་ལ་ཚང་མ་ལ་འགྲེལ་བཤད་ཡོད་རེད་བ། གཡུང་དྲུང་ལབ་དུས་གཡུང་ཟེར་དེ་ག་རེ་ཟེར་ན་དོན་དམ་འགྱུར་བ་མེད་པ་ལ་གོ། དྲུང་ལབ་དུས་ང་ཚོ་དེའི་འཁྲིས་དེ་ན་ཡོད་པ་དེ་ར། གཡུང་འགྱུར་བ་མེད་པ་ཟེར་དེ་དེའི་ཟུར་དེ་ན་ཡོད་པ་དེ་སུ་རེད་ཟེར་ན་དོན་དམ་ཟེར་དེ་རེད། དོན་དག་དེ་རེད་བ། དྲུང་ལབ་དུས། ཨ་ནི་འོ་དེ་བྱེད་དུས་ད་བདེན་གཉིས་ཟུང་འབྲེལ་གྱི་ཉམས་ལེན་དེ་ལ་ཐར་པ་ཐམས་ཅད་མཁྱེན་པ་སྒྲུབ་རྒྱུ་ཡོད་དོ་ག་འདྲ་རེད་ཟེར་ན། ད་ངས་མགྱོགས་པོ་ལབ་པ་ཡིན་ན། མདོ་དབུ་མ་ལྟ་བུ་ཅིག་ལ་ཆ་བཞག་ན་ཨ་ནི་ཀུན་རྫོབ་སྒྱུ་མ། སྣང་བ་སྒྱུ་མ་ལྟ་བུ་དེ་ཉམས་ལེན་བྱེད་ཡས་དང་། ཀུན་རྫོབ་ཀྱི་ཚོགས་ནས་སྣང་བ་སྒྱུ་མ་ལྟ་བུའི་ཉམས་ལེན་བྱེད། དོན་དམ་གྱི་ཆ་ནས་དོན་དམ་རང་བཞིན་མེད་པ་དེ་ཉམས་ལེན་བྱས་ན་མཐར་ཐུག་སངས་རྒྱས་དེ་བྱེད། ཨ་ནི་སྔགས་ལྟ་བུ་ཅིག་ལ་ཆ་བཞག་ན་ད་སྣང་བ་དེ་ལྷ་དང་ལྷ་མོའི་གི་རྣམ་པ་ཡིན་པ་རེད་བ། ཀུན་རྫོབ་ཟེར་དུས་འདི་དག་གི་སྣང་བ་ཚང་མ་དེ་ལྷ་དང་ལྷ་མོའི་རང་བཞིན་ཡིན་པ་དེ་འདྲའི་ཅིག་ལ་དེ་དང་། ཨ་ནི་དོན་དམ་ཟེར་དེ་དོན་དམ་དེ་ག་རེ་ཟེར་ན། ག་རེ་ཟེར་ན་ད་སྔགས་ནང་མ་དེ་ཚོ་ལ་བྱས་ན་ཨ་ནི་སྐུ་བདུད་ལྷུན་གྲུབ་ཀྱི་དོན་དམ་ཟེར་ནས་བཤད་ཀྱི་ཡོད་རེད། བྱས་ཙང་དེ་རུ་བྱེད་དུས་དོན་དམ་བསམ་གཏན་བརྗོད་བྲལ་གྱི་དེ་རིགས་ཅིག་གི་གནས་ལུགས་ཅིག་བསྟན་ནས་ཉམས་ལེན་སངས་རྒྱས་པ་དང་། ཨ་ནི་རྫོགས་པ་ཆེན་པོའི་ལུགས་ལ་ད་གསལ་སྟོང་ཟུང་འཇུག་ཟེར་དེ་རེད། རང་རིག་པའི་ཡེ་ཤེས་ཟེར་དེ་ཨ་ནི་རང་བྱུང་ཡེ་ཤེས་ལབ་དགོས་རེད། རང་རིག་པའི་ཡེ་ཤེས་ལབ་དགོས་རེད། གནས་ལུགས་ཨ་ནི་རང་བྱུང་ཡེ་ཤེས་དེ་གཅིག་པུ་ཉམས་ལེན་བྱས་ནས་ཅོང་དེ་གཅིག་སྒྲིལ་བྱས་ནས་སངས་རྒྱས་དེ་ག་རང་། དེ་ལ་བདེན་གཉིས་ཟུང་འབྲེལ་ལབ་ན་ཐ་སྙད་བཏགས་དགོས་རེད། སྣང་བ་ལ་དེ་ཀུན་རྫོབ་བདེན་པ་ཟེར་ནས་ཐ་སྙད་བཏགས་དགོས་རེད་དེ། ཡང་ན་གཙོ་བོ་དེ་རང་རིག་པའི་ཡེ་ཤེས་ཉམས་ལེན་བྱས་ནས་སངས་རྒྱས་བྱེད་དེ་རེད། ལགས་སོ། དེ་ནས་སྐྱོར་དཔོན་འཇམ་དབྱངས། དེའི་གཞུག་ལ་མཁན་པོ་དགེ་ལེགས་ལགས། ཨོ་ཡ། དེ་ནི་དགེ་བཤེས་མཆོག་ལ་ནི་ཕྱི་དྲོ་བདེ་ལེགས་ཞུ་གི་ཡིན་ར། དེ་ནི་དྲི་བ་དེ་གང་ཡིན་ཟེར་ན། དེ་ནི་དོན་དམ་བདེན་པ་དེ་ལུས་ངག་ཡིད་གསུམ་གྱི་ག་རེ་ཟེར་སྤྱོད་ཡུལ་དུ་གྱུར་དང་མ་གྱུར་ཟེར་ར། ཨ་ནི་གྱུར་ན་དོན་དམ་བདེན་པའི་གྲངས་སུ་ངེས་དགོས་རེད་དང་ངེས་དགོས་མ་རེད། དྲི་བ་དང་པོ་དེ་ཡིན་ར། དེ་ནས་དྲི་བ་གཉིས་པ་དེ་གང་ཡིན་ཟེར་ན། དེ་ནི་གནས་ལུགས་མཐར་ཐུག་པའི་དབང་དུ་བྱས་ན་ར། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་དེ་ཨ་ནི་ངོ་བོ་དབྱེར་མེད་ཡིན་དང་མིན་ར། ཡིན་ན་ཡིན་པའི་རྒྱུ་མཚན་གང་འདྲ་དེ་བྱ་དགོས་རེད་ཟེར་དེ་ཞུ་གི་ཡིན་ལགས། ཨ་ལས། དོན་དམ་བདེན་པ་ཟེར་དེ་ཨ་ནི་ག་རེ་ཟེར་ན་ག་འདྲ་ཅིག་ལ་བཞག་གི་རེད། བློ་ཡི་སྤྱོད་ཡུལ་ཡིན་མིན་གསུང་དགོས་ར། ཨ་ནི་དོན་དམ་བདེན་པ་ཟེར་ནས་བཤད་ཡོང་ཡས་ཀྱི་ད་ཨ་ནི་ང་ཚོ་གཡུང་དྲུང་བོན་གྱི་ལུགས་ལ་ཨ་ནི་གཡུང་དྲུང་སེམས་དཔའ་སྤྲོས་མེད་པ་ཟེར་ན་ལབ། དབུ་མ་པ་ལབ་ན་འདྲ། དེ་ཡན་ཆོད་ཀྱི་དོན་དམ་དེ་ཚང་མ་དེ་བློ་ལས་འདས་པ་རེད། དེ་མན་ཆོད་ཀྱི་དཔེར་ན་ད་ཐུགས་རྗེ་སེམས་དཔའ་ལབ་དགོས་རེད། སེམས་ཙམ་པ་ལབ་དགོས་རེད། དེ་ཚོ་གི་དོན་དམ་དེ་ཚོ་བློ་འདས་མ་རེད། དེ་ཙང་དེ་བྱེད་དུས་དབུ་མ་པ་ཡན་ཆོད་ཀྱི་དོན་དམ་དེ་བློ་ལས་འདས་པ་རེད། རེད་བ། ཨ་ནི་བློ་ལས་འདས་པ་དང་སྤྲོས་བྲལ་ཡིན་པ་དེ་དེ་བཤད་ཀྱི་ཡོད་རེད། ཨ་ནི་དེ་ཉམས་སུ་ལེན་དགོས་རེད། དེ་ནི་ག་རེ་གསུངས་སོང་གཅིག་དེ་གཉིས་ངོ་བོ་གཅིག་མ་གཅིག་ཨ་ལས། ཀུན་རྫོབ་དོན་དམ་གཉིས་ངོ་བོ་གཅིག་ཟེར་དེ་ད་ཐེག་པ་རང་རང་སོ་སོ་འགྲེལ་བཤད་མ་འདྲ་བ་ཡོད་རེད། ང་ཚོ་དབུ་མ་ཡན་ཆོད་ནས་འགྲེལ་བཤད་བརྒྱབ་ན་དབྱེ་བ་མེད་པའི་དབྱེར་མེད་ཡིན་ལབ་རེད། ངོ་བོ་གཅིག་ཡང་མ་ཡིན། ཐ་དད་ཡང་མ་ཡིན། དབྱེར་མེད་པའི་དབྱེར་མེད། དབྱེར་མེད་པའི་དབྱེར་མེད་ཡིན་ལབ་དུས་ག་རེ་ལབ་དགོས་རེད་ཟེར་ན། དོན་དམ་ཟེར་དེ་འདི་རེད་དེ་རེད་ལབ་ན་ངོ་བོ་བཙུགས་ཡས་ཅིག་མེད་པ་རེད། གང་ཡིན་ཟེར་ན་ཁོ་རང་བློ་ལས་འདས་པ་ཆགས་ཚར་རེད། དབྱེ་བ་མེད་ལབ་དུས་ཕ་གྲིབ་དེ་ལ་ངོ་བོ་བཟུང་རྒྱུ་འདི་བྱས་སུ་ངོ་བོ་བཟུང་རྒྱུ་མེད་ནི་ག་རེ་ཟེར་ན་ཡོད་པ་དང་མེད་པའི་མཐའ་ལས་འདས་སོང་རྒྱུ་དེ་དབྱེ་བ་མེད། དབྱེར་མེད་ཡིན་ཟེར་དུས་ཨ་ནི་དོན་དམ་ཉམས་སུ་ལེན་དུས་ཀུན་རྫོབ་སྒྱུ་མ་ལྟ་བུའི་སྣང་བ་ཙམ་གསལ་སྟོང་ཟུང་དུ་ཨ་ནི་ག་རེ་ཟེར་ན་འཇོག་འདུག་རྒྱུ་གི་གནས་ལུགས་ཅིག་མཉམ་གཞག་གཅིག་གི་ཁ་ནས་སྦྱར་རྒྱུ་ཡོད་དུས་དབྱེར་མེད་ཡིན། དེ་ཅིག་དེ་ནས་མཁན་པོ་དགེ་ལེགས། ཨོ། ཏིས་ཏིས། དེའི་གཞུག་ལ་དེ་ནས་སློབ་དཔོན་ཤེས་རབ་གྲགས་པ། ག་ཟེ་ད་གི་མི་རེ་རེ་གྱི་དྲི་བ་གཉིས་རེ་བྱས་ན། འདི་མ་དེ་སྐད་ཆ་ལབ་ཡོད་མ་རེད་ལ། ག་རེ་ལབ་ཡོད་ཟེར་ན་ར། དོན་དམ་བདེན་པ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་ཡིན་དང་མིན་ལབ་ཀྱི་རེད། ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་དུ་གྱུར་དང་མ་གྱུར་གྱི་སྐད་ཆ་རེད་ལ། ལུས་ངག་ཡིད་གསུམ། ད་ངས་གཡུང་དྲུང་སེམས་དཔའ་སྤྲོས་མེད་པའི་ཡན་ཆོད་ཀྱི་དོན་དམ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་ཡུལ་མ་གྱུར་ཡིན། བློ་འདས་ཡིན་ལབ་སོང་། བློ་འདས། སྒྲིབ་བརྗོད་མེད། རྟོག་པའི་ཞེན་མེད། བློ་ལས་འདས་པ། ལགས་སོ། ཨ་ལས་དེ་འདྲ་བ་ཡིན་སོང་བ་ཡིན་ན་ར། དེ་ནི། ལགས་སོ། ད་ནི་འགྲིག་སོང་། ད་འགྲིག་སོང་། མཁན་པོ་དགེ་ལེགས་མཆོག་གི་དྲི་བ་གནང་རོགས་གནང་། དེའི་གཞུག་ལ་སློབ་དཔོན་ཤེས་རབ་གྲགས་པ། འོ་ལགས་སོ། ད་ཁྱེད་ལ་ངས་དེ་རིང་དྲི་བ་ཁ་ཤས་ཅིག་ཞུ་སྙིང་འདོད་སོང་། ཁྱེད་ཀྱིས་ཐོག་མར་དྲི་བ་གཙོ་བོ་གཉིས་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། ལགས་སོ། དུས་ཚོད་གནང་རོགས་གྱིས་ཞུ་ཡ་ཡིན། གང་ཡིན་ཟེར་ན། གནད་འགག་པོ་ཅིག་ལ་ནན་ཏན་ཟེར་ཡ་དེ་རེད། དྲི་བ་ག་རེ་ཡིན་ཟེར་ན། སྤྱིར་བཏང་གི་རྩ་དང་རྩ་ལ་ཤེས་པ་མ་ཤེས་ན་རང་བཞིན་རྫོགས་པ་ཆེན་པོ་སྨོས་ཅི་དགོས་ཟེར་བ་ནང་བཞིན་རེད། སྐབས་རེ་སྐབས་རེ་སྐད་བཤད་ཡོང་དུས་སྐབས་སུ་ལ་ཁྲི་སྲོང་ལྡེ་བཙན་གྱི་ཅིག་བྱས་ས་བཤད་ཡོང་གི་འདུག་སྐབས་སྐབས་སྐད་བཤད་ཡོང་རེད། རྫོགས་པ་ཆེན་པོ་ཡོད་ས་འདྲ་བོ་བཤད་ཡོང་གི་འདུག་བ། དེ་ཡིན་ཡོང་དུས་ཐོག་མར་རྟོགས་ཀྱི་སྟེང་ཉིད་ཟེར་སྐབས་སུ་ནི་ཨ་ནི་རྟོགས་ཀྱི་ཆོས་དང་དེ་འདྲའི་ལ་སོགས་པ་ཡོད་ཟེར་གྱི་འདུག་རྟོགས་ཀྱི་ཆོས་ཀྱི་མཁན་པོ་དེ་ཐོག་མར་དེ་སུ་རེད། ཨ་ནི་དགེ་བཤེས་ཟེར་ཡ་དེ་རྟོགས་ཀྱི་དགེ་བཤེས་དང་རྟོགས་ཀྱི་མཁན་པོ་དེ་སུ་རེད། མཚན་ཏག་ཏག་ཅིག་དེའི་སྐབས་སུ་ཁྲི་སྲོང་ལྡེ་བཙན་གྱི་ཡར་སྔོན་ལ་ཡོད་ས་ཅིག་སོང་སོང་དེ་ཐོག་མར་གསལ་བཤད་བྱེད་ཡ་གཅིག་དང་། གཉའ་ཁྲི་བཙན་པོ་གི་སྐབས་སུ་ཨ་ནི་མཁས་པ་12ཡིན་ཟེར་གྱི་འདུག་ད་མཁས་པ་ཡིན་ན་གཉའ་ཁྲི་བཙན་པོ་དང་རྫི་བོ་12མཁས་པ་12དེ་ཕན་ཚུན་སྐད་བརྡ་འཕྲོད་དགོས་རེད་བ། སྐད་བརྡ་འཕྲོད་ཡོད་མ་རེད། ག་བ་ཡོང་ག་ནས་ཡོང་། ནམ་མཁའ་ནང་ནས་ཡོང་ཡོད་ས་རེད་ཟེར། ནམ་མཁའ་ནས་བྱ་དེ་བྱིའུ་ཡིན་ནི་མ་གཏོགས་ཡོང་ས་ཡིན་མེད་རེད་བ། སྐད་བརྡ་མ་འཕྲོད་རེད། ཡིན་ན་དམྱལ་བ་ལ་ཁྲི་བརྒྱབ་ནས་ཡོང་རེད། ཡང་ཡར་ལུང་ཕྱོགས་ལ་ཤིང་ནགས་ཡོད་མ་རེད་བ། དེའི་སྐབས་སུ་ཤིང་ནགས་ག་བ་ནས་ཁྲི་རྒྱབ་ཅིག་གི་ཤིང་དེ། དེའི་སྐབས་སུ་ག་བ་ནས་བརྒྱབ་དེ་རེད། དེ་དྲི་བ་དེའི་ཐོག་ནས་ལན་རྒྱག་ཅེས་བྱས། ལགས་སོ། ད་དང་པོ་དྲི་བ་དེ་ དེ་ནས་ད། གཏོ་ཡི་སྲོལ་གཏོད་པ་པོ་དེ་སུ་རེད་ཟེར་ན། དྲི་བ་རྡོག་རྡོག་དེ། ཐོག་མར་དེ་བྱས། དྲི་བ་རྡོག་རྡོག་དེ་ནས། ཡ། ད། སྟོན་པ་ཤཱཀྱ་ཐུབ་པ་གིས། སྟོན་པ་ཤཱཀྱ་ཐུབ་པ་གིས། དེ་ནས་མཆོད་རྟེན་རྣམ་དག་དྲུང་དུ་རབ་ཏུ་བྱུང་ས་དེ། མཆོད་རྟེན་རྣམ་དག་དྲུང་དུ་དབུ་སྐྲ་བསིལ་ཟེར་ཡ་ཡོད་རེད། བོན་པོ་གི་མཆོད་རྟེན་དཀར་ཆུང་དྲུང་དུ་དབུ་སྐྲ་བསིལ་ཟེར་རྒྱབ་དགོས་ཀྱི་རྒྱུ་མཚན་ག་རེ་ཐུག་ཡོད། དེ་གཅིག་བྱས། ལགས་སོ། དེ་ནས་སྲོང་བཙན་སྒམ་པོ་གི་ཕ་རྒན་ལ་གནམ་རི་སྲོང་བཙན་ཟེར་བ་རེད། མ་ཟད་མ་རྒན་ལ་འབྲི་བཟའ་ཐོད་དཀར་ལབ་ཤི་ཡོད་རེད། ཨ་ནི་སྟོན་པ་གཤེན་རབ་ཀྱི་ཨ་ནི་ཕ་རྒན་ལ་འབྲི་བཟའ་ཐོད་དཀར་རྒྱག་དགོས་པའི་རྒྱུ་མཚན་ག་པར་མཐོང་དགོས་རེད། དེ་ནས་སྟག་རྩེ་འོལ་མོ་ལུང་རིང་ཟེར་ཡ་དེ། རྒན་ལགས། ག་སྲིད་ཡོད་ན། ག་སྲིད་ཡོད་ན། དང་པོ་དྲི་བ་དེར་ལན་རྒྱབ་དེ་ཞུས་དང་། དང་པོ་དྲི་བ་དེར་ལན་རྒྱབ་དེ་ཞུས། ཡ། ཁྱེད་དང་པོ་གཏོ་ཡི་སྲོལ་གཏོད་པ་པོ་དེ་གསུང་རོགས་བྱེད་དང་། ཁོང་དང་པོ་གཏོ་ཡི་སྲོལ་གཏོད་པ་པོ་དང་གཏོ་ཡི། ད་ང་ཚོ་གཏོ་རེད་ཀྱི་འདུག་ཨ། འདི་ཚོ་དམིགས་བསལ་གྱི་ག་རེ་ཟེར་ན་གསོལ་མཆོད་ཀྱི་བཏང་པ་ཟེར་ན་ད་ཏོག་ཙམ་དཀའ་ལས་ཁག་པོ་རེད། གང་ཡིན་ཟེར་ན་གཏོ་འདི་ཚོ་ད་ལྟ་ང་ཚོ་ད་ལྟ་འདི་བོད་སྔ་རྩིས་ཀྱི་སྐབས་དང་ནི་གཏོ་འདུག་ཨ། མོ་རྩིས་གཏོ་རྩིས་ཚང་མ་འདི་བོད་སྔ་རྩིས་ཀྱི་སྐབས་དང་ནི་འདུག་ལགས་སོ་ལགས་སོ། དམིགས་བསལ་གྱི་གསོལ་མཆོད་ཟེར་དགོས་ན་ཏོག་ཙམ་དཀའ་ལས་ཁག་པོ་རེད། དེ་སྒྲུང་བཤད་མ་འདུག་སྒྲུང་བཤད་མ་འདུག་གཏོ་ཡི་མཁན་པོ་སུ་རེད། གཏོ་ཡི་མཁན་པོ་དང་གཏོ་ཡི་དགེ་བཤེས་སུ་རེད་དེ་བྱས། གཏོ་ཡི། ཨ་ནི་འོ་དེ་རེད་ད། ཨ་ནི་གཏོ་ལ་མཁས་པ་ལ་ཡས་ཀྱི་གསོ་བ་རེད་གསུང་དགོས་རེད། གཏོ་ཡི་མཁན་པོ་བོན་པོ་ཚོ་ལ་མཁན་པོ་ཟེར་ཡ་འདུག་བ། གཏོ་ཡི་མཁན་པོ་སུ་རེད། གཏོ་ཡི་མཁས་པ་གཏོ་འབུམ་སོང་རེད། སྐབས་དེ་དང་དེའི་སྐབས་སུ། ཨོ་ལགས་སོ། རེད་རེད། འོ་དེ་ དེ་ཁོང་གིས་གཏོ་ཡི་མཁས་པ་གཏོ་འབུམ་སང་རེད་ཟེར་ནས་ལན་བསྐྱོན་ཚར་སོང་། འོ་དེ་རེད། ཨོ་ལགས་སོ། དེ་ནས། ད་སྟོན་པ་གཤེན་རབ་ཀྱི་སྐབས་དག་ལ་གཏོ་ལ་མཁས་པ་གཏོ་འབུམ་སོང་ཟེར་ནས་དེ་འདྲ་ཡོད་རེད། ག་ཚོད་སྟོན་པ་གཤེན་རབ་དེ་འོལ་མོ་ལུང་རིང་ལ་འཁྲུངས་ཡོད་རེད་ཟེར། འོལ་མོ་ལུང་རིང་དེ་ཨབ་གྷ་ནི་སི་ཐན་གྱི་ནང་ན་ཡོད་ཀྱི་ཏ་ཟིག་སི་ཐན་ལ་ཡོད་པའི་འོལ་མོ་ལུང་རིང་དེ་རེད་སོ། ཡང་ན་ཡང་ཡར་ལུང་ཤོད་ཀྱི་ཡོན་ཏན་ཚུལ་ལ་ཡོད་རེད། ག་བ་ཡོད་རེད། ཚན་རིག་གི་དཔང་རྟགས་དང་། འོལ་མོ་ལུང་རིང་ལ་ཡ་དེ་ཁོང་ད་ཅི་ཞུ་བ་ནང་བཞིན། ཞུ་བ་ནང་བཞིན། བྱུང་ཡོད་པའི་གི་རི་བོ་གངས་དཀར་ཏི་སེ་གི་མདུན་མཚོ་མ་ཕམ་ ཉན་ད། གི་འགྲམ་ལ་དེ་ཁོང་ད་ཅི་ཞུས་ཚར། ལགས་སོ། དེ་ནས་སློབ་དཔོན་ཤེས་རབ་གྲགས་པ་མཆོག་གིས་དྲི་བ་གནང་རོགས་བྱེད། དགེ་བཤེས་ལགས་དེ་དྲི་བ་ཅིག་ཞུ་ཡ་ཞིག་ལ་དེ། འདི་གསུངས་འདུག་ཁྱེད་ཀྱིས་ད་བོན་རྒྱ་ནས་བསྟན་པ་སྔ་དར་ཕྱི་དར་བར་དར་གསུམ་གསུང་གི་འདུག་ལ། དེ་བོན་གྱི་བསྟན་པ་སྔ་དར་དང་བར་དར་གྱི་སྐབས་ལ་ནི་ད་ད་ལྟ་བར་དུ་ནི་རབ་བྱུང་གིས་ཟིན་པ་རེད་པས། སྟོན་པ་གཤེན་རབ་མི་བོ་ཆེ་དེ་ནི་ད་ལྟ་བར་དུ་ལ་རབ་བྱུང་གིས་ཟིན་པ་རེད་པས། ད་ད་ལྟ་འདི་ད་བོན་གྱི་ནི་རབ་བྱུང་ཡོད་རེད་པ། རབ་བྱུང་གིས་དེ་ཟིན་པ་རེད་པས། ཨ་ལས་རབ་བྱུང་ཟེར་ནས་སྐད་ཆ་བཤད་དགོས་མ་རེད། མ་རེད་མ་རེད། བོན་པོ་གི་འབྱུང་ལྡན་ལབ་ནས་སྐད་ཆ་བཤད་དགོས་ར། དེ་མ་རེད། ངས་དེ་ལབ་གི་མེད། ངས་སྤྱིར་བཏང་དྲི་བ་དྲིས་གི་ཡོད་རེད་པ། དེ་དེ་ནི་དེ་ཟིན་པ་རེད་མ་རེད་ཟེར་གི་ཡོད་རེད། དེ་དཔེར་ན་བསྟན་པ་སྔ་དར་དང་བར་དར་སྐབས་ལ་ནི་རབ་བྱུང་གི་སྡེ་ཡོད་རེད་ཡོད་མ་རེད། ཨ་ལས་ཨ་ལས། རབ་བྱུང་གི་སྡེ་ཡོད་རེད་ཡོད་རེད་ཡོད་རེད། ཡོད་ཡ་དེ་ང་ཚོའི་ད་ལྟ་དེའི་ཆ་ལུགས་དེ་འདྲ་ཁྱེད་རྣམ་པ་རྣམས་ཀྱི་ཆ་ལུགས་དེ་འདྲ་བ་ནང་བཞིན། རེད་རེད་རེད་རེད། དེ་སྐབས་ལ་དེ་སྟོན་པ་མི་བོ་ཆེ་ནས་དེའི་ནང་བཞིན་བརྒྱུད་ནས་ཡོང་ཡོད་རེད་པས། ཡང་ན་སྟོན་པ་མི་བོ་ཆེ་ནས་ད་ལྟ་བར་དུ་ལ་ནི་ད་རབ་བྱུང་གི་ཆ་ལུགས་ལ་འགྱུར་བ་ཐེབས་ཡོད་རེད་ཡོད་མ་རེད། ཐེབས་ཡོད་མ་ད་རང་རེད། ད་ང་ཚོས་ད་ལྟ་བོད་བརྒྱུད་ནང་བསྟན་གྱི་ང་རང་ཚོའི་ཚང་མ་གི་ད་བན་དེ་བོན་པོ་ཚང་མ་གི་ཅིག་གོ་གི་འདུག་བ། ད་རང་རེད། སྟོན་པ་གཤེན་རབ་དེ་གསོལ་མཆོད་བྱེད་རྒྱུ་ད་དུས་ལོ་ད་རང་རེད། ཨོ་ལགས་སོ། དེ་དམིགས་བསལ་འགྱུར་བ་ཐེབས་ཡས་ཀྱི་ལོ་རྒྱུས་ཡོད་མ། དེ་ལ། ད་ཡིན་ན་ལགས་སོ། ག་ཚོད་སྔ་མ་ཏོག་ཙམ་འགྱུར་བ་ཐེབས་ཡས་ཀྱི་དཔུང་པ་དེ་ཚོ་ནས་ཅིག་བཟོ་ལྟ་ཏོག་ཏོག་ནས་ཏིག་ཙམ་ཏིག་ཙམ་ ད་དྲི་བ་གཅིག་ཡོད་ལོ་རྒྱུས་འདུག་ད་དྲི་བ་གཅིག་དྲི་བ་གཉིས་པ་དེ་ག་རེ་རེད་ཞུ་ཡས་ན། ཁྱེད་ཀྱིས་ད་ལྟ་འདི་ལ་བསྡུས་གྲྭ་རྟགས་རིགས་ཚད་མ་ཐེག་འགྲེལ་ས་ལམ་ཕར་ཕྱིན་བཀའ་བརྒྱད་ཟེར་ཡས་འགྲོ་དང་དབུ་མ་དང་མཛོད་དང་འདུལ་བ་དེ་ཡང་བན་བོན་གཉིས་ཀ་གཅིག་པ་འདྲ་བོ་ཆགས་འདུག་བ། ད་དེ་གཅིག་པ་ཆགས་ཡོད་དེ་དེ་འདྲའི་གཞུང་བགོ་སྟངས་ཀྱི་རིམ་པ་དེ་སྟོན་པ་མི་བོ་ཆེ་ནས་དེ་འདྲའི་གཞུང་བགོ་བཞག་ཡོད་རེད། སྤྱིར་བཏང་དེ་ཚད་མ་ལབ་ཡས་དེ་ཐ་སྙད་དེ་སྟོན་པའི་བཀའ་ནང་སྟོན་པ་མི་བོ་ཆེ་གི་བཀའ་ནང་ལ་ཡོད་ཆོག་གི་རེད་པ། ཡོད་ཆོག་གི་རེད། དེ་ཡིན་ནའང་ད་ལྟ་འདི་འདྲ་བོ་གཞུང་བགོ་སྟངས་ཀྱི་རིམ་པ་དེ་དེ་འདྲའི་ནི་བསྟན་པ་སྔ་དར་དང་བར་དར་གྱི་སྐབས་ལ་ཡོད་རེད་པས། བོན་གྱི་བཀའ་བསྟན་པ་སྔ་དར་དང་བར་དར་གྱི་སྐབས་སུ་དེ་འདྲ་བྱུང་ཡོད་རེད་པས། ཨ་ལས། བགོ་བཞག་ཡོད་རེད། ལགས་སོ། ང་ཚོ་བསྡུས་གྲྭ་དང་རྟགས་རིགས་ལབ་ཡས་ཅིག་འདུག་བ། བསྡུས་གྲྭ་དང་རྟགས་རིགས་ལབ་ཡས་དེ་ཚོ་ད་བརྩམས་ཡས་དེ་ག་རེ་ཟེར་ཚེམ་ཆུང་བརྩམས་རྒྱུ་རེད་ར། ཨ་ནི་མིང་བཏགས་ན་བརྩམས་རྒྱུ། ཡང་ན་བརྩམས་ཡས་ཀྱི་གཞུང་དེ་བོན་པོ་གཞུང་ནང་ལ་ཡོད་རེད་ཟེར་ཡོད་རེད། ཚད་མའི་གཞུང་དེ་སྔ་མོ་ཞེ་པོ་ནས་ཡོད་རེད། གང་ཡིན་ཟེར་ན། སྟོན་པ་གཤེན་རབ་དང་མུ་སྟེགས་པ་གཉིས་ང་ཚོ་ཆོས་གཏམ་བརྗོད་ཁམས་པ་གི་འགོ་ཁུངས། ཨ་ནི་ད་ལྟ་བལ་ཡུལ་ནས་ཕར་སོང་ན་ག་རེ་ཟེར་ན་འོམ་ལུང་ནས་ཡར་སོང་ན་ཐག་ཉེ་བོ་གི་རྩོད་དུས་བཙས་མ་གཡུང་དྲུང་གི་མགོ་སྐོང་ས་སྤུ་ར་ངེས་གཏན་གྱི་འདབས་དེ་གི་ས་ཆ་དེ་ན་ལ་རྩོད་པ་བརྒྱབ་ན་སྟོན་པ་གཤེན་རབ་ཀྱི་མུ་སྟེགས་ཚར་གཅོད་གཏན་ཚིགས་ཐིགས་པའི་མདོ་རྒྱུད་ཟེར་བརྩམས་ས་ས་ཆ་དེ་ག་རང་རེད། བསམ་ཡས་ཀྱི་ལོ་རྒྱུས་ཡོད་རེད། ཚད་མ་ཡོད་རེད། ད་དབུ་མ་དང་མཛོད་དུ་སོ་ད་ཡོད་དུ་ཡོད་ཚང་མ་ཡོད་རེད། མ་རེད་པ། ལགས་སོ། དེ་ནས་ད་འགྲིག་སོང་། ད་མཁན་པོ་ངག་དབང་མཆོག་གིས་དྲི་བ་གནང་རོགས་བྱེད། དེའི་གཞུག་ལ་སློབ་དཔོན་ཀརྨ་སྟོབས་རྒྱལ། ཡོད་རེད་ཡོད་རེད། མཛོད་ལོགས་ཀ་དབུ་མ་ལོགས་ཀ་ཚང་མ་ཡོད་རེད། ངག་དབང་མཆོག་གིས་དྲི་བ་གནང་རོགས་བྱེད། དེའི་གཞུག་ལ་སློབ་དཔོན་ཀརྨ་སྟོབས་རྒྱལ། ལགས་སོ། དེ་ནི་ད་བོན་བསྟན་དེ་ལ་བསྟན་པ་སྔ་དར་དང་བར་དར་ཕྱི་དར་རྣམ་པ་གསུམ་བཞག་གི་འདུག་ཨ་ལ། དེ་ནི་དེའི་ནང་ནས་བསྟན་པ་ཕྱི་དར་དེ་གཤེན་ཆེན་ཀླུ་དགའ་ཡིས་ད་ཕྱི་ལོ་1017ལོར་བོན་སྡེར་བཞེས་པ་ནི་བོན་བསྟན་ཕྱི་དར་ཟེར་བ་ཡིན་གསུངས་དུས་སྐབས་སུ། དེ་ནི་གཤེན་ཆེན་ཀླུ་དགའ་ཡིས་ད་བཞེས་བཞག་པའི་བོན་གཏེར། ད་སྲིད་པའི་མཛོད་ཕུག་ལབ་ཡ་དང་དེ་ནི་ཞི་བ་གཡུང་དྲུང་ཡོངས་རྫོགས་ལ་སོགས་པ་དེ་གཏེར་དུ་སྦས་མཁན་སུ་རེད། ད་སྟོན་པ་གཤེན་རབ་མི་བོ་ཆེ་ཁོང་ལ་ངོས་འཛིན་བྱེད་དགོས་རེད་དང་ཡང་ན་གཞན་ཞིག་ལ་ངོས་འཛིན་བྱེད་དགོས་རེད། ཨ་ལེ་ཨ་ལེ། ད་དེ་གཤེན་ཆེན་ཀླུ་དགའ་གིས་1017ལོ་ལ་གཏེར་འདོན་ཡས་ཀྱི་ཀླུ་འབྲི་ཚང་ཐ་ཁང་ནས་གཏེར་ལ་འདོན་ཡས་ཀྱི་དཔེ་ཆ་དེ་ཚོའི་ནང་ལོགས་ལ་དཔེ་ཆ་མང་པོ་ཡོད་རེད། དེའི་ནང་ནས་སྲིད་པའི་མཛོད་ཕུག་དང་ཁམས་ཆེན་དེ་ཚོ་དེ་གཏེར་དུ་སྦས་མཁན་དེ་སུ་རེད་གསུང་གི་ཡོད་རེད་བ། གཏེར་དུ་སྦས་མཁན་དེ་སུ་རེད་ཟེར་ན་སྐབས་དེ་དུས་ཨ་ནི་རྒྱལ་པོ་གྲི་གུམ་བཙན་པོའི་གི་དུས་ལ་གཏེར་དུ་སྦས་པ་རེད། གཏེར་དུ་སྦས་མཁན་ལ་གཞུང་མཁས་པ་མི་བཞི་དེ་རེད། ད་གཙོ་བོ་སྟོང་རྒྱུང་མཐུ་ཆེན་དང་དེ་ཚོ་རེད། ལགས་སོ། དེ་ནི་ད་ལྟ་བསྟན་པ་ཡང་དར་དེ་ད་ང་ཚོ་ད་ལྟ་དར་བཞག་པའི་བོན་བསྟན་དེ་ད་ཁུངས་གཏུགས་ས་འདྲ་བོ་ད་གཞུང་འདྲ་བོ་གང་ལ་གཏུགས་ཀྱི་རེད། བསྟན་པ་ཕྱི་དར། བསྟན་པ་ཡང་དར་དེ། ཨ་ལེ་ཨ་ལེ། བསྟན་པ་ཡང་དར་ལ་ད་གང་ལྟར་ཅི་རིག་གནས་གསར་བརྗེ་རྗེས་1959གི་རྗེས་ནས་གང་ལྟར་ཅི་ད་ང་ཚོ་བཙན་བྱོལ་ལ་ཚང་མ་ལ་དགོན་པ་རང་རང་སོ་སོ་གི་ཆོས་བརྒྱུད་རང་རང་སོ་སོ་གི་དགོན་པ་བཏབ། ཨ་ནི་བཤད་གྲྭ་གསར་འཛུགས་བྱས། ཨེ་འདྲ་བྱས་ཚར་དཔེ་ཆ་ད་ལྟ་ཚང་མ་ནས་ཡོད་དུ་ཡོད་རེད་བ། དགེ་རྒན་ཡོད་དེ་རིགས་ཀྱི་དམིགས་བསལ་དཔེ་ཆ་གསར་པ་ཟེར་ནས་ད་ཨེ་འདྲ་ད་གལ་ཡོད་མ་རེད། ད་དེ་ང་ཚོ་ཚང་མ་ཐག་ཉེ་བོ་རེད། ལགས་སོ། དེ་ནས་སློབ་དཔོན་ཀརྨ་སྟོབས་རྒྱལ། དེའི་གཞུག་ལ་སློབ་དཔོན་འཇམ་དབྱངས་ནོར་བུ་གིས་གྲ་སྒྲིག་བྱེད་རོགས་བྱེད། ལགས་སོ། ཨ་ནི་ངས་དྲི་བ་གཉིས་ཐེ་བ་ཞུ་ཆོག་ག་བྱས། གང་ཡིན་ཟེར་ན་འདི་སྤྱི་བཏང་གི་སྤྱི་ཚོགས་ཀྱི་དྲི་བ་ཅིག་ཆགས་འདུག་ཚབ་བྱས་ཤིང་། ད་ལྟ་རྒན་རྣམ་པ་ཚོ་སྟོན་ཀ་སྔོ་ནག་ཅིག་བསྣམས་ཀྱི་ཡོད་རེད་བ། འདི་གི་འགྲེལ་བཤད་ཅིག་སློབ་དགེ་ཚུལ་དུ་ཅིག་གནང་རོགས་གནང་ཞུ་ཡས་དང་། གཉིས་པ་དེ་ལ་ད་ལྟ་རྒན་གྱིས་ད་གིན་རྟགས་གསལ་བཏང་དུས་ཙམ་པ་རྟགས་གསལ་འདི་ད་ང་ཚོ་ཕྱྭ་པ་ཆོས་ཀྱི་སེང་གེ་གིས་དེ་འདྲའི་སྲོལ་གཏོད་བྱས་པ་རེད་ཟེར་དུས་ཙམ་པ་ནི་ད་རྒན་གྱིས་དམིགས་བསལ་གྱི་དེའི་ཐད་ལ་བོན་པོ་ཕྱོགས་ནས་སྲོལ་གཏོད་བྱས་པ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི། འདི་དྲི་བ་འདི་སྤྱི་བཏང་གི་ཇེ་ནེ་རལ་ནོ་ལེ་ཇི་ཟེར་བ་སྤྱི་ཚོགས་ཀྱི་རིག་གནས་ཐོག་ནས་ལན་ཅིག་གནང་རོགས་གནང་། ལགས་སོ། ད་འདི་རེད། ང་ཚོ་ནམ་རྒྱུན་འདུལ་བ་གི་ནང་ལ་ད་བན་དེ་བོན་པོ་ཚང་མ་གི་གཞུང་ནང་ལ་དེ་འདྲ་ཡིན་ས་རེད། ཉེ་ཆར་སི་ཏུ་རིན་པོ་ཆེ་གིས་གཅིག་གསུངས་འདུག་འདུལ་བ་ལ་སྔོན་མར་ཟེར་སྲོལ་ཡོད་རེད་ཟེར་ང་ཚོར་གཞུང་ནས་གསུངས་ར་ཟེར་ཁོང་གིས་དེ་རུ་གསུངས་འདུག་ང་ད་བན་དེ་འདུལ་བ་ལ་རྒྱུས་མངའ་མེད་དེ་བོན་པོ་གི་དཔེ་ཆ་ནང་ནས་སྔོན་མར་ཟེར་སྲོལ་གསུངས་རེད། ད་ངོ་སྟོན་ཀ་ལ་སྔོན་པོ་བྱས་ཏེ་ཁོ་ལོ་བརྒྱ་ཕྲག་ཁ་ཤས་ཀྱི་གོང་ནས་ག་འདྲ་ཅིག་བྱས་ཡོད་ན། ད་སྔ་མ་སྔ་མ་ལ་སྟོན་ཀ་རང་ལ་སྔོན་པོ་བཟོ་ཡས་ཀྱི་ལོ་རྒྱུས་ད་ཨེ་ནི་མཐོང་མྱོང་མེད་དེ། ལོ་བརྒྱ་ཕྲག་ཁ་ཤས་ཀྱི་གོང་ནས་དེ་འདྲའི་གོང་གོང་ནས་ཡོད་ས་རེད། ཨེ་ནི་ཅིག་སྟོན་ཀ་ལ་འདི་ནི་སྔོན་པོ་བཟོ་ཡས་དང་སྨེ་དགུ་ཚོ་ད་ས་སྔོན་པོ་བྱེད་ཡས་འདྲ་བོ་དང་དེ་འདྲའི་གི་སྔོན་པོ་དང་སེར་པོ་དམར་པོ་མདོར་བསྡུས་ནས་སོང་ན་གསུམ་ཀ་དེ་སྣང་བ་ཡོད་རེད་རེད་བ། ཅིག་ཅིག་དེ་སྟོན་ཀ་ལ་འདི་འདྲའི་སྔོན་པོ་འདྲ་བོ་བྱེད་དུས་ད་ཡང་སྲོལ་འདྲ་བོ་ཅིག་སྤྱི་ཚོགས་ནང་ཆགས་སོང་པ་རེད་རེད་བ། དེ་རྗེས་ཨེ་ནི་གཅིག་དེ་གར་སོང་སོང་། ང་ཚོ་རྟགས་གསལ་བཏང་ཚུལ་ཨ་ལས་ལས་ལས། རྟགས་གསལ་གཏོང་ཡས་རེད་ཡ། ད་ནི་ངས་དྲི་བ་ཅིག་བཏང་ཡིན་པ། འདི་ང་ཚོ་དོ་སྣང་གནང་དགོས་ཡས་ཅིག་རེད་བཞག་གང་ཡིན་ཟེར་ན། འདི་རིགས་ཀྱི་རྩོད་པ་རྒྱག་ཡས་དེ་ལུགས་སྲོལ་དེ་རྩོད་པ་རྒྱག་ཡས་ཀྱི་ལུགས་སྲོལ་དེ་རྒྱ་གར་ལ་ཡོད་རེད་དེ། ཐལ་མོ་འདི་རིགས་ཀྱི་རྡེབ་ཡས་དེ་ལོ་རྒྱུས་དེ་ཡོད་མེད་དེ་ཧ་གོ་གི་མི་འདུག་ཟེར་མཁས་པ་དེ་ཚོས་དེ་གསུངས་འདུག་ད་ངས་བོན་པོ་གི་ལོ་རྒྱུས་ནང་ལ་བལྟས་ཡིན། ག་རེ་ཅིག་འདུག་ཟེར་ན། ཤར་དབུ་ཆེན་ཟེར་ན་རྒྱལ་པོ་གྲི་གུམ་བཙན་པོའི་སྐབས་དག་ལ་མཁས་པ་ཅིག་ཡོད་རེད། ཁོ་སྐབས་དེ་དུས་མཁས་པ་མི་བཞི་ཟེར་ནས་ཞང་ཞུང་ནས་བོད་མཁས་པ་མི་བཞི། ཞང་ཞུང་སྟོང་རྒྱུང་མཐུ་ཆེན། བོད་ཤར་དབུ་ཆེན་ཟེར་རྒྱུར། ཤར་དབུ་ཆེན་དེ་སྟོང་རྒྱུང་མཐུ་ཆེན་གྱི་དགེ་ཕྲུག་རེད། དེ་གིས་ཅིག་རྩོད་པ་རྒྱག་གི་ཡོད་ཡས་ཀྱི་ཐལ་མོ་རྡེབ་ཡོད་ཡས་ཀྱི་ལོ་རྒྱུས་ཅིག་འདུག་ག་རེ་རེད་ལབ་ན། མཁས་པའི་དབང་པོ་ཤར་བ་རིགས་སྒྲ་སྒྲོག་ཅིང་ཐལ་མོ་རྡེབ། ད་ཐལ་མོ་རྡེབ་ཡས་ཀྱི་ལོ་རྒྱུས་ཅིག་འདུག་ད་ཡིན་ན་ང་ཚོ་ཚེམ་ཆུང་ཚལ་པ་ཆུ་ཚན་དེ་ཚོ་ཡབ་སྲས་དེ་ཚོ་གསོ་རུ་དོགས་པ་རེད་ཅེས་དེ་ནས་འདུག་ད་དེ་ང་ཚོ་ཁོ་དཔྱད་པ་བྱས་ཚང་མ་གི་དཔེ་ཆ་ལ་ལྟ་དེ་རེད་བྱས་ན་ཧ་གོ་གི་རེད་དྲན་འདུག་ལགས་སོ། ད་ང་རང་གི་དྲི་བ་ཕུལ་ཆོག་པ་ཞིག་དྲི་བ་དེ་ག་རེ་ཟེར་ན། སྤྱི་བཏང་གི་ད་ལྟ་རྒན་གྱི་དེ་ཚིག་ཟུར་དང་པོ་དག་ན་བོན་ཆོས་ཀྱི་བསྟན་པ་དེ་ད་ས་སྐྱེས་རྡོ་སྐྱེས་ཀྱི་ཆོས་ལུགས་ཤིག་ཡིན་གསུངས་གནང་འདུག་བ། ཨ་ནི་སྟོན་པ་གཤེན་རབ་དེ་ད་ལྟ་སྟག་གཟིག་ད་འོལ་མོ་ལུང་རིང་ཟེར་དེ་འཁྲུངས་པར་ཞུ་དགོས་རེད་བ། དེ་འཁྲུངས་ཡོང་དུས་ཙམ་པ་དེང་སང་ད་ལྟ་མི་ཁ་ཤས་ཀྱི་བཤད་སྲོལ་ལ་ད་ཨི་རན་རྒྱལ་ཁབ་ནང་ལོགས་རེད་འཁེལ་བསྡད་ཀྱི་ཡོད་རེད་ཟེར་གི་འདི་ལ་ད་ལ་ལས་ཀྱི་བཤད་སྲོལ་རེད། རྒན་ལགས་དགོངས་འཆར་ག་ཚོད་ཡོད་པ་ག་རེ་ཡོད་པ་དང་། ཨ་ནི་འཁྲུངས་པ་ཡིན་ན་ཡབ་ཡུམ་གཉིས་ཀྱི་མཚན་ག་འདྲ་ཡིན་པ། གཅིག་བྱས། དྲི་བ་གཅིག་བྱས། དྲི་བ་གཉིས་པ་དེ་གང་ཡིན་ཟེར་ན། དེང་སང་ང་རང་ཚོ་བོན་དང་བོད་ཟེར་ཚིག་འདི་གཉིས་ནོར་ནས་ལ། བོན་ཟེར་དེ་བོད་ཟེར་དེ་ཚིག་དེ་ནོར་ནས་བོན་ལ་ཆགས་པ་རེད། ད་དང་ན་ནས་ནོར་འཁྲུལ་ཆེན་པོ་ཡོང་གི་རེད། བྱས་ཙང་འདིའི་ཐད་ལ་རྒན་ལགས་དགོངས་འཆར་ག་རེ་ཡོད་ན་ཅིག་གསུངས་གནང་དང་། ལགས་སོ། ཨ་ནི་དང་པོ་སྟོན་པ་གཤེན་རབ་ཀྱི་ཕ་ཡུལ་དེ་བྱས། ད་ཡབ་ཡུལ་དེ་བྱས་ཞེ་ས་ཞུས་ན། སྟོན་པ་གཤེན་རབ་ཀྱི་ཡབ་ཡུལ་དེ་ཨ་ནི་ག་རེ་ཟེར་ན་གངས་ཏི་སེ་ཆེ་བོ་ཁ་ཤས་ཅིག་ཡོད་རེད། སྟོན་པ་གཤེན་རབ་ཀྱི་འཁྲུངས་ཡུལ་ཞིག་ཡིན་འདུག་གངས་ཏི་སེ་མདུན་ཡིན་པ། རི་བོ་གངས་ཅན་ཏི་སེ་དྲུང་། དཔེ་ཆ་ཚང་མ་གི་དགོངས་དོན་དེ་རེད་ད། རི་བོ་གངས་ཏི་སེ་མདུན། གངས་ཏི་སེ་དྲུང་། མཚོ་མ་ཕམ་གི་འགྲམ། ཆུ་བོ་ཆེན་པོ་བཞི་འདུས་ཀྱི་མགོ། སྤོས་རི་ངད་ལྡན་ཉེ་བའི་ས་ཟེར་ན་ཆེ་བོ་བཞི་ཡོད་མཁན་གྱི་བཤད་རེད། སྟོན་པ་གཤེན་རབ་ཀྱི་ཕ་ཡུལ་བཤད་ཡོང་དུས། སྟག་གཟིག་འོལ་མོ་ལུང་རིང་ནི་མིང་ཁོ་རང་བཤད་ཡོང་དུས། ཨ་ནི་ག་རེ་ཟེར་དེ་གི་མིང་བཤད་ཡོང་དུས་ཆེ་བོ་བཞི་ཡོད་ས་སྟོན་པ་གཤེན་རབ་ཀྱི་འཁྲུངས་ཡུལ་དེ་བཤད་ནས། དེའི་ཆེ་བོ་བཞི་ཡོད་ས་དེ་གངས་ཏི་སེ་མདུན་དུ་མ་གཏོགས་ཡོད་མ་རེད། ཡིན་ན་ད་ང་ཚོ་ཞིབ་ཆ་ཕུལ་ནས་ཉེ་བའི་ཆར་ལ་ངས་དེ་ཚོ་ལ་ཏིག་ཞིབ་འཇུག་བྱས་པ་ཡིན། གངས་རིན་པོ་ཆེ་ནུབ་རྒྱུད་དེ་ན་ལ་ད་ལྟ་འོལ་པོ་སྒོ་བཞི་ཟེར་གི་ས་ཆ་ཅིག་འདུག་སྔར་ཞང་ཞུང་གི་རྒྱལ་ས། ད་ལྟ་དེ་ལ་ཁ་ཤོར་ཆེན་པོ་ཞིག་འདུག་འོལ་པོ་ཟེར་དེ་དང་འོལ་མོ་ཟེར་དེ་ནི་སྒྲ་ཟུར་ཆ་བཞག་ས་ཆ་འདི་རེད་བཞག་ཟེར་ནས་ཕལ་ཆེར་ད་ད་འདྲ་བོ་བཏང་ན་གསལ་པོ་ཡིན་ཡས་ཀྱི་བཟོ་ལྟ་ཞིག་འདུག་དེ་གཅིག་བྱས། གཉིས་པ་དེ་སྟོན་པ་གཤེན་རབ་ཀྱི་ཡབ་ཡུམ་ཚོའི་མཚན་ག་རེ། ཡབ་རྒྱལ་དབང་ཐོད་དཀར་ཟེར་ལ་རེད། རྒྱལ་དབང་ཐོད་དཀར་ཟེར་ན་ད་བསྐལ་པ་སྔ་མ་དེ་ཚོ་ང་ཚོ་གི་བོད་རིགས་དག་ལ་ཐོད་བཅིངས་གི་འདུག་བ། དེང་སང་ཧི་མ་ལའི་རི་རྒྱུད་ལ་མ་གཏོགས་ང་ཚོ་བོད་ཀྱི་ས་ཆ་ལ་ཡོད་མ་རེད་ད། ཧི་མ་ལའི་རི་རྒྱུད་ལ་ཐོད་དཀར་པོ་བཅིངས་གི་འདུག་བ། སྔོན་མ་གི་བོད་ཀྱི་ས་ཆ་ལ་ག་རེ་ཡོད་ལབ་ན། བླ་མ་དང་མཁས་པ་དང་གྲུབ་ཐོབ་ཚོས་ཐོད་དཀར་པོ་བཅིངས་ཡས། མི་ཆེན་ཚོ། དམར་པོ་ཚོ་གི་ཐོད་དམར་པོ་བཅིངས་ཡས། ཨ་ནི་ད་ཏིག་ཙི་ཅིག་བདུད་ཟེར་ནས་ལབ་དགོས་རེད། གནའ་བོའི་དུས་སྐབས་མི་མཁྲེགས་པོ་དགྲ་འཐབ་མཁན་ཞེད་སྣང་ཚ་བོ་འདྲ་བོ་དེ་རིགས་ཇག་པ་གི་བཟོ་ལྟ་དེ་ཚོ་གི་དར་ཐོད་ནག་པོ་བཅིངས་ཡས། དེ་རིགས་ཀྱི་ལོ་རྒྱུས་འདུག་བྱས་ཙང་རྒྱལ་དབང་ཐོད་དཀར་ཟེར་དེ་ཐོད་དཀར་པོ་བཅིངས་ཡས་ཀྱི་ཡོད་ཚད་རྒྱལ་བྱེད་མི་ཟེར་དེ་དེ། ཨ་ནི་ག་རེ་ཟེར་ན་ད་རྒྱལ་མོ་ཅིག་རེད། དེ་མཚོ་མ་ཕམ་གི་ཟུར་དེར་ལ་ང་སེམས་མཚོ་ཟེར་རྒྱུ་དེ་འགྲམ་འགྲམ་དེ་ནི་རེད། ག་རེ་ཟེར་ན་ད་ལྟ་ཡོད་ཚད་རྒྱལ་བྱེད་ཟེར་ཡས་དེ་འོ་ད་ག་རང་རེད། ལགས་སོ། སློབ་དཔོན་འཇམ་དབྱངས་དེའི་གཞུག་ལ་ཤྲི་སིདྡྷི། ཤྲི་སིདྡྷི་ལ་ཡོད། རྒན་གྱིས་འདི་ལན་བསྐྱོན་མ་སོང་། བོན་དང་བོད་ཟེར་ཡས་དེ་ནོར་འཁྲུལ་བྱུང་ཡོད་མ་རེད། ད་དེ་ང་ཚོ་དཔྱད་པ་གནང་དགོས་ཡས་ཅིག་རེད་བཞག་རྒན་ལགས། ག་རེ་ཟེར་ན་ཏུན་ཧོང་ཡིག་རྙིང་དེ་ཚོའི་ནང་ལ་སྤུ་རྒྱལ་བོན་གྱི་རྒྱལ་ཁམས་ཟེར་འདུག་བོན་པོ་གི་དཔེ་ཆ་ནང་ལ་སྤུ་རྒྱལ་བོན་གྱི་རྒྱལ་ཁམས་ལབ་ཡས་དེ་མང་པོ་ཡོད་རེད། ཡིན་ན་བོད་ད་དང་ནང་གཉིས་ད་ཅིག་རྗེས་འཇུག་གི་སྟེང་ནས་བརྗེ་པོ་རྒྱག་ཡས་དེ་རུ་ཡོང་སྲིད་པ་རེད། གཅིག་གཅིག་ནས་ཡིན་སྲིད་པ་རེད་ཟེར་ནས་མཁས་དབང་དགེ་འདུན་ཆོས་འཕེལ་གྱིས་དོགས་སློང་བྱས་པ་རེད། ལོ་1000་ལྷག་གི་ལོ་རྒྱུས་ཀྱི་ནང་ལོགས་ལ་སྤུ་རྒྱལ་བོན་ཟེར་གྱི་ཚིག་ཐོན་གྱི་ཡོད་རེད། གནའ་བོའི་དུས་སྐབས་ལ་བོན་ཡུལ་ཟེར་སྲིད་པ་རེད། གང་ཡིན་ཟེར་ན། བོན་པོ་གི་ཆོས་ལུགས་འདི་དར་ཁྱབ་ཆེན་པོ་རེད། བོན་པོ་རྒྱ་ཆེན་པོ་རེད། དེར་བྱས་ཏེ་བོན་ཡུལ་ཟེར་སྲིད་འོས་སྲིད་པ་རེད། ད་དེ་ང་ཚོ་དཔྱད་པ་བཏང་ནས་འགྲིག་གི་རེད་ར། ཅི་ཞིག་ཡིག་ཆ་ནི་རྙིང་པ་མང་པོ་འདུག་བོན་པོ་གི་ཚོ་ལ་འདུག་ཏུན་ཧོང་ཡིག་རྙིང་ནང་ལ་ཡོད་རེད། དཔྱད་པ་བྱས་ནས་ཡག་པོ་རེད་དྲན། ངས་རེད་ཟེར་ནས་རྦད་དེ་ཐག་གཅོད་ཤེས་ཀྱི་མི་འདུག་ལགས་སོ། དེ་ནས་སློབ་དཔོན་འཇམ་དབྱངས་ནོར་བུ་མཆོག་ལགས་སོ། ཨ་ནི་དགེ་བཤེས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ་ནས། ཨ་ནི་ཐ་སྙད་སྒང་ནས་ཞུ་ཡ་ཡིན། དེ་ནས་ད་ལྟ་ཐ་སྙད་དེ་དང་པོ་ང་ཚོ་བོན་པོའི་ད་ནི་བན་དེ་ལྟར་ཡིན་ན། ཨ་ནི་ཆོས་ཞེས་པ་དེ་ལ་ཨ་ནི་འཇུག་པ་10་འཇུག་གི་ཡོད་རེད། ཨ་ནི་དེ་རྣམ་བཤད་རིགས་པ་ལས། ཨ་ནི་ཆོས་ནི་ཤེས་བྱ་ལམ་དང་ནི། མྱ་ངན་འདས་དང་ཡིད་ཀྱི་བསོད་ནམས་ཚེ་དང་གསུང་རབ་དང་། འབྱུང་བྱེད་ངེས་པ་ཆོས་ལུགས་པའོ་ཞེས་པའི་ཨ་ནི་འཇུག་པ་10་འཇུག་གི་ཡོད་རེད། ཐ་སྙད་སྒང་ལ། དེ་དང་ནང་བཞིན་ཨ་ནི་བོན་པོ་ཡིན་ན་ཡང་དེ་ནང་བཞིན་འཇུག་པ་བརྒྱད་འཇུག་གི་ཡོད་རེད་ཟེར། ཨ་ནི་དེ་འདི་བརྒྱད་དེ་གང་དང་གང་ཡིན་ཟེར། འོ་དེ་གསལ་བཤད་གནང་རོགས་གྱིས་ཟེར། ལགས་སོ། ད་དེ་འཇུག་པ་རེ་རེ་བཞིན་དུ་ཨ་ནི་ག་རེ་ཟེར་ན། ཚང་མ་ལ་འཇུག་ཡས་དེ་རྣམ་གྲངས་དེ་རེ་རེ་བཞིན་དུ་བགྲང་དགོས་ན་ང་ཏག་ཏག་ཅིག་ཡིད་ལ་འགྲོ་དགོས་མོད་ན་མི་ཤེས། ལགས་སོ། བསོད་ནམས་ལ་འཇུག་པ་རེད། ཤེས་བྱ་ལ་འཇུག་པ་རེད། ཡུལ་ལ་འཇུག་པ་རེད་ཟེར། དེ་འདྲའི་རྣམ་གྲངས་ཁ་ཤས་ནང་ནས་བདུན་རེ་བགྲང་། ཁ་ཤས་ནང་ནས་བརྒྱད་རེ་བགྲང་བཞག་པ། ཨ་ནི་ནང་ལ་ད་དཔེ་ཆ་དེ་ཚོའི་ནང་ནས་མང་པོ་ཞེ་པོ་ཅིག་རྣམ་གྲངས་ལ་ལྔ་དྲུག་བདུན་བརྒྱད་དེ་འདྲའི་མང་པོ་འདུག་རེད་བ། ཨ་ནི་འཇུག་རེད་ཟེར་ཅིག་ཚང་མ་ལ་བཤད་ཀྱི་འདུག་མདོར་བསྡུས་ཏེ་བཤད་ན་བོན་ཟེར་དེ་ཤེས་བྱ་ཚང་མ་ལ་འཇུག་རེད་ཟེར་གི་དཔེ་ཆ་དེ་ཡོད་རེད། ལགས་སོ། དེ་ནས་དྲི་བ་གཉིས་པ་དེ། ཨ་ནི་བོན་དང་གཡུང་དྲུང་བོན་གཉིས་ལ་ཨ་ནི་ཁྱད་པར་ཡོད་རེད་གསུངས་སོང་ང་། འོ་དེ་འདྲ་ཡིན་དུས་ཨ་ནི་ད་ལྟ་བོན་ཞེས་པ་དེ་གཡུང་དྲུང་བོན་མ་རེད་གསུངས་སོང་རེད་བ་ལ། དེ་འདྲ་ཡིན་དུས་ཨ་ནི་བོན་ཞེས་པའི་གི་ཨ་ནི་ཁོང་གི་སྟོན་པ་དེ་ཨ་ནི་སུ་བཞག་དགོས་རེད། ད་ལྟ་གཡུང་དྲུང་བོན་མ་ཡིན་པ། ཨ་ནི་སྟོན་པ་གཤེན་རབ་མ་ཡིན་པའི་གི་བོན་གཅིག་བཞག་འདུག་བ། ཨ་ནི་དེ་བོན་དེ་ཨ་ནི་ཡང་ཁོ་ཚོ་ཡང་སྟོན་པ་གཅིག་བཞག་དགོས་རེད་བ་ལ། ད་ཁོ་ཡང་ཁོ་རང་སྲོལ་གཏོད་པ་པོ་གཅིག་ཡོད་རེད་བ། ཨ་ནི་དེ་སུ་བཞག་དགོས་ཡོད་རེད་ན། ཨ་ལས། དེ་འདི་རེད། ད་ཨ་ནི་ལོ་རྒྱུས་དང་ཨ་ནི་ཁུངས་འདྲ་ཡོད་རེད་བ་ལ། སྤྱིར་བཏང་བོན་པོ་གི་ལུགས་ལ་སྟོན་པ་རབས་དགུ་བྱུང་ཡས་ཀྱི་ལོ་རྒྱུས་དེ་འདྲ་ཡོད་རེད། ཡིན་ན་ད་ལྟ་ང་ཚོ་བོན་ཟེར་གྱི་འདུག་དཔེ་ཆ་རང་གི་ནང་ལ་ག་རེ་ལབ་རེད་ཟེར་ན་སྲིད་པའི་བོན་ལབ་རེད། སྲིད་པའི་བོན་ཟེར་ན་དམིགས་བསལ་སྲིད་པའི་བོན་གྱི་སངས་རྒྱས་ཟེར་ནས་འདི་ཡོད་མ་རེད། ག་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་མོ་རྒྱག་ཡས་དང་རྩིས་བྱེད་ཡས་དང་གཏོ་བྱེད་ཡས་དང་ཅི་བྱེད་ཡས་དེ་ཚོ་དར་ཡོང་དུས། དེ་ཚོ་ཅིག་མར་ཆོ་ག་གི་ལམ་ཁ་ནས་བྱེད་ཡས་དང་འདོན་ཡས་ཀྱི་རྣམ་པ་འདྲ་བོ་འདི་ཡོད་དུས། ཨ་ནི་བོན་དང་བོན་ལབ་དགོས་འདུག་དེ་བྱེད་པ་པོ་ལ་བོན་པོ་ཟེར་ལབ་རེད། དེ་ལ་དམིགས་བསལ་སྤྱི་ཚོགས་ནང་ནས་རང་བཞིན་གྱིས་ཡར་དར་ཡོང་མཁན་ཅིག་རེད་མ་གཏོགས། དམིགས་བསལ་འདི་བྱས་ནས་སངས་རྒྱས་རེད་ཟེར་གྱི་གང་ཡོད་མ་རེད། དཔེར་ན་ག་རེ་ཟེར་ན་ང་ཚོ་ད་སྤྱི་ཚོགས་ནང་ལ་གླུད་བྱེད་ཡས་གཏོ་བྱེད་ཡས་དེ་ཚོ་སྤྱི་ཚོགས་ཀྱི་རང་བཞིན་ནང་ནས་དར་ཡོང་མཁན་གྱི་ག་རེ་ཟེར་ན་ཤེས་བྱ་འདྲ་བོ་ཅིག་རེད་འདུག་བ། དེ་དམིགས་བསལ་སངས་རྒྱས་ཟེར་ནས་གང་མི་འདུག་ད་ལྟ་ཨ་ནི་བོན་ཞེས་པ་དེ་ནི་ད། དེ་ནས་ད་འགྲིག་སོང་། ཤྲི་སིདྡྷ། དེའི་གཞུག་ལ་དཔལ་ལྡན་རྡོ་རྗེ། ལགས་སོ། ཨ་ནི་དགེ་བཤེས་མཆོག་ལ་དྲི་བ་ཅིག་ཕུལ་ཆོག་པ་བྱས། ཨ་ནི་ད་ལྟ་དགེ་བཤེས་ཀྱི་བསམ་འཆར་ཅིག་ལ་ག་རེ་གསུངས་ཟེར་ན་མ་ལ། ཨ་ནི་སྟོན་པ་སངས་རྒྱས་ཤཱཀྱ་ཐུབ་པ་མ་བྱོན་གྱི་སྔོན་ལ་ཨ་ནི་སྟོན་པ་གཤེན་རབ་ཞལ་བལྟ་བ་རེད་གསུངས་སོང་། ཨ་ནི་འདིའི་སྐབས་སུ་ལ་ད་བོན་པོ་ཟེར་མཁན་དེ་ང་ཚོ་གཙོ་བོ་བོད་ནས་བསྒྱུར་ཆོག་ཅིག་ཡིན་པ་ད་གསུང་གི་ཡོད་ར། འདིའི་སྐབས་སུ་ང་ཚོ་བོན་པོ་གི་ཆོས་འདི་ཉིད་འདི་ཡིག་གཟུགས་གང་གི་ཐོག་ལ་ཡོད་རེད། ཐོག་མར་དྲི་བ་འདི་དེ་ཡིན། ཨ་ལས། སྟོན་པ་མཁྱེན་རབ་ཀྱི་ག་རེ་ཟེར། ཐོག་མར་ཨ་ནི། ད་ཆོས་འདྲ་བོ་ཅིག་མར་གཏན་འབེབས་བྱེད་ས་གི་ཡི་གེ་ཅིག་ཡོད་ར། དཔེར་ན་ང་ཚོ་སངས་རྒྱས་ཤཱཀྱ་ཐུབ་པ་གི་གསུང་མར་ཐོག་མར་ཕབ་ས་དེ་པཱ་ལི་ཡི་གེ་ཟེར་ཡས་དེ་རེད་ཟེར་ལབ་དགོས་ར། དེ་ནང་བཞིན་ཡི་གེ་དེ་སུ་རེད་ཟེར་ན་ཞང་ཞུང་སྨར་ཡིག་ལབ་ཡས་དེ་རེད། ཞང་ཞུང་ལ་སྨར་ཆེན་དང་སྨར་ཆུང་གཉིས་ཡོད་པའི་ནང་ནས་སྨར་ཡིག་ལབ་ཡས་དེ་རེད། ཡིག་གཟུགས་དེ་ག་འདྲ་ཡོད་རེད། ད་ལྟ་མཇལ་ཡས་ཡོད་དང་རང་གི་མེད་རེད། ད་ལྟ་མཇལ་ཡས་ཡོད་རེད། ང་ཚོ་བོད་ཀྱི་བྱས་ན་གཟབ་འདྲ་བོ་ཅིག་ཡང་ན་གཟབ་ཤེས་ན་སྨར་ཡིག་དང་སྨར་ཆེན་ཚོ་ཀློག་ཤེས་པའི་ངེས་པ་དང་འབྲི་ཤེས་ཡས་དང་ཀློག་ཤེས་ཡས་ཀྱི་ངེས་པ་དེ་གལ་མི་འདུག་ག་རེ་ཟེར་ན་ད་ལྟ་རང་བེད་སྤྱོད་གཏོང་ཡས་ཡོད་རེད། འོ་ལགས་སོ། དེ་ནས་དཔལ་ལྡན་རྡོ་རྗེ། ནི་འདིའི་དྲི་བ་ད་གཉིས་པ་དེ་ལས་རེད་ལ། ཨ་ནི། བོད་ལ་སྔོན་ལ་རང་དེ་འདྲ་གི་ཡི་གེ་ཡིག་གཟུགས་དེ་ཡོད་སོང་ན། ཨ་ནི་ཐོན་མི་སམ་བྷོ་ཊ་དེ་འདྲའི་ཚ་བ་ནང་ལ་དཀའ་ལས་བརྒྱབ་ནས་མར་རྒྱ་གར་ལ་ཕེབས་པའི་དགོས་པ་མི་འདུག་བོད་ལ་སྔོན་ལ་རང་ཡིག་གཟུགས་འདུག་བ། འདི་ཞུ་ཡ་ཡིན། ལགས་སོ། དེ་ངས་ལྷན་རྒྱས་ཚོ་ལ་གཅིག་ཞུ་དགོས་ར། ང་ཚོ་ནམ་རྒྱུན་དྲི་བ་བཏང་བསྡད་མཁན་དེ་རེད། གང་ཡིན་ཟེར་ན། ད་ང་ཚོ་བོན་པོ་གི་གཞུང་དེ་ཚོ་ཚང་མ་གི་ནང་ནས། ཞང་ཞུང་ནས་མར་བརྒྱུད་འདུག་བཤད་དེ་ཡོད་རེད། ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་དེ་རྒྱ་གར་ལ་ཕེབས་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་གནད་འགག་ཟིན་དགོས་ས་ཅིག་ག་རེ་ལྷན་རྒྱས་ཚོ་དགོངས་པ་བཞེས་དགོས་འདུག་ལབ་ན། ཏུན་ཧོང་ཡིག་ཆ་རང་གི་ནང་ལོགས་ལ། སྐབས་དེ་དུས་ཡི་གེ་ཡོད་ཡས་ཀྱི་ལོ་རྒྱུས་ཡོད་རེད་ད། ག་ལབ་ན། གནམ་རི་སྲོང་བཙན་གྱི་སྐབས་ལ་གཙང་གི་རྒྱལ་པོ་མར་མི་ལ་ཡས་དེ་སྐད་གཏོང་ན། ཨ་ནི་ཕོ་ཉ་ལ་ཡི་གེ་གཏོང་དགོས་པའི་སྐབས་ལ། ཨ་ནི་ཡི་གེ་གཏོང་ཡས་ཀྱི་ལོ་རྒྱུས་ཡོད་རེད་ད། གནམ་རི་སྲོང་བཙན་སྐབས་ཏུན་ཧོང་ཡིག་ཆ་རང་གི་ནང་ལ་ཡོད་རེད་ད། དེ་གི་ཏུན་ཧོང་ཡིག་ཆ་ནང་ལ་ཡོད་རེད། དེ་གཅིག་དེ་རེད། གཉིས་པ་དེ་ག་རེ་རེད་ལབ་ན། ཨ་ནི་ཞང་ཞུང་རྒྱལ་པོ་གི་བཙུན་མོ་སད་མར་ཀར་དེ་སློང་བྱས། སྲོང་བཙན་སྒམ་པོའི་སྲིང་མོ་དེ་ཡར་མནའ་མ་སློང་བྱས། དེ་མཐའ་མ་མར་ག་རེ་ཟེར་ན་སྤུ་གུ་ལི་འདྲ་བོ་ཅིག་ཆགས། དེ་རེད་བྱས་དུས་ཨ་ནི་བཙུན་མོ་སད་མར་ཀར་གི་ག་རེ་ཟེར་ན་ཡི་གེ་ནི་གཏོང་མ་སོང་། ཕྱག་ཅིག་བསྐུར་སོང་ཟེར་བྱས་ཀྱི། བཙུན་མོ་སད་མར་ཀར་གི་གཡུ་འདྲ་བོ་དང་ཅ་ལག་ཁ་ཤས་མ་གཏོགས་ཡི་གེ་ནི་གཏོང་མ་སོང་། ཕྱག་ཅིག་བཏང་སོང་ཟེར་བྱས་ཀྱི་ཨ་ནི་སྐད་ཆ་དེ་བྱུང་ཡོད་དུས་ཡི་གེ་ཡོད་ཡས་ཀྱི་གནས་ཚུལ་གཅིག་ཡོང་དགོས། དེ་ག་ནང་བཞིན་གྱི་ལི་ཡུལ་གྱི་ཁྲམ་ཤིང་གི་ནང་ལོགས་ལ་ཨ་ནི་རྒྱལ་པོ་སྟག་རི་གཉན་གཟིགས་ཀྱི་སྐབས་ལ་ལྷོ་བྲག་རྒྱལ་པོ་ལ་ཡི་གེ་གཏོང་ཡས་ཀྱི་ལོ་རྒྱུས་དེ་ལི་ཡུལ་གྱི་ཁྲམ་ཤིང་ནང་ཡོང་གི་ཡོད་རེད། ལི་ཡུལ་གྱི་ཁྲམ་ཤིང་དེ་བོད་བཙན་པོའི་ཡིག་རྙིང་དེ་གཅིག་པ་གཅིག་རྐྱང་རེད། ཡིན་ན་ཡང་ཏུན་ཧོང་ཡིག་རྙིང་ནང་གནད་འགག་གཅིག་ག་རེ་ཡོད་རེད་ཟེར་ན། རྒྱལ་པོ་ཡང་ཡི་གེ་འདི་དུས་སུ་བྱུང་བ་ཡིན་ལབ། སྲོང་བཙན་སྒམ་སྐབས་ལ། དེའི་རྒྱལ་པོ་གི་ཡི་གེ་དེ་ག་རེ་ལ་གོ་གི་འདུག་ཟེར་ལབ་ན། དེང་སང་མི་དེ་ཚོ་གི་ལོ་རྒྱུས་ཉམས་ཞིབ་པ་དེ་ཚོ་གི་འགྲེལ་བཤད་རྒྱག་དུས། ག་རེ་འགྲེལ་བཤད་རྒྱག་དགོས་ལབ་ན། སྔོན་མའི་དུས་སྐབས་ལ་ཨ་ནི་བློན་ཆེན་དང་ཨ་ནི་མི་ཆེན་ཚོ་ལ་གཟེངས་རྟགས་སྤྲད་དུས་གཡུ་དང་མི་སྨན་དང་གསེར་དང་གཟི་དེ་འདྲའི་ག་རེ་ཟེར་ན་གཟེངས་རྟགས་སྤྲད་ཡས། སྲོང་བཙན་སྒམ་པོ་སྐབས་ནས་འགོ་བཙུགས་ན་ཨ་ནི་རྡོ་རིང་སློང་ཡས་དང་ཡིག་ཆ་སྤྲད་ཡས་དེ་འགོ་བཙུགས་ཏེ་རྒྱལ་པོ་ནི་ཡི་གེ་འདི་དུས་བྱུང་བ་དེ་ལ་འགྲེལ་གི་འདུག་ཟེར། དེ་ནི་འགྲེལ་བཤད་རྒྱག་མཁན་འདུག་ཟེར། ཨ་ནི་ལྷག་པར་ལ་ང་ཚོ་དཔྱད་པ་བཏང་དགོས་ཡོད་ཅེས་ག་རེ་ཟེར་ན། ཐོན་མི་སམ་བྷོ་ཊའི་སྐོར་དུ་གནས་ཚུལ་དེ་སྔ་མོ་ཞེ་དྲག་ཅིག་ཡོང་གི་མི་འདུག་ཟེར་ཉམས་ཞིབ་བྱེད་ཀྱི་འདུག་དེ་ལ་མ་འོངས་པ་ལ་ང་ཚོ་དཔྱད་ཞིབ་གནང་རོགས་བྱེད་ཟེར། འོ་དེ་ཞུ་ཡ་ཡིན། ད་ངའི་དམིགས་བསལ་ཨ་ནི་ང་རང་ལ་བྱས་ན་ཡོད་རེད་པས་ལབ་ན་ཡོད་རེད་ལབ་དྲི་བ་བཏང་གི་རེད། དེ་ང་ཚོ་གི་གནས་སྟངས་འདྲ་བོ་ཅིག་དེ་རིགས་ཅིག་ཁ་ལ་འདུག་འགྲོ་བ། ཡིག་ཆ་གི་གནས་སྟངས་དེ་དེ་ལྷན་རྒྱས་ཚོ་དགོངས་པ་བཞེས་ན་འགྲིག་གི། ལགས་སོ། དཔལ་ལྡན་རྡོ་རྗེ། དེའི་གཞུག་ལ་དཔལ་ཡུལ་ཚེ་ནོར། ལགས། དགེ་བཤེས་ལགས་ལ་དེ་དྲི་བ་དེ། དེ་ག་རེ་ཟེར་དགོས་རེད། ད་གིན་དགེ་བཤེས་ལགས་ཀྱིས་ག་རེ་གསུང་སྟངས་ལ་ག་རེ་ཟེར་ན། བོད་ལ་ད་མཁན་ཆེན་ཞི་བ་འཚོ་དང་ག་རེ་ཟེར་དགོས་རེད། ད་བོན་པོའི་གི་དེ་ཚོ་རྩོད་པ་བྱུང་ནས་བོན་པོའི་གི་བསྟན་པ་དེ་ནུབ་འགྲོ་བ་འདྲ་བོ་ཅིག་རེད་ཟེར་དེ་འདྲ་ཞིག་གསུངས་སོང་རེད་བ་ལགས། དེ་འདྲ་ཡིན་ན་ངའི་བསམ་བློ་བཏང་ན་དེ་འདྲ་རྩོད་སྲིད་ས་མ་རེད་ཟེར་དྲན་གྱི་འདུག་ག་རེ་ཟེར་ན་ད་ལྟ་བོན་པོའི་གི་ཐེག་པ་རིམ་པ་དགུ་ཡི་རྣམ་གཞག་ཅིག་གསུངས་འདུག་དེ་དེ་ང་ཚོ་རྙིང་མ་ཕྱོགས་ནས་ག་རེ་ཟེར་ན་ཐེག་པ་རིམ་པ་དགུ་ཡི་རྣམ་གཞག་ཅིག་བཤད་ཀྱི་ཡོད་རེད། འདི་དང་བརྗོད་བྱ་དེ་ག་རེ་ཟེར་ན་གཅིག་པ་གཅིག་མཚུངས། ག་རེ་ཟེར་ན་ད་རོ། ཁ་ཕྱེ་མ་ཤེས་པ་འདྲ་བོ་ཅིག་དེ་འདྲ་ཅིག་སླེབས་བསྡད་ཀྱི་འདུག་ར། དེ་འདྲ་ཡོད་ན་ད་ག་རེ་བྱས་ནས་རྩོད་པ་ཚོ་བྱུང་རེད་བ། དཔེ་བཞག་ན་རྒྱ་གར་འདྲ་བོ་ལ་ཕྱི་པ་ནང་པ་རྩོད་པ་བྱུང་བའི་སྐབས་སུ་ད་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་དེ་ཚོ་ཁས་མ་ལེན་ཡིན། ད་དེ་འདྲ་གི་རྩོད་པ་ཅིག་སླེབས་ཀྱི་འདུག་བ། ད་དེ་ལྟ་ལ་ག་རེ་ཐོག་ལ་རྩོད་པ་ཅིག་བྱུང་རེད། ལགས་སོ། ད་ཁོང་རྣམ་པ་རྩོད་པ་རྒྱག་ཡས་དེ་ཚོ་ང་རང་ཚོ་དེང་སང་རྩོད་པ་རྒྱག་པ་ནང་བཞིན་རྒྱག་མི་ཡི་རེད་དྲན་གྱི་འདུག་ངས། རེད་བ། ཨ་ནི། ད་ཡིན་ནའང་ག་རེ་ཟེར་ནས་ཕྱོགས་སོ་སོ་ནས་བོན་པོ་བཤད་ན་བོན་པོ་མཁས་སོང་ལབ་གི་འདུག་བན་དེ་བཤད་ན་བན་དེ་མཁས་སོང་ལབ་གི་འདུག་སུ་མཁས་ཡོད་མེད་དེ་སྐབས་དེ་དུས་བྲིས་བཞག་པའི་ཡིག་ཆ་ནས་ཡོང་བ་མ་རེད། ཡིག་ཆ་མང་ཆེ་བ་དེ་ག་རེ་ཟེར་ང་ཚོའི་ཚེམ་ཆུང་གི་ཡིག་ཆ་འདྲ་དེ་རིགས་ཆགས་བསྡད་ཡོད་རེད། བྱས་ཙང་དེ་རིགས་བྱེད་དུས་དེ་མཐའ་གཅིག་གིས་གཅོད་ཐུབ་ཀྱི་མ་རེད། ཡིན་ནའང་བོན་པོ་དང་རྙིང་མ་གཉིས་འདྲ་པོ་ཡོད་རེད། དྲང་པོ་ཞུས་ན་ཐེག་པ་རིམ་པ་དགུ་བཤད་པ་གཅིག་པ་གཅིག་རྐྱང་རེད། མོ་རྩིས་གཏོ་བཅོས་ཟེར་དང་གཡང་འགུགས་ཡས་དང་གཏོ་བྱེད་ཡས་དང་འདི་གའི་ག་རེ་ཟེར་ན་ཚང་མ་ད་དཔེ་འདྲ་པོ་འདྲ་པོ་རེད། ཡིན་ནའང་ད་ང་ཚོ་ག་རེ་ཟེར་དགོས་རེད། བོད་བརྒྱུད་ནང་བསྟན་ཟེར་དུས་ཏོག་ཙམ་ལོགས་ཀ་ཅིག་འདུག་བ་ཡང་། ད་ང་ཚོ་གི་དངོས་གནས་དྲང་གནས་ཀྱི་ཨ་ནི་ལྷོ་རྒྱུད་ནང་པ་དེ་ཚོ་ད་དེ་འདྲའི་ཡོད་རེད། དེ་དང་ཡང་ང་ཚོ་དེ་བོན་པོ་དང་རྙིང་མ་དང་དེ་ཚོ་དེའི་ནང་པ་དེ་ཚོ་དེ་ཚང་མ་ཚོ་གོ་བསྡུར་བྱས་ན་ད་ག་རེ་ག་རེ་འདྲ་བོ་ཅིག་འགྲོ་གི་ཡོད་ས་རེད། ཚོགས་ཡོངས་ལ་ཞིབ་འཇུག་བྱས་སྐད་ཆ་བཤད་ན་ཡག་པོ་འདུག་གང་ཡིན་ཟེར་ན་ང་ཚོ་བོན་པོ་གི་ཚོགས་ནས་བཤད་ན་ཨོ་རྙིང་མ་ལ་གཅིག་འདུག་དང་མངོན་པ་མཛོད་ཟེར་གྱི་འདུག་ དེ་ང་ཚོ་སྲིད་པའི་མཚོ་ཕུག་ནས་ཕར་ཞུས་སུ་ཚོགས་ཟེར་ཁ་ཐུག་རྩོམ་བྲིས་ཡ་ནའོ། ཨ་ནི་ཡང་རྙིང་མ་དང་དེ་འདྲའི་གི་ང་ཚོ་ཆོས་བརྒྱུད་གཞན་པ་ནས་བྱས་ན་ཨོ་བོན་པོ་ལ་གཅིག་འདུག་ད་དེ་ཁ་ཐུག་ཕར་ཞུས་བཞག་ཚིག་འདི་ག་ནི་འདི་ག་ནི་གཅིག་པ་རེད་འདུག་ཟེར་འགྲེལ་བཤད་དེ་འདྲ་གནང་གི་འདུག་ཨ། དེ་ཏག་ཏག་ཡོང་གི་ཡོད་མ་རེད། གང་ཡིན་ཟེར་ན་ལོ་རྒྱུས་རེད། ཕྱོགས་ཡོངས་ནས་ག་རེ་ཟེར་ན་ཚང་མ་ལ་བལྟས་ན་ཨ་ནི་གོ་བ་ཅིག་སླེབས་ཀྱི་རེད་དྲན་གྱི་འདུག་རེད་བ། ལགས་སོ། དེ་ནས་དཔལ་ཡུལ་ཚེ་ནོར། ཧེ་ལོ། ལགས་སོ། རྒན་ཤེས་ལགས་ཀྱིས་དེ་ནས་ད་གིན་བོད་ཀྱི་ཐོན་མི་སམ་བྷོ་ཊ་གི་ཡིག་གཟུགས་མ་བསྒྱུར་གོང་ལ་ནི་བོན་པོ་གི་ཡིག་གཟུགས་ཅིག་ཡོད་རེད་ཞིག་ཟེར་སོང་ལ། ཨ་ནི་ཡོད་སོང་ཡོད་ན་དེང་སང་བོན་པོ་དེ་ཚོ་གི་ཁྱེད་རང་ཚོ་གི་ད་ག་རེ་ཟེར་དགོས་རེད། བོན་པོ་གི་གསུང་རབ་དེ་ཚོ་ཡི་གེ་དེའི་སྟེང་དུ་གཏན་ལ་ཕབ་ནས་ག་རེ་བྱས་ནས་བེད་སྤྱོད་བྱེད་ཀྱི་ཡོད་མ་རེད། དྲི་བ་དང་པོ་དེ་ཡིན་ལ། ཨ་ལས། ལགས་སོ། ད་དེ་ང་ཚོ་ག་རེ་ཟེར་ན། དེ་ནི་མང་པོ་ཡོད་རེད་ད། ང་ཚོ་དུས་རབས་དགུ་པ་དང་དེ་ཚོའི་ནང་ལ་བེད་སྤྱོད་བཏང་བསྡད་རྒྱུ་གི་ཡིག་གཟུགས་ཐབས་ཆག་དེ་ཚོ་བེད་སྤྱོད་བཏང་གི་ཡོད་མ་རེད། ཡིག་གཟུགས་ཡར་ཡར་འགྲོ་སོང་ག་རེད་བ། རྒྱུ་མཚན་དེ་མེད་པའི་རྒྱུ་མཚན་ཡིན་ས་ར་ལ། ཡིག་གཟུགས་ཡོད་རེད་ད། སྨར་ཆེན་ད་ལྟ་བེད་སྤྱོད་བཏང་གི་ཡོད་རེད་ད། སྟོང་ཆེན་དང་སྨར་ཆེན་སྨར་ཆུང་དེ་ཚོ་བེད་སྤྱོད་གཏོང་གི་ཡོད་རེད་ད། ཡིན་ན་ད་ནམ་རྒྱུན་མི་ལ་སྤྱི་ཚོགས་ཀྱི་གོམས་སྲོལ་གྱི་ཆ་ནས་ཁོ་སྤྱི་ཚོགས་ལ་རྒྱུགས་ཆེ་ཆུང་གི་ཆ་སོང་དུས་ཨ་ནི་གཟབ་དང་དེ་ཚོ་གི་ཆ་དེ་རྒྱུགས་ཆེ་གི་འདུག་བ་མ་གཏོགས་སྨར་ཆེན་སྨར་ཆུང་བེད་སྤྱོད་བཏང་དུ་ཡོད་རེད་ད། ལགས་སོ། ད་སྒྲ་གདངས་དེ་ཡང་ག་འདྲ་འདྲ་བོ་བརྗོད་རོགས་ལ། དེ་ཡིག་གཟུགས་ཀྱི་སྒྲ་གདངས་བརྗོད་རོགས་ལ། སྒྲ་གདངས་འདྲ་བོ་ཅིག་བྱས་ན་ད་ག་རེ་ཟེར་ན་ངས་སྨར་ཡིག་ཡག་པོ་ཀློག་ཤེས་ཀྱི་མེད། དྲང་པོ་ཞུས་ན་སྨར་ཡིག་གི་སྒྲ་གདངས་དེ་ག་འདྲ་བྱུང་གི་མེད། ངས་ད་ནི་ཞུས་ཡིན་པ། གཟབ་ཀློག་ཤེས་ན་སྨར་ཡིག་ཀློག་ཤེས་པའི་ངེས་པ་མི་འདུག་ངས་སྨར་ཡིག་བྲི་ཡས་དང་ཀློག་ཡས་དེ་ཚོ་ཡག་པོ་ཤེས་ཀྱི་མེད། ལགས་སོ། དེ་ནས་བསྟན་འཛིན་ཆོས་འཕེལ། དྲི་བ་གཉིས་པ་དེ། དྲི་བ་གཉིས་གཉིས་དགོས་འདུག་ལ། དྲི་བ་གཉིས་པ་དེ་ནི་ག་རེ་ཟེར་རེད། བོན་པོ་གི་དེ་ན་འདུལ་བའི་གླེང་གཞི་དེ་ཚོ་ནང་ལོགས་ལ། ནི་འདུལ་བ་འབྱུང་ས་འདྲ་པོ་ཞིག་འདྲ་པོ་དེ་གངས་རི་ཏི་སེ་འདྲ་པོ་ལ་ཅིག་བྱུང་རེད་ཟེར་འདུག་ལ། གངས་དཀར་ཏི་སེ་འདྲ་པོ་ལ། གླེང་གཞི་ནང་ལོགས་ལ། འདུལ་བ་འབྱུང་ས་འདྲ་པོ་དེ་ད། འདུལ་བ། ཨོ་འདུལ་བ་འདུལ་བ། ཨ་ནི་དེའི་གླེང་གཞི་དེ་འདྲས་བྱུང་ཡོང་དུས་ཡང་གངས་རི་ཏི་སེ་གི་དེ་མཐའ་འཁོར་ལ་དཔེ་ཚ་བ་ཆེན་པོ་ཡོད་རེད་ལབ་ཀྱི་འདུག་ལ། གངས་རི་ཏི་སེ་མཐའ་འཁོར་ལ་ཚ་བ་ག་འདྲས་ཡོད་ན་ལ། ད་དེ་རེད་རེད། དེ་ལྷན་རྒྱས་ཚོ་ག་རེ་ཟེར་ནས་དྲི་བ་དེ་འདྲས་སླེབས་སྲིད་པ་རེད། འདི་རེད་བཞག་ག་རེ་ཟེར་ན། ང་ཚོ་གངས་ཏི་སེ་གི་རྒྱུད་དེ་ག་ལ་གནའ་བོའི་དུས་སྐབས་ལ་ཤིང་ནགས་ཡོད་དེ་བོན་པོའི་ལོ་རྒྱུས་ནང་ལ་མང་པོ་མཐོང་གི་ཡོད་རེད་ད། མང་པོ་མཐོང་གི་ཡོད་རེད། དཔེ་ཆ་བཞག་ན། ཨ་ནི། ང་ཚོ་གི་རྒྱལ་པོ་གྲི་གུམ་བཙན་པོའི་སྐབས་དེ་ཚོ་ལ་ཡོད་མཁན་གྱི་བླ་ཆེན་དྲན་པ་ཟེར་ཡས་དེ་ཞང་ཞུང་དྲན་པ་དེ་རེད། དེ་ཡ་རི་ཁྱུང་ལུང་དངུལ་མཁར་དེ་རེད། ཁྱུང་ལུང་དངུལ་མཁར་ནང་ལ་བྱས་དུས་ཁོང་གི་རྣམ་ཐར་དེ་ཚོའི་ནང་ལ་ཤིང་ཨ་པར་ལྗོན་པའི་ཚལ་ལབ་ནས་བཤད་ཡོད་རེད། ཤིང་ཨ་པར་ལྗོན་པའི་ཚལ་ཟེར་ཏེ་ད་དེ་དུས་ཤིང་ཡོད་ཡས་ཀྱི་ལོ་རྒྱུས་དེ་འདྲའི་མང་པོ་མཐོང་གི་ཡོད་རེད་ལ། རྗེས་མ་ཁྱུང་ལུང་དངུལ་མཁར་བཏང་ནས་ཤིང་སྦོམ་པོ་སྡོང་པོ་དེ་འདྲའི་མང་པོ་མཐོང་གི་རེད་ཟེར་བཤད་ཀྱི་འདུག་ད་ཞང་ཞུང་ལ་འགྱུར་བ་ག་རེ་སོང་རེད་ཟེར་གྱི་དྲི་བ་སླེབས་དགོས་ར། ལོ་2000་དང་3000་གི་སྐབས་ཀྱི་གནས་དུས་རེད། ད་ལྟ་ལ་ཡར་བསམ་བློ་གཏོང་ན། ཕ་རོལ་གྱི་ཤིང་ལྗང་གི་མཚོ་དེ་རྒྱ་མཚོ་དུ་བྲི་བྱས་ན་བྱེ་མ་སྐམ་པོ་ཞེ་པོ་ཆགས་འོང་དུས་དེ་གི་རྫས་ངན་དེ་གི་ཞང་ཞུང་དེ་དེ་རིགས་ཅིག་བྱས་ན་ས་ཆ་དེ་ས་སྐམ་རྡོ་གྱོང་ཆགས་སུ་རེད་ཟེར་ལོ་རྒྱུས་ཉམས་ཆད་པའི་འགྲེལ་བཤད་དེར་བརྒྱབ་འདུག་ཤིང་ལྗང་གི་མཚོ་དེ་ང་ཚོ་ཚང་མ་བྱེ་མ་ཆགས་འདུག་ར། དེ་ལ་གནའ་བོའི་དུས་སྐབས་མཚོ་ཡོད་རེད། དེ་གི་མཚོ་དེ་སྐམ་བྱས་དེ་གི་བྱེ་མ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ལངས་དུས་དེ་གི་ཤུགས་རྐྱེན་གྱིས་མངའ་རིས་ཀྱི་ས་ཆ་རུ་ཆགས་སུ་རེད་ཟེར་ནས་ས་ཁམས་ཉམས་ཆད་པ་དེ་ཚོ་གི་འགྲེལ་བཤད་དེ་རིགས་བརྒྱབ་ཀྱང་ད་དེ་ང་ཚོ་ལྟ་ཡས་རེད། ལོ་1000་ཕར་ཕུད་ལོ་བརྒྱ་རོང་ཁ་ཤས་ཀྱི་ནང་ལོགས་ལ་ས་ཆ་ལ་ཤིང་ནགས་ཆགས་ནས་འགྱུར་བ་ཆེན་པོ་བྱུང་འགྲོ་གི་ཡོད་རེད་ད། སྐབས་དེ་དུས་ཀྱི་ཆ་ནས་ཨ་ནི་དེ་མ་ཚད། ང་ཚོ་ཧི་མ་ལའི་རི་རྒྱུད་དེ་ལོ་རྟག་པར་ཚར་དེ་ཡོད་ཟེར་ལབ་དགོས་རེད་ད། ལོ་རེ་རེ་ལ་ཇོ་མོ་གླང་མ་དེ་ག་རེ་ཟེར་ནས་ཨ་ནི་གཅིག་མི་གཅིག་གཅིག་གཅིག་ཚར་དུ་ཟེར་འགྲེལ་བཤད་རྒྱག་གི་འདུག་ཡར་ཚར་དུ་རེད། ཨ་ནི་ཧི་མ་ལའི་རི་རྒྱུད་དེ་ས་བབ་ལོ་རེ་ལོ་རེ་ཇེ་མཐོར་འགྲོ་གི་རེད། གནའ་བོའི་དུས་སྐབས་ལ་འདི་ནི་མ་རེད་ཟེར་ལབ་གི་འདུག་དེ་བྱེད་དུས་ཁོ་ཨ་ནི་ཚ་བ་ཡོད་ས་དང་དེ་འདྲའི་ཡོད་ས་གི་ས་ཆ་ཡིན་སྲིད་པ་རེད། ལགས་སོ། དེ་ནས་བསྟན་འཛིན་ཆོས་འཕེལ། དེའི་གཞུག་ལ་མཁན་པོ་མགོན་པོ་ནས། ནི་ཞུ་གྲོགས་ཆ་ལ་འདུར་བཞུགས་རྣམ་པ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་གི་ངའི་དྲི་བ་འདི་ཆི་ཟིག་ཡིན་ཟེར་ན། དེ་ནི་བོད་གངས་ཅན་ལྗོངས་འདིར་ན་ད་ཐོག་མར་བོན་པོ་ཞེས་པ་དེ་བོད་གངས་ཅན་ལྗོངས་ཀྱི་རེད་ཟེར་ཨ། དེ་ཡོང་དུས་དེ་ནི་བོན་པོ་དེ་དེ་ལ་ཡང་གཅིག་གི་ལྟ་གྲུབ། དེ་གི་ལྟ་བ་སྤྱོད་པ་སྒོམ་པ་ཚང་མ་ཡོད་རྒྱུ་གཅིག་གི་ཆོས་ལུགས་ཕུན་སུམ་ཚོགས་པ། ཨོ་དེ་མོ་ཅིག་རེད་ཅེས་ནམ་མི་དེ་མོ་གསུང་གི་ཡོད་ག། དེ་འདྲ་བོ་ཆོས་ལུགས་ཕུན་སུམ་ཚོགས་པ་དེ་ནི་བོད་གངས་ཅན་ལྗོངས་ལ་ཡོད་པ་དེ། དེ་ནི་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་གྱིས་དེ་ནི་དེ་འདྲ་བོ་ཆོས་ལུགས་བཟང་བོ་དེ་དེ་ནི་བདག་པོ་མ་བརྒྱབ་ནི་ཟེར། རྒྱ་གར་འཕགས་པའི་ཡུལ་ལ་དེ་ནི་དཀའ་ལས་བརྒྱབ་ནི་དེ་འདྲ་བོ་ད་དེ། སངས་རྒྱས་ཀྱི་ད་དབུ་མ་ཚད་མ་ད་མདོ་སྔགས་དེ་ཚོ་བོད་གངས་ཅན་ལྗོངས་ལ་དེ་ནི་བསྒྱུར་དགོས་པའི་རྒྱུ་མཚན་དེ་ཆི་ཟིག་རེད། དྲི་བ་དང་པོ་དེ་ཡིན། ལགས་སོ། ད་དེ་ང་ཚོ་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡིན་ན་འདྲ། ད་ནང་བཞིན་གྱི་ག་རེ་ཟེར་ན་སྲོང་བཙན་སྒམ་པོའི་སྐབས་ལ་ཡིན་ན་འདྲ། ད་ང་ཚོ་བསྟན་པ་སྔ་དར་སྐབས་ལ་བསྒྱུར་ཡས་ཀྱི་ལོ་རྒྱུས་མང་པོ་ཞིག་གསུང་གི་ཡོད་རེད། རྒྱ་གར་ནས་བསྒྱུར་ཡས། ད་སྐབས་དེ་དུས་ བསམ་ཡས་གཙུག་ལག་ཁང་ལ་སྒྲ་སྒྱུར་ཁང་ཟེར་ཅིག་སྒྲ་སྒྱུར་ཡས་ཀྱི་ལོ་ཙཱ་ཁང་ཅིག་བཙུགས་ཟེར་གསུངས་ཡོད་རེད། ལོ་རྒྱུས་ནང་ལ་ཡོད་རེད་བ། ཨ་རེད། འདི་རེད་གོ། འདི་ག་རེ་ཟེར་ད་འདི་རེད་གོ། འདི་ངའི་དྲི་བ་འདྲ་བོ་དེ་འདི། བོད་གངས་ཅན་ལྗོངས་འདི་ན་ད་མདོ་སྔགས་གཉིས་ཀྱི་ལྟ་བ་དེ་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྔོན་ལ་བོན་པོ་ལ་ཡོད་ཟེར་གྱི་ཡོད་ར། དེ་འདྲ་བོ་ཡོད་ན་བོད་གངས་ཅན་ལྗོངས་ཞེས་པ་འདི་ལ་དེ་ནི་རྒྱལ་ཁབ་དེ་ལ་ཅིག་ད་ག་ལོག་རེད། དེ་རང་སོའི་རྒྱལ་ཁབ་ཀྱི་ཁྱད་ཆོས་དེ་མ་མངོན་པར་ལ་རེད་ར། དེ་ནི་ཕྱི་ལོགས་ཀྱི་རྒྱལ་ཁབ་ཀྱི་ཁྱད་ཆོས་ཀྱི་དེ་ཆོས་དེ་མངོན་དགོས་པའི་རྒྱུ་མཚན་དེ་ཅི་ཟིག་རེད། རང་ལ་རྒྱལ་ཁབ་རང་ལ་ད་ཅིག་ག་ར་འདི་ཁྱད་ཆོས་ཡོད་ར། ནང་ཆོས་མདོ་སྔགས་གཉིས་ཀ་དེ་འདྲ་བོ་ཁྱད་ཆོས་བཟང་བོ་ཡོད་པ་དེ་མ་ངོམ་ནས་དེ་ནས་རྒྱ་གར་ཚ་བའི་ད་རྒྱལ་ཁབ་དེ་ལ་དཀའ་ལས་བརྒྱབ་ནས་དེ་འདྲ་བོ་ལོ་ཙཱ་བ་དེ་ཚོ་དཀའ་ལས་བརྒྱབ་ནས་འདི་རུ་བཏང་དགོས་པའི་རྒྱུ་མཚན་ཅི་ཟིག་རེད། ལགས་སོ། ད་ལྟ་ངས་ཞུ་ཡ་དེ་ཡིན་ད། ག་རེ་ཟེར་ང་ཚོ་ད་བསྟན་པ་སྔ་དར་སྐབས་ལ་རྒྱལ་པོ་སྲོང་བཙན་སྒམ་པོའི་སྐབས་ལ་སྤྱན་རས་གཟིགས་ཀྱི་མདོ་རྒྱུད་25་བསྒྱུར་ཡས་དང་བསྟན་པ་སྔ་དར་སྐབས་ལ་བསམ་ཡས་གཙུག་ལག་ཁང་གི་སྒྲ་སྒྱུར་ཁང་ནས་མང་པོ་བསྒྱུར་ཡས་ཀྱི་ལོ་རྒྱུས་གསུང་གི་འདུག་ཨ། དེ་ཡིན་ན་ལོ་རྒྱུས་བསྒྱུར་ཡས་གསུངས་དེ་དང་བསྟན་པ་སྔ་དར་སྐབས་ལ་བསྒྱུར་བཞག་ཡས་ཀྱི་ཡང་དཔེ་ཆ་རྙིང་པ་དང་དུས་རིམ་བརྩི་བ་ཡིན་ན་དམིགས་བསལ་ག་རེ་ཟེར་ནས་བསྟན་པ་སྔ་དར་འདི་སྐབས་ལ་བསྒྱུར་བཞག་ཡོད་ཀྱི་རྙིང་པ་འདི་རེད་ཟེར་དགོས་ན་ཏོག་ཙམ་ཁག་པོ་ཆགས་ཏེ། ཐ་ན་ང་ཚོ་སྐབས་དེ་དུས་ཀྱི་ག་རེ་ཟེར་དགོས་རེད། ཨ་ནི། ད་རྒྱ་གར་ལ་གསུང་མཁན་གྱི་ང་ཚོ་གཅིག་སོང་གཉིས་སོང་ཟེར་ནས་མི་སྣ་ལོ་རྒྱུས་མང་པོ་ཞིག་བཤད་དགོས་ར། དེ་ཚོ་བྱས་ན་ལོ་རྒྱུས་རྙིང་པ་ནང་ནས་ཏོག་ཙམ་དཀའ་ལས་ཁག་པོ་འདུག་ད་ཡིན་ན་དེ་ཚོ་ལ་ང་ཚོ་ཞིབ་འཇུག་བྱེད་དགོས། གལ་ཏེ་དེ་འདྲས་ཅིག་ཡོད་པ་ཡིན། རེད་བ། དེ་འདྲས་ཅིག་ཨ་ནི་ཡོད་པ་ཡིན། བོན་པོ་ལ་ཕུན་སུམ་ཚོགས་པ་ཅིག་ཡོད་ཀྱང་ནི་བསྒྱུར་ཡས་དེ་ག་འདྲས་རེད། བསྒྱུར་དགོས་ཡས་དེ་གནད་དོན་འདྲ་ཅིག་ག་འདྲས་ཅིག་ཨ་ནི་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དེ་ཆོས་ལུགས་གཅིག་གི་འདོད་པ་ཚིམ་གྱི་ཡོད་མ་རེད། དཔེ་ཆ་བཞག་ན་ང་ཚོ་ད་སྔ་འགྱུར་རྙིང་མ་ཡོད་བཞིན་དུ་ས་སྐྱ་བྱུང་བ་རེད། བཀའ་བརྒྱུད་བྱུང་བ་རེད། རི་བོ་དགེ་ལྡན་པའི་བྱུང་བ་རེད། འདྲེ་ལོགས་ཀ་ལོགས་ཀ་ཆགས་ཀྱི་ཡོད་རེད། ཡིན་ན་གཅིག་དེ་རྦད་དེ་ཁོ་རང་མ་འགྲིག་པ་རེད་བ། དེ་ལས་བེད་སྤྱོད་རྩ་ནས་མེད་པ་རེད་བས་ཟེར་ནས་མ་རེད། མིའི་འདོད་པའི་དབང་གིས། ཡ་ལགས་སོ་ལགས་སོ། ད་ཁྱེད་ཀྱིས་ངའི་དྲི་བ་ཏག་ཏག་ཅིག་ལན་ནས་ཡོང་གི་མི་འདུག་ར། དེས་ན་ངས་དྲི་བ་གཉིས་པ་དེ་ཞུ་ཆོག་པ་ཞིག་ལགས་སོ། དྲི་བ་གཉིས་པ་འདི་ཆི་ཟིག་ཡིན་ཟེར་ན་འདི། སྤྱིར་བཏང་འདི་ང་ཚོ་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་སྐབས་སུ་ལ་ང་ཚོ་རྩོད་པ་ཐུག་རེད། འདི་རུ་ལོ་རྒྱུས་ཁག་ལ་ཡོད་ར། དེ་ཡིན་ན་ཡང་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ད་ལོ་རྒྱུས་ཅིག་བཤད་ན་ཆོས་རྒྱལ་ཁྲི་སྲོང་ལྡེའུ་བཙན་ཐེངས་མ་ཞིག་སྙུང་རེད་ཟེར་ར། དེ་སྙུང་འོང་དུས་བོན་པོ་དེ་ཚོ་གི་སྐུ་རིམ་བྱེད་དགོས་དུས་དེ་ནས་འབྲོང་བཤའ་དགོས་རེད་ཟེར་ར། ད་འབྲོང་གི་དེ་ནས་དམར་མཆོད་བྱེད་དགོས་རེད་ཟེར་འོང་དུས་དེ་ནས་ང་ཚོ་འདི་ཆོས་ལུགས་ད་འདི་མཁན་ཆེན་བོ་དྷི་ས་ཏྭ་དང་གུ་རུ་རིན་པོ་ཆེ་ཁོང་རྣམ་པའི་འདྲ་ཞིག་ན། ཨོ་དེ་འདྲ་བྱས་ན་ཡག་པོ་ཡོང་ནི་མ་རེད། བསྟན་པ་གཅིག་ལ་སྟོན་པ་གཉིས་ཡོང་ནི་མ་རེད། ཆོས་ལུགས་གཅིག་ལ་བཤད་ལུགས་གཉིས་འབྱུང་ནི་མ་རེད་གསུངས་ནས་འདི་མོ་གསུངས་ཡོད་ག། དེ་ནས་དམར་མཆོད་ཀྱི་ལྟ་བ་དེ་འགྲིག་གི་མི་འདུག་ལབ་ནས་འདི་མོ་ཅིག་ཡོང་ར། དེ་ཡིན་དུས་ཁྱེད་རྣམ་པའི་ད་ལྟ་དེ་བོན་པོ་ཞེས་པ་དེ་ག་འདྲ་རེད། དམར་མཆོད་བྱེད་ནོ་འདྲ་བོ་དེ་རེད། ད་ག་འདྲ་ཅིག་རེད། ཨ་ལེ་ཨ་ལེ་ལགས་སོ། རེད་རེད། ད་དེ་འདྲའི་ག་རེ་ཟེར་ངས་ད་ནི་གི་གོང་ནས་འགྲེལ་བཤད་བྱ་བ་ནང་བཞིན་དེ་རིགས་ཤིག་འདུག་ད། ང་ཚོ་གི་རྟེན་འབྱུང་དེ་ང་རང་ཚོའི་ད་བོད་ཀྱི་རྟེན་འབྱུང་དེ་ཚོའི་ནང་ནས་བཤད་ན་སོ་སོ་གི་རྟེན་འབྱུང་ནང་ནས་སོ་སོ་ཡག་ཞེ་པོ་ཅིག་བཤད་གི་འདུག་བོན་པོ་གི་རྟེན་འབྱུང་དེ་ཚོའི་ནང་ནས་བཤད་ན་རྒྱ་གར་ནས་བྱུང་མཁན་དང་རྒྱ་ནག་གི་བྱུང་མཁན་གི་མཁས་པ་དང་དེ་རིགས་ཀྱི་ཚོགས་དང་ད་དེ་ཚོ་ལ་ཅིག་ག་རེ་ཟེར་དགོས་རེད། ཡང་མེད་ར་བཏང་སྟངས་དང་ཅིག་ཏག་ཏག་མ་བསྡད་ས་དེ་རིགས་མང་པོ་བཤད་གི་འདུག་དེའི་ནང་བཞིན་རང་ཡིན་གྱི་མ་རེད་དྲན་གྱི་འདུག་མ་རེད་མ་རེད། ད་ནང་བཞིན་གྱི། ད་འདི་རེད་གོ། འདི་ད་ལྟ་ང་ཚོ་ཧི་མ་ལ་ཡའི་འདི་ག་རེ་འདི་ཧི་མ་ལ་ཡའི་ད་འདི་རི་རྒྱུད་ན་གནས་པའི་གི་དཔེ་བྱས་ན་བོན་པོ་ལ་ཤོད་དང་ངའི་གོ་ནོ་ལྟར་དུ་ཡིན་ན་བོན་པོ་ལ་ཅིག་གི་བསྒྱུར་བོན་ཟེར་རྒྱུ་ཅིག་དང་དེ་ནི་ག་རེ་ཟེར་དེ་འདི་རྡོར་བོན། དེ་ནི་ད་ལྟ་དེ་འཆར་བོན་ཞེས་པ་འདི་མོ་ཅིག་ངའི་ལོ་རྒྱུས་ཁག་གི་འདི་མོ་གོ་གི་འདུག་ར། དེ་མ་ཡིན་ན་དེང་སང་གི་ཡང་བཤད་སྲོལ་འདྲ་བོ་ཅིག་བཤད་ན་བོན་པོ་ཞེས་པ་དེ་ཅིག་གི་ནག་པོ་ག་རེ་ནག་པོ་ཅིག་དང་བོན་པོ་དཀར་པོ་ལ་གཉིས་བཤད་གི་འདུག་དེ་ག་འདྲ་རེད། ལགས་སོ་ལགས་སོ། དེ་དྲི་བ་ཡག་པོ་འདུག་དེ་ངས་གསལ་བཤད་བྱེད་དགོས་བྱས་ན་མ། ད་ལྟ་ང་ཚོས་དང་པོ་ངས་ད་ལྟ་དེ་ཚིག་དེ་དྲི་བ་དེ་ཆ་ཚང་ཅིག་མ་འགྲོ་ཐུབ་མ་ཟད། ད་དམར་མཆོད་ཟེར་ནས་ཅིག་བཤད་བསྡད་ཡ་ཅིག་འདུག་ཨ། འདི་ཚོ་ང་ཚོ་ཡིག་ཆ་ནང་ནས་རྙིང་པ་ནང་ནས་ཁྱོན་ནས་མཐོང་གི་མི་འདུག་ད་དུས་ཕྱིས་སུ་ང་ཚོ་བསྟན་པ་ཕྱི་དར་དང་འབྲེལ་ནས་ཡིག་ཆ་གྲུབ་མཐའ་ཕན་ཚུན་བར་ཐག་གཅིག་གིས་གཅིག་ལ་སྐོར་བཤད་ཡོང་མཁན་ཅིག་རེད་འདུག་ཨ། དམར་མཆོད་དང་འབྲེལ་བསྡད་མཁན་ཅིག་དེ་རིགས་ཀྱི་སྐོར་གྱི་གནད་དོན་ཅིག་བཤད་ཡོང་གི་འདུག་འདི་ཚོའི་རིགས་དེ་ཚོ་ཨ་ནི་ག་རེ་ཟེར་ན་ཡིག་ཆ་རྙིང་པ་ནང་ནས་གས་མཐོང་གི་མི་འདུག་ར། ཡིན་ན་སྤྱིར་བཏང་གི་ད་གནའ་བོའི་དུས་སྐབས་ལ་ག་རེ་ཟེར་ན་དེ་རིགས་ཀྱི་ག་རེ་ཟེར་དེང་སང་བྱས་ན་ང་ཚོ་ཤ་མ་ནི་ཟེར་ལབ་གི་འདུག་ཨ་ནི་འདི་རིགས་ཀྱི་རིགས་དེ་ལུང་པ་ལ་ཡོད་རེད་ལབ་ཡོད་རེད། དེ་བོན་པོ་གི་ལོ་རྒྱུས་ནང་ལ་ངས་ད་ནི་སྲིད་པའི་བོན་བཤད་དུས་ནས་དེ་ཡོད་རེད་ཟེར་ལབ་ཡོད། ད་དེ་ཅི་ད་ལྟ་དཀར་པོ་ནག་པོ་གི་སྐོར་དེ་ཡིན་ད། ཨ་ནི་འདི་ག་རེ་བཤད་རེད་ལབ་ན། རྡོར་བོན། འཆར་བོན། བསྒྱུར་བོན། དེ་ནས་དཀར་ནག་ཁྲ་གསུམ་ལ་འགྲེལ་བཤད་བྱེད་འདུག་ཨ། འདི་དང་པོ་འགྲེལ་བཤད་རྒྱག་མཁན་དེ་ག་རེ་སུས་རྒྱག་རེད་ཟེར་ན། ང་ཚོ་དེ། བཀའ་བརྒྱུད་འབྲི་གུང་བཀའ་བརྒྱུད་ཀྱི་ཨ་ནི་བླ་མ། ད་སྐྱོབ་པ་འཇིག་རྟེན་མགོན་པོའི་སློབ་མ་ཡིན་གྱི་རེད། སྐྱོབ་པ་འཇིག་རྟེན་མགོན་པོ་གི་གསུང་དམ་ཆོས་དགོངས་གཅིག་ཟེར་དེ་གི་འགྲེལ་བ། འགྲེལ་སྣུམ་རྩི་ཡེ་ཤེས་སྒྲོན་མེ་ཟེར་དེ་དཔེ་ཆ་ནང་ལ་ཡོད་རེད། ད་ཕལ་ཆེར་ཁོང་དུས་རབས་13་ཡིན་ན་12་ཡིན་ན་དེ་རིགས་ཕྱིན་གྱི་རེད། དེ་གི་ནང་ལ་སྐྱོབ་པ་འཇིག་རྟེན་མགོན་པོ་ག་རེ་གསུངས་པ་རེད་ལབ་ན། བོན་པོ་དེ་ཚུགས་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་མ་རེད་གསུངས་ལ། ཁོང་གིས་དེའི་སྐབས་ལ་ད་ཚུགས་པ་ལ་བཤད་པའི་སྐབས་ལ་ཚུགས་པ་རྒྱས་བཤད་བྱས། བོན་པོ་ལ་བཤད་པའི་སྐབས་ལ་བོན་པོ་ལ་གསུམ་སྟེ། རྡོར་བོན་འཆར་བོན་བསྒྱུར་བོན་ཟེར་ལབ་ཡོད། ད་ལྟའི་ཡིག་ཆ་རྙིང་པ་ལ་ཁུངས་བཙལ་ནས་དེའི་ངང་ནས་བོན་པོ་ལ་རྡོར་བོན་ལབ་ཡས་ཀྱི་འདུག་གས། ཨ་ནི་འཆར་བོན་ལབ་ཡས་ཀྱི་འདུག་གས། བསྒྱུར་བོན་ལབ་ཡས་ཀྱི་འདུག་གས་ལབ་ནས་མེད་པ་འདྲ་བོ་ཅིག་གཅིག་གིས་གཅིག་ལ་ང་ཚོ་གཅིག་བཤད་ཀྱི་ཡོད་རེད་བ། དཔེ་ཆ་བཞག་ན་ཆོས་ལུགས་དང་ཆོས་ལུགས་ཀྱི་གཅིག་དང་གཅིག་ལ་ཕར་ཚུར་འགྲེལ་བཤད་རྒྱག་དུས་རེད་བ། ཨ་ནི་ང་ཚོ་གི་ག་ཚད་ཨ་ནི་ཆོས་ལུགས་གཅིག་གིས་གཅིག་ལ་གཅིག་སྡུག་ཅག་ལབ་ཡས་ཅིག་འདུག་བ། ད་ཚོ་ང་ཚོ་དམངས་ཁྲོད་ལ་གཅིག་ལབ་ཡས་ཅིག་ཡོད་རེད། ཨེ་འདྲས་ཀྱི་ལབ་བསྡད་རྒྱུ་ཡོད་མཁན་ཅིག་ལོ་རྒྱུས་ཀྱི་ཁ་ལ་ཕར་བཟོས་ན་དཔེ་ཆ་ཁ་ལ་བྲིས་བཞག་མཁན་ཅིག་རེད་བཞག་དེ་ལ་བརྒྱ་ཆ་100་ག་རེ་ཟེར་ན་དཔེ་ཆ་ཡིག་ཚང་རྙིང་པ་གི་དེ་རིགས་བལྟས་ནས་བརྩམས་ཆོས་ཅིག་རེད་མི་འདུག་བརྩམས་ཆོས་དེ་ད་དེ་ལ་འགྲེལ་བཤད་མང་པོ་ཡོད་རེད་ད། དེ་ནི་མ་བྱས་དེ་ང་ཚོ་ ལགས་སོ། ལགས་སོ། དེ་ནས་ད་མཁན་པོ་མགོན་པོ་ནས་དེའི་གཞུག་ལ་མཁན་པོ་དཔལ་འབྱོར། འོ་ལགས་སོ། ད་དགེ་བཤེས་མཆོག་ལ་དྲི་བ་དེ། ད་ང་ཚོ་གི་བོན་དང་བོན་པོ་ཟེར་ཡ་དེ་ཐ་སྙད་གཉིས་ཆགས་ཀྱི་འདུག་ལ། དེ་ནི་བོན་པོ་ཟེར་ཡ་དེ་གི་ཐ་སྙད་དེ་ཡོངས་གྲགས་དེ་ག་དུས་ཆགས་རེད་ཟེར་ན། བོན་སྟོན་པ་གཤེན་རབ་ཀྱི་སྐབས་སུ་ཡོངས་གྲགས་ཆགས་རེད། ཡིན་ན་ཡང་བོན་ཞེས་པའི་ཐ་སྙད་དེ་ཨ་ནི་སྐབས་དེ་ལ་ད་ཡོངས་གྲགས་ཡོད་མ་རེད་ཟེར་ན་འདྲ། གང་ལྟར་དེ་གི་ཡིག་ཆ་ཁུངས་ལྡན་གྱི་མི་འདུག་གསུངས། ད་དེ་གསུང་མཁན་དེ་ང་ཚོ་གི་བོད་ཀྱི་མཁས་དབང་ནམ་མཁའི་ནོར་བུ་ར་ལ། བོད་ཀྱི་གཞོན་ནུ་རྣམས་ལ་དྲིས་སུ་སྟོན་པའི་གཏམ་ཟེར་གྱི་ཡོད། ད་དེ་ནང་ལོགས་ལ་གསུངས་འདུག་དེ་གལ་སྲིད་བོན་པོ་ཞེས་པའི་གི་ཐ་སྙད་དེ་བོན་སྟོན་པ་གཤེན་རབ་ཀྱི་སྲོལ་བཏོད་ནས་བྱུང་བ་ཡིན་ན། དེའི་སྔོན་གྱི་བོན་པོ་བོན་ཟེར་ཡ་དེ་གི་ཐ་སྙད་ཡོད་རེད་དམ་ཡོད་མ་རེད། ཡོད་ན་ཡིག་ཆ་གི་ཁུངས་ལྡན་ཞིག་ག་འདྲ་ཡོད་རེད་ཟེར་དྲི་བ་དང་པོ་དེ། ལགས་སོ། ད་དེ་ནམ་མཁའི་ནོར་བུ་རིན་པོ་ཆེ་གི་གསུང་ནང་ལ་དེ་འདྲའི་ཅིག་ཡོད་ན་ང་དྲན་པ་ཏག་ཏག་ཅིག་མི་འདུག་ད། ད་རིན་པོ་ཆེ་ལ་གསུང་མང་པོ་ཡོད་རེད་བ། དེ་ཚོ་དེ་བྱེད་དུས་བོན་པོ་ལབ་ཡས་ཀྱི་ཚིག་དེ་སྟོན་པ་གཤེན་རབ་གོང་ནས་ཡོད་རེད། རྒྱུ་མཚན་ག་རེ་ཟེར་ན། 2006་ལོ་ལ་ལྷོ་ཁ་ག་རེ་ཟེར་ན་ནི་རྣལ་འབྱོར་དགའ་གདོང་འབུམ་པ་བྱས་ནས་དཔེ་ཆ་ཅིག་རྙེད་རེད། དཔེ་ཆ་དེའི་ནང་ལོགས་ལ་ཨ་ནི་བོན་པོ་མང་པོ་ཞེ་པོ་ཅིག་བཤད་རེད། བདུད་ཀྱི་བོན་པོ། བཙན་གྱི་བོན་པོ། བོན་པོ་བོན་པོ་ཟེར་གྱི་ཚིག་དེ་ཡོད་རེད། ཡིག་ཆ་དེ་བོད་བཙན་པོའི་སྐབས་རེད། བོད་བཙན་པོའི་སྐབས་བྲིས་མཁན་ཅིག་རེད། ནང་དོན་བྱས་ན་རྒྱལ་ཕྲན་སིལ་མ་གི་སྐབས་དེ་རེད། གང་ཡིན་ཟེར་ན་བོད་བཙན་པོའི་སྐབས་ཀྱི་གནས་སྟངས་རྐང་གཅིག་མཐོང་ཡོད་མ་རེད། དེ་ནང་བོད་བཙན་པོའི་གི་རྒྱལ་རབས་ཀྱི་མི་སྣ་ཅིག་ཡོད་ར། ཚིག་ཅིག་ཡོད་མ་རེད་དེ། གནའ་བོའི་སྐབས་ཀྱི་རྒྱལ་ཕྲན་དཔེར་ན་དེ་གི་ནང་ལོགས་ལ་རྒྱལ་ཕྲན་ག་རེ་བཀོད་རེད་ལབ་ན། གཙང་རྒྱལ། ད་ནང་གི་སྤྱི་རྒྱལ། ཨ་ནི་རྨོངས་རྒྱལ་ཟེར་གི་ཕལ་ཆེར་རྒྱལ་ཕྲན་11་གི་སྐད་ཆ་དེ་བཤད་ཡོད་རེད། ཡིན་ན་དེ་ང་ཚོ་རྒྱལ་ཕྲན་12་སྐབས་དེ་མང་ཆེ་བ་དེ་རྒྱལ་ཕྲན་12་སྐབས་རྒྱལ་ཕྲན་ཆགས་བསྡད་ཡོད་རེད། དཔེ་ཆ་དེ་ནང་དོན་བྱས་ན་རྒྱལ་ཕྲན་12་སྐབས་རེད། དེ་སྟོན་པ་གཤེན་རབ་ཀྱི་གནས་ཚུལ་འདྲ་བོ་ཅིག་ག་གེ་ནས་དེའི་ནང་ནས་མང་པོ་གོ་དགོས་མ། བོན་པོ་ལབ་ཡས་ཀྱི་ཚིག་དེ་ད་རང་གི་ནང་ལ་ཡོད་རེད། དེ་བོན་པོ་ལབ་ཡས་དེ་ཡོད་རེད། གང་ཟེར་ན་བོན་ཟེར་དེ་ང་ཚོ་བྱེ་བྲག་དང་ཐོག་མ་གོ་དགོས་རེད། དེ་མཛད་པ་པོ་དེ་ལ་བོན་པོ་ཟེར་ལབ་དགོས་རེད་བ། འོ་དེ་དེ་འདྲ་ཞིག་རེད་དྲན་འདུག་ལགས་སོ། དེ་ནས་དྲི་བ་གཉིས་པ་དེ། བོན་སྟོན་པ་གཤེན་རབ་ཀྱི་འཁྲུངས་ས་དང་བོན་གྱི་ཆོས་དང་རིག་གཞུང་འབྱུང་ཁུངས་དེ། ལ་ལ་ཞིག་གིས་སྟག་གཟིག་ལ་རེད་ཟེར་གྱི་རེད། ལ་ལ་ཞིག་གིས་ཞང་ཞུང་ལ་རེད་ཟེར་གྱི་རེད། ད་མཁས་དབང་ནོར་བུ་ནོར་བུ་ཁོང་རང་གིས་གསུངས་ན་སྟག་གཟིག་ཟེར་ཡ་དེ་མ་རེད། ཞང་ཞུང་ནི་དེ་ནི་ཁོང་རང་འཁྲུངས་ས་དང་ཞང་ཞུང་ལ་བོན་ཆོས་དར་ས་དེ་རེད་གསུངས་འདུག་ར། ཡིན་ན་ཡང་ཁྱེད་ཀྱིས་དེའི་ཐད་ལ་ལྟ་ཚུལ་དང་དགོངས་ཚུལ་ག་རེ་ཡོད། ཨ་ལས། ལགས་སོ། དེ་ངས་ད་ནི་དེ་མཇུག་ནས་གསལ་བཤད་ཅིག་ལྷག་འདུག་ད། ག་ཟེར་ན། སྟག་གཟིག་ལ་སྟོན་པ་གཤེན་རབ་འཁྲུངས་རེད་ཟེར་གྱི་ཚིག་དེ་ག་འདྲས་ཅིག་རེད་ཟེར་ན། འོལ་མོ་ལུང་རིང་ཟེར་གྱི་སྟག་གཟིག་འོལ་མོ་ལུང་རིང་ཟེར་གྱི་ཚིག་དེ་ལ་བཤད་སྟངས་དེ་ལ་ཞིང་ཁམས་ཀྱི་རྣམ་པ་གཅིག་གཅིག་དང་། ང་ཚོ་འདུལ་རྫས་ཀྱི་བཤད་སྟངས་གཉིས་ཡོད། འདུལ་རྫས་འོལ་མོ་ལུང་རིང་། ཨ་ནི་འདུལ་མ་རྫས་འོལ་མོ་ལུང་རིང་ཨང་ཞིང་ཁམས་འོལ་མོ་ལུང་རིང་། ཞིང་ཁམས་འདི་ག་བ་ཡོད་རེད་ལབ་ན། ད་ལྟའི་སྟག་གཟིག་གི་ས་ཆ་དག་ཅིག་ལ་ཡོད་རེད་ཟེར་འགྲེལ་བཤད་བརྒྱབ། དེ་དཔེ་ཆ་བཞག་ན་ང་ཚོ་ག་རེ་ཟེར་ན། ལྷ་ཡུལ་དེ་ཞིང་ཁམས་ཀྱི་རྣམ་པ་ཅིག་ལ་འགྲེལ་བཤད་བྱས་རེད་ད། དཔེར་ན་རྫོང་ཤམ་བྷ་ལ་ཟེར་ལས་ལབ་ལག་ནི་གཅིག་པ་རེད། དཔེར་ན་ང་ཚོ་དམྱལ་བ་ག་བ་ནས་ཡོད་རེད་ལབ་དུས། ད་བོན་པོ་གི་དཔེ་ཆ་ནང་ནས་མ་པང་གཡུ་འབྲུག་མཚོ་ཞབས་ནས་དཔག་ཚད་20་ས་ཆ་ལ་ཡོད་རེད་ཟེར་བཤད་ཀྱི་འདུག་ཨ། མངོན་པ་མཛོད་ནས་བྱས་ན་རྡོ་རྗེ་གདན་གྱི་མཚམས་མཚམས་ནས་དཔག་ཚད་20་ས་ཆ་ལ་དམྱལ་བ་ཡོད་རེད། མར་ས་ཞབས་བྱས་ན་དམྱལ་བ་ཡོད་རེད་ཟེར་བཤད་ཀྱི་འདུག་དེ་འདྲ་བོ་ཅིག་རེད། ག་རེ་ཟེར་ན། སྟག་གཟིག་འོལ་མོ་ལུང་རིང་ཟེར་ཞིང་ཁམས་ཀྱི་རྣམ་པ་ཅན་དེ་ཕར་སྟག་གཟིག་ལུང་པ་ལ་འདྲ་བོ་ཅིག་ལ་ད་དག་ཤ་དང་གོ་གི་ད་བ་དག་ཤ་ཟེར་ལབ་ཀྱི་འདུག་དེང་སང་དེ་གི་ཕར་ནང་ལ་ཡོད་རེད་ཟེར་ལབ་འགྲོ་མ་གཏོགས། ཡང་ན་དེ་ནང་ལ་མི་འགྲོ་ཡོད་པ་དང་རྫུ་འཕྲུལ་དང་མངོན་ཤེས་ཁོ་ན་གི་འགྲོ་དགོས་ཡས་མ་གཏོགས་འགྲོ་བ་མ་འགྲོ་རྒྱུ་ཡོད་གི་ལོ་རྒྱུས་ཅིག་ཤེས་ཡོད་མ་རེད། རྫུ་འཕྲུལ་དང་མངོན་ཤེས་ཀྱི་འགྲོ་དགོས་ནི་ཞིང་ཁམས་ཀྱི་རྣམ་པ་ཅན་དེ་ཤེས་ཡོད་རེད། དེ་ལ་གཉིས་ཡོད་རེད། དག་ཞིང་འོལ་མོ་ལུང་རིང་དང་འདུལ་རྫས་འོལ་མོ་ལུང་རིང་ལ་གཉིས། འདུལ་རྫས་འོལ་མོ་ལུང་རིང་དེ་ད་སྟོན་པ་གཤེན་རབ་འཁྲུངས་ས་ངོ་མ་དེ་དེ་རེད། དེ་གོང་དེ་བཞིན་འདུས་མཚོ་མ་ཕམ་འགྲམ་ཟེར་ད་རང་རེད། ལགས་སོ། མཁན་པོ་དཔལ་འབྱོར། དེའི་གཞུག་ལ་སྐྱོར་དཔོན་པད་མ་རིག་འཛིན་དབང་རྒྱལ། ད་དགེ་བཤེས་ ཚུལ་ཁྲིམས་རབ་བརྟན་མཆོག་ལ་ཨ་ནི་ད་དགོངས་འདྲི་ཆགས་ནས་འཚམས་འདྲི་ཞུ་བ་དང་སྦྲགས་ཏེ། དེ་རིང་ངས་ད་བཀའ་འདྲི་ཞུ་བ་དེ་ད་ལྟ་ངས་ཡི་གེ་དེ་དང་པོ་ནས་བྲིས་ཡིན་ཏེ། ཡི་གེ་དེ་ཨོ་ལོ་བརྒྱབ་ནས་ད་ང་རྗེས་མ་འདྲ་ཆགས་སོང་། སྤྱིར་ད་ཁྱད་པར་མི་འདུག་སྤྱིར་བཏང་ཡིན་ན་ང་རང་བོན་པོའི་ལྟ་གྲུབ་ཀྱི་གཞུང་དང་ལོ་རྒྱུས་དེ་ལ་ཧ་ཅང་མཐོང་རྒྱ་ཆུང་ཆུང་དེ་འདྲ་ཡིན། དེ་ཡིན་ན་ཡང་ད་དེ་རིང་དགེ་བཤེས་མཆོག་གིས་འདི་འདྲའི་བཀའ་ཚད་འོ་བརྒྱལ་བྱེད་དགོས་རེད། བཀའ་འདྲི་ཅིག་མ་ཞུས་ན་ཡང་མ་དགོས་པ་འདྲ་པོ་དེ་འདྲ་ཆགས་འགྲོ་ས་རེད་བསམ་ནས། འོ་དེ་བྱས་ནས་གོ་སྐབས་ཅིག་ལེན་པ་ཡིན། གང་དེའི་བོན་པོའི་ལྟ་གྲུབ་ཀྱི་གཞུང་ལ་ང་ལ་དེ་འདྲའི་གི་ད་མཐོང་རྒྱ་ཞན་པའི་གི་རྒྱུ་མཚན་དེ་ད་ང་སྔ་འགྱུར་རྙིང་མ་པ་ཅིག་ཡིན་པའི་ཆ་ནས། ཨ་ནི་ད་ཀུན་མཁྱེན་རང་བཟང་ཆོས་བཟང་གི་གཞུང་ལུགས་ནི་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་དེ་ཚོ་གི་ལྟ་གྲུབ་ནི་ད་ངས་ཕལ་ཆེར་ད་མ་མཐོང་བ་ཅི་བྱས་ན་ཡོད་སྲིད་པ་རེད་དེ། ཅིག་དགག་བཞག་སྤོང་གསུམ་ཟེར་ནས་བོན་པོའི་གི་ལྟ་གྲུབ་ལ་དགག་བཞག་སྤོང་གསུམ་བྱེད་ས་ཅིག་ཁྱོན་ནས་མཇལ་མ་སོང་། ཕལ་ཆེར་མིང་ཙམ་པོ་མཇལ་མ་སོང་། ད་ཅི་བྱེད་དོ་ངས་མཚུངས་མ་འདུག་ད་ཡང་ལྷག་སྲིད་པ་རེད་དེ། ལྷག་ཡིན་ན་དགོངས་དག་དེ་ནི་ཀུན་མཁྱེན་མི་ཕམ་རྒྱལ་མཚན་གཞུང་ནང་ལོགས་ལ། ད་ཏོག་ཙམ་སླེབས་ཀྱི་རེད། དེ་ཡིན་ནའི་ལྟ་གྲུབ་ཀྱི་གཞུང་ལ་དགག་པ་རྒྱབ་རྒྱག་ས་ཅིག་ཕལ་ཆེར་འདི་ཡོད་བསམ་བསམ་འདྲ་པོ་མེད། དེ་ད་ང་དེ་རྒྱབ་དཔེ་ཞན་པོ་ཡིན། དེ་ད་ཁྱད་པར་མི་འདུག་ད་མ་འོངས་ང་རང་ལྟ་རྒྱུ་གི་རེ་བ་ཡོད། ཅེས་དེ་ད་དགེ་བཤེས་མཆོག་ལ་དྲི་བ་ངོ་མ་དེ་ག་རེ་ཡིན་ཟེར་ན། ད་ལྟ་དེ་ནི་ང་ཚོ་སྔ་མ་སློབ་དཔོན་མ་གི་ཚད་མ་བྱུང་རིམ་བཤད་དེ་ཕལ་ཆེར་དེའི་སྐོར་ལ་བགྲོ་གླེང་། ད་ང་ཚོ་ཆོས་བརྒྱུད་ཆེན་པོ་བཞི་དང་དེ་ནས་ཕ་གི་ཇོ་ནང་དང་བཅས་པ་ལ་བགྲོ་གླེང་བྱུང་སོང་། བོན་པོའི་ཚད་མ་བྱུང་རིམ་དེ་སྐབས་དེ་དུས་བྱུང་མ་སོང་སྟེ། ད་ལྟ་དེ་སྔ་དུ་ཨ་ནི་བོན་པོ་ལ་ཚད་མ་གི་ཅིག་རྒྱ་ཆེན་པོ་ཡོད་རབས་དང་རྟགས་གསལ་གཏོང་རབས་དང་ལ་ཕྱག་རྡོབ་རབས་འདྲ་པོ་ཅིག་གསུངས་སོང་ཨ། བྱས་དུས་ཚང་མ་ང་ད་དེ་ལ་ད་དྲི་བ་དེ་ག་རེ་ཞུ་འདོད་ཟེར་ན། ཁྱོད་ཀྱི་དེའི་ཚད་མ་དེ་དང་ད་ང་ཚོ་སྤྱིར་བཏང་ཚད་མའི་ཁུངས་འདྲ་པོ་དེ་ཁ་ཁ་འདྲ་པོ་ཅིག་ཆགས་ཡོད་རེད། བྱས་དུས་ཚང་མ་ལ་རྒྱ་གར་གྱི་ཚད་མ་སྔ་རབས་དང་ཕྱི་རབས་ཆོས་ཀྱི་གྲགས་པ་དང་ཕྱོགས་གླང་ཡབ་སྲས་དང་ཐག་ཉེ་བ་འདུག་དང་ཡང་རྦད་དེ་མ་འདྲ་བ་རེད་འདུག་ཟེར་ཡ་གཅིག་དང་། དེ་ནས་ང་ཚོ་དེའི་ཚད་མ་དེ་བོད་ལ་འཇུག་གི་རེད། ད་གཙོ་བོ་ཕྱོགས་གླང་ཡབ་སྲས་ཀྱི་ཚད་མ་དེ་ཤུགས་ཆེ་རེད་བ་བོད་ལ། ཁྱེད་ཀྱིས་ད་ཇོ་ནང་དུ་དེ་ཚོ་དང་དགེ་ལུགས་ཀྱི་ད་ཚད་མ་བོད་ལ་ཏོག་ཙམ་ཅིག་ཡང་ཚད་མ་ཡ་བཤད་སྟངས་དེ་ཏོག་ཙམ་70%་80%་དེ་འདྲ་ན་ཏོག་ཙམ་ཁ་ཤས་ཅིག་ཁྱད་པར་ཡོད་རེད་བ། དགེ་བཤེས་མཆོག་གི་མཁྱེན་རེད། ཁྱེད་རེད། དགེ་ལུགས་དང་བོན་པོའི་ཚད་མ་བཤད་ཚུལ་དེ་ཅིག་བློ་རིག་རེད། རྟགས་རིགས་རེད། རྣམ་གཞག་དང་ཧ་ཅང་ཉེ་པོ་འདུག་དང་། ཨ་ནི་འཇམ་མགོན་ས་སྐྱ་པ་དང་ཐག་ཉེ་བ་འདུག་དང་། སྔ་འགྱུར་རྙིང་མ་པ་དང་ཐག་ཉེ་བ་འདུག་ཟེར། ད་དེ་ངས་བཀའ་འདྲི་ཅིག་ཡིན། དེ་ལ་ཅིག་གསུང་རོགས། ལགས་སོ། རྒན་ལགས་ཀྱིས་དྲི་བ་དཔེ་ཡག་པོ་གནང་སོང་། ད་ད་ལྟ་དེ་ཚད་མ་དེ་ཐོག་མར་བྱུང་སྟངས་དེ་ངས་ད་ནི་བཤད་པ་ནང་བཞིན་འདྲ་ཅིག་རེད། སྟོན་པ་གཤེན་རབ་ཀྱི་སྐབས་དག་ལ་སྐྱེས་རབས་པ་ཡོད་ཡས་ཀྱི་ལོ་རྒྱུས་དེ་འདུག་སྐྱེས་རབས་པ་དེ་ཚོ་དེ་གངས་རིན་པོ་ཆེ་ལ་འགྲོ་གི་ཡོད་པ་དང་དེ་འདྲའི་གི་ལོ་རྒྱུས་འདུག་ཡ་རེས་ཀྱི་རྩོད་དུས་དག་ལ་རྩོད་པ་རྒྱབ་ཡས་ཀྱི་ལོ་རྒྱུས་དེ་འདུག་སྐབས་དེ་དུས་ཀྱི་རྩོད་པ་རྒྱག་ཡས་ཀྱི་གཞུང་དེ་ག་རེ་རེད་ཟེར་ན་རྫོགས་ཆེན་གྱི་ཚད་མ་དེ་རེད་ད། དེང་སང་ང་ཚོ་གིས་བེད་སྤྱོད་བཏང་ཡས་ཀྱི་ཚད་མ་གི་རིགས་འདིའི་རིགས་ལམ་དེ་ཏོག་ཙམ་ཁ་ཁ་རེད། རྩོད་པ་རྒྱག་ཡས་ཀྱི་གཞུང་ཁོ་རང་དེ་དང་པོ་བྱུང་དུས་ནས་ཚད་མ་དེ་རྫོགས་ཆེན་གྱི་ཚད་མ་རེད། ག་རེ་ཟེར་ན། ཐེག་པ་རིམ་པ་དགུ་ཡོད་མཁན་གྱི་ཚད་མ་ཅིག་ཡོད་རེད། ཐེག་འགྲེལ་མེ་ལོང་གི་སྐོར། ཚད་མ་འཕྲུལ་གྱི་མེ་ལོང་གི་སྐོར་ལབ་དགོས་མིང་ཁོ་རང་། དེ་རྫོགས་ཆེན་གྱི་ཚད་མ་རེད། ཚད་མ་རེད་པས་ལབ་ན་ཚད་མ་རེད། ལགས་སོ་ལགས་སོ། ཏོག་ཙམ་དེ་དེ་བར་ལ་ཡང་དཔེ་ཡག་པོ་བྱུང་སོང་། དྲི་བ་ཅིག་དེ་ནི་ད་ལྟ་ཁྱེད་རྣམ་པ་གི་ཚད་མ་དེ་བེད་སྤྱོད་དེ་རྫོགས་ཆེན་ཚད་མ་དེ་ག་རང་བེད་སྤྱོད་བཏང་དེ་རེད་དང་ཨང་གཞན་པ་ཅིག་བེད་སྤྱོད་བཏང་དེ་ད་དེ་ངས་མཇུག་ནས་གསལ་བཤད་བྱེད་དགོས་ཨ། ཨ་ནི། དེ་བྱས་ཡོད་རེད། ཚད་མ་འཕྲུལ་གྱི་མེ་ལོང་གི་སྐོར་ཟེར་ཡོད་རེད། དེ་རྗེས་ནས་བླ་ཆེན་དྲན་པ་གི་བརྩམས་ཆོས་ཀྱི་ཚད་མ་བྱས་ཡོད་རེད། དེ་རྫོགས་ཆེན་ཚད་མ་རེད། དེ་ནས་ལེགས་བཤད་སྟག་རིང་གི་བརྩམས་ཆོས་ཚད་མ་ཡོད་རེད། དེ་རྫོགས་ཆེན་ཚད་མ་རེད། དེ་ནས་ཤ་ར་བ་ཅན་གྱི་བརྩམས་ཆོས་ཡོད་རེད། དེ་རྫོགས་ཆེན་ཚད་མ་རེད། ད་བསྟན་པ་ཕྱི་དར་གྱི་སྐབས་ལ་ཚད་མ་བརྩམས་དུས་ག་རེ་ཅིག་བརྩམས་རེད་ལབ་ན། ཚད་མའི་གི་རིགས་ལམ་འགྲོ་སྟངས་དེ་སྐབས་དེ་དུས་ཀྱི་བོད་པའི་སྤྱི་ཚོགས་ནང་ལ་དར་དེ་ཆོག་གི་འགྲོ་མགོན་ཀླུ་སྒྲུབ་དེ་ས་སྐྱའི་སྐབས་དེ་ག་རེད། ཚད་མ་ཕལ་ཆེར་སྔ་དྲགས་ཆགས་ཀྱི་ཡོད་རེད་ད། འགྲོ་མགོན་ཀླུ་སྒྲུབ་དེ་ས་སྐྱ་པཎྜི་ཏ་དང་དེ་འགྲོ་མགོན་ཀླུ་སྒྲུབ་ནི་ཏིག་ས་སྐྱ་པཎྜི་ཏ་སྔ་བ་རེད། དེའི་སྐབས་དག་ལ་འགྲོ་མགོན་ཀླུ་སྒྲུབ་ཀྱི་བརྩམས་ཆོས་ཀྱི་ཚད་མ་དེ། ད་སྐབས་དེ་དུས་ཀྱི་ང་ཚོ་བོད་པའི་སྤྱི་ཚོགས་ནང་ནས་ཚད་མའི་རིགས་ལམ་འགྲོ་སྟངས་དེ་བྱས། ཡིན་ན་ལུང་འགྲོ་སྟངས་དེ་དང་ང་མིའི་རྒྱབ་རྟེན་གྱི་ཅིག་བློ་དང་བློ་རིག་གི་འགྲོ་སྟངས་དང་ཚེ་སྲོག་གི་འགྲོ་སྟངས་བྱས་ར། དེའི་ལུང་འདྲེན་དེ་ཚང་མ་རྫོགས་ཆེན་ནང་ནས་མར་བྱས་ན་དུས་རབས་13པའི་ནང་ལ་འགྲོ་མགོན་ཀླུ་སྒྲུབ་ཀྱི་ཚད་མ་ཀུན་བཏུས་ཟེར་བརྩམས། དེའི་འགྲོ་སྟངས་དེ་ས་སྐྱ་དང་ཐག་ཉེ་བོ་ཡོད་རེད། དེ་ནས་དེའི་མཇུག་ལ་ཚད་མ་རྣམ་འབྱེད་ཟེར་དེ་མཉམ་མེད་ཤེས་རབ་རྒྱལ་མཚན་བརྩམས་རེད། ཁོང་གིས་ཚད་མ་བརྩམས་ཡས་དེ་བོད་གངས་ཅན་ལ་ཚད་མའི་རིགས་ལམ་ཚང་མ་ཐུན་མོང་གི་འགྲོ་སྟངས་ག་རེ་གདའ་ན་ངས་དེ་བརྩམས་ཀྱི་ཡིན་ཟེར་ཁོང་དེ་བརྩམས་ཡོད་རེད། དེ་བྱེད་དུས་དེ་ང་ཚོ་བོད་སྤྱི་ཡོངས་ཀྱི་ཚད་མ་འགྲོ་སྟངས་དང་ཧ་ཅང་ཐག་ཉེ་བོ་རེད། ད་དེ་ནས་དེའི་མཇུག་ནས། ལགས་སོ་ལགས་སོ། ཏག་ཏག་རེད། ལགས་སོ། ད་དེ་བར་དུ་ད་རྒན་ལགས། དེ་དེ་ཅིག་མེད་དང་། ང་ད་ལྟ་དྲ་ཐོག་ལ་འདུག་བྱས་ང་ཚོ་བར་ན་སི་རེད། ད་རིས་མེད་ཀྱི་བགྲོ་གླེང་ཚོགས་དེ་རེད་བ་ལ། དེ་བྱས་ཡོང་དུས་ཨ་ནི་བོན་པོའི་དགེ་བཤེས་དེ་ཚོ་ཕེབས་ནས་རྟགས་གསལ་གཏོང་སྟངས་རེད། ག་རེ་རེད། ངོ་མ་ཤག་བརྡབ་སྟངས་རེད། ད་ལྟ་ང་ཚོ་ཡོངས་གྲགས་ད་ཆོས་ལུགས་ཆེན་པོ་བཞི་ད་དེ་ཚོ་དང་གཅིག་པ་འདྲ་པོ་ཚུལ་གསུམ་རིགས་ལམ་གྱི་རྣམ་གཞག་འགྲོ་སྟངས་དེ་ང་གཅིག་པ་རང་མ་གཏོགས་གཅིག་དེ་ལ་གཅིག་ཚུལ་གསུམ་རྣམ་གཞག་འགྲོ་སྟངས་ཐད་ཀ་གཅིག་བོན་པོ་གཅིག་ཨའོ་འདི་མ་འདྲ་འདྲ་གཅིག་བྱུང་བསམ་ས་གཅིག་ང་རང་གི་ཁྱོན་ནས་མཇལ་མ་སོང་རེད་བ། བྱས་དུས་ཚང་མ་ཆེས་རྫོགས་ཆེན་ཚད་མ་དང་ཡང་གཅིག་གཞན་པ་གཅིག་བྱས་གཅིག་ཡོད་པའི་བཟོ་འདྲ་པོ་ཞིག་གསུངས་འདུག་དེ་ཉུང་བསྡུས་ཅིག་གསུང་རོགས། ཨ་ལས་ལས། ད་ང་ཚོ་དུས་ཚིགས་ཟེར་དགོས་རེད་བ། ད་དེ་ང་ཚོ་ད་ལྟ་དུས་རབས་13་དང་14་སྐད་ཆ། ད་ང་ཚོ་དུས་ཚིགས་སུ་བསམ་བློ་གཏོང་ན་དུས་རབས་20་དང་དེ་རིགས་ཀྱི་ནང་ནས་བསམ་བློ་གཏོང་ན། ཨ་ནི་ད་བོན་པོ་ཚོ་གི་ཅིག་བསྡུས་གྲྭ་རྟགས་རིགས་རེད། དེ་ཚོ་གི་རིགས་ལམ་འགྲོ་སྟངས་ནི་མང་ཆེ་བ་དེ་ང་ཚོ་ག་རེ་ཟེར་ན་རི་བོ་དགེ་ལྡན་གྱི་ཚོ་གི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་ཆགས་ཤག་ཁ་རྩོད་པ་རྒྱག་སྟངས་དང་དེའི་གི་རིགས་ལམ་འགྲོ་སྟངས་རྟགས་རིགས་དང་དེ་ཚོ་གི་རིགས་ལམ་འགྲོ་སྟངས་བརྗོད་པ་རིགས་ལམ་དེ་ཁོ་གཅིག་པ་འདྲ་བོ་ཅིག་ཆགས་ཤག་ནོ་དེ་གཅིག་པ་རེད། ལགས་སོ། དེ་ནས་སྐྱོར་དཔོན་པད་མ་རིག་འཛིན་དབང་རྒྱལ་ཁོང་གིས་དྲི་བ་གཅིག་གནང་བྱས། དེ་ནས་ང་ཚོས་དུས་ཚོད་ཀྱི་དབང་གིས་དེ་ནས་མཇུག་སྡོམ་རྒྱབ་ས་ལ་ཐུག་འདུག་དེ་འདྲ་ཡིན་དུས་ཁོང་གིས་དྲི་བ་གཅིག་དང་པོ་གནང་རོགས་བྱེད། ལགས་སོ། དེ་ནས་དགེ་བཤེས་ལགས་ད་ལྟ་ཁྱེད་རིགས་ཀྱི་རྒྱལ་པོ་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་ནས་བོན་ཆོས་ནུབ་ཡ་སྐོར་ལ་ཅིག་གསུངས་འདུག་དེ་ནས་ང་ཚོས་སྤྱིར་བཏང་ད་ལྟ་མཁས་པ་གྲགས་པའི་མཚན་གྱི་ཆོས་འབྱུང་ཅིག་ནང་ལོགས་ལ་བོན་ལ་དཀར་ནག་ཁྲ་གསུམ་ཟེར་ནས་གསུངས་ཀྱི་འདུག་དེ་ནང་ལོགས་ནས་དེ་ནས་ཁྲ་ནག་གཉིས་དེ་ནུབ་པ་མ་གཏོགས་དེ་ནས་བོན་དཀར་པོ་དེ་ནུབ་ཡོད་མ་རེད་ཟེར་ནས་གསུང་གི་འདུག་དེ་གི་ཁྱེད་རིགས་ཀྱི་དགོངས་གཞི་ག་འདྲ་ཡོད། ཨ་ལས། ད་དེ་ངས་ཚེ་ད་ནི་བྱེད་དོན། དཔེར་ན་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོན་དཀར་ནག་ཁྲ་གསུམ་ལབ་ཡས་ཅིག་རྩ་ནས་ཡོད་མ་རེད་ར་བ། བོན་ལ་དཀར་ནག་ཁྲ་གསུམ་ཡོད་རེད་ཟེར་ཏེ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་སྐྱོབ་པ་འཇིག་རྟེན་མགོན་པོ་གི་སློབ་མ་ཨ་ནི་སྤྱན་སྔ་ཤེས་རབ་རྡོ་རྗེའི་སྐབས་ལ་གཞི་ནས་ད་བོན་ལ་དཀར་ནག་ཁྲ་གསུམ་ཡོད་རེད། དཔེར་ན་ཡོད་དཀར་པོ་དེ་ག་རེ་རེད་ལབ་ན། ཨ་ནི་ད་སེམས་ཅན་གྱི་ག་རེ་ཟེར་ན་བན་དེ་ནི་ཕ་སྐུ་གསུང་ཆོག་དེ་ཚོ་དཀར་པོ་རེད་ཟེར་ཡ་ན། རེད་བ། ཁྲ་བོ་རེད་ཟེར་དེ་ཚོ་སྔོན་མ་གི་ཅན་ད་དེ་ནི་འདྲེ་དེ་ཉིད་རེད་ཟེར། ནག་པོ་རེད་ཟེར་དེ་སྔོན་མ་ནས་བོད་ལ་ཡོད་དེ་ཉིད་དེ་ནག་པོ་རེད་ཟེར་དེ་འདྲ་དེ་རེད། ད་ང་ཚོ་དམངས་ཁྲོད་ཀྱི་ག་རེ་ཟེར་ན་གཅིག་གིས་གཅིག་ལ་ལབ་དེ་ཉིད་དེ་དཔེ་ཆ་བརྩམས་བཞག་ཉིད་ཅིག་རེད་བཞག་དེ་དཔེ་ཆ་སྔ་མོ་ནང་ནས་བྱུང་གི་མི་འདུག་དུས་ཚོད་དག་ནས་བྱུང་གི་འདུག་དེ་ངས་འགྲེལ་བཤད་རྒྱག་ཡིན་རེད་བ། དེ་ལྷག་པར་དུ་ངས་ད་ལྟ་དེང་གི་ནང་ལོགས་ལ་དགོངས་དག་ཨ་ནི་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་བོན་པོ་ཆོས་བསྣུབས་ཟེར་ལབ་འདུག་རྒྱལ་པོ་ཁྲི་སྲོང་ལྡེ་བཙན་གྱིས། ད་ཡིན་ན་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད། ཨ་ནི་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་དེ་བྱེད་དུས་ད་འདི་ཡིན་ན་ལོ་རྒྱུས་ནང་ལ་ཡོད་དེ་ཉིད་ཅིག་རེད། ང་ཚོ་གཅིག་གིས་གཅིག་ལ་ཆོས་ལུགས་གཅིག་གིས་གཅིག་ལ་གུས་ཞབས་མེད་པ་འདྲ་བོ་ཅིག་བྱས་ན་ཡང་སྡུག་ཅག་དེ་འདྲའི་ལབ་དགོས་མ་རེད། ད་སྡུག་ཅག་ཅིག་ལབ་དགོས་མ་རེད། གང་ཡིན་ཟེར་ན་ང་ཚོ་གཅིག་གིས་གཅིག་ལ་དག་སྣང་བྱུང་ཡས་དེ་དངོས་གནས་དྲང་གནས་ཀྱི་ད་ཉམས་ལེན་གྱི་ཆ་ཆགས་དགོས་རེད། བསྟན་པ་གི་སྙིང་པོ་ངོ་མ་དེ་ཉམས་ལེན་རེད། ལོ་རྒྱུས་ནང་ལ་ཡོད་བསྡད་པ་དེ་ཡོད་བསྡད་པ་རེད། ཁོ་དེ་ག་རེ་ཟེར་དགོས་རེད། ང་ཚོ་བཞག་བཞག་ན་གནད་འགག་ཅིག་གལ་ཡོད་མ་རེད། ཡིན་ན་ཁོ་ལོ་རྒྱུས་རང་ཆགས་བསྡད་པ་རེད་བ། འོ་དེ་རིང་འདྲ་ཅིག་རེད། ད་དེ་ག་རེ་ཟེར། དགོངས་དག་ངས་དེ་རིང་ལབ་འདུག་དེ་དཔེ་ཆ་ནང་ལ་དེ་རིང་ཡོད་རེད་ད། ང་རང་ཚོ་ཚང་མ་གི་དཔེ་ཆ་ནང་ལ་ཡོད་རེད། འོ་ལགས་སོ། དེ་ནས་དེ་རིང་གི་གསུང་བཤད་པ་དང་དེ་ནས་དེ་ག་ནང་བཞིན་གྱི་དྲི་བ་འདྲི་མཁན་ཚང་མ་གི་ཧ་ཅང་གི་དྲི་བ་བཀོད་མཁན་གྱི་དྲི་བ་ཡག་པོ་དང་དེ་ག་ནང་བཞིན་གསུང་བཤད་སློབ་དཔོན་གྱིས་ཀྱང་དཔེ་ཚགས་ཚུད་པོ་ལན་བསྐྱོན་གནང་སོང་། ཨ་ནི་ཁོང་གི་བརྩམས་ཆོས་ད་ད་ལྟ་འདི་ཅིག་མཐའ་སྡོམ་འདྲ་བོ་བྱས་པ་ཡིན་ན་ད་ཁོང་གི་བོན་པོ་སྲིད་པའི་བོན་པོ་དང་གཡུང་དྲུང་གི་བོན་གཉིས་ཟེར་ནས་བཤད་སོང་ཨ། སྲིད་པའི་བོན་དེ་ཨ་ནི་བོན་ད་ང་ཚོ་མིའི་རིགས་དེ་ཐོག་མར་གྲུབ་པ་ནས་བཟུང་སྟེ་རང་བཞིན་གྱིས་ཨ་ནི་ག་རེ་ཟེར་བཟང་སྤྱོད་ལ་བརྟེན་ནས་ཀྱི་ཨ་ནི་ཆོས་ལུགས་བྱུང་བྱ་རྒྱུ། སྲོལ་གཏོད་པ་གང་ཡང་མེད་པ། ཨ་ནི་ག་རེ་ཟེར་ཚེ་སྒྲུབ་ཡས་དང་གཡང་འགུག་ཡས་ལ་སོགས་པ་དང་ད་ང་ཚོ་རླུང་རྟ་བཏགས་ཡས་ལ་སོགས་པ་འདི་འདྲའི་གི་སྲོལ་རྒྱུན་དེ་སྲིད་པའི་བོན་པོ་ནས་བྱུང་བ། ཨ་ནི་གཡུང་དྲུང་གི་བོན་ལབ་ཡས་དེ་ལ་ཨ་ནི་རྒྱལ་བ་སྟོན་པ་གཤེན་རབ་མི་བོ་ཕེབས་བྱས་དེ་ནས་བཟུང་སྟེ་དེ་ནས་དེ་ལ་ང་ཚོ་ཨ་ནི་ག་རེ་ཟེར་གཞི་བདེན་པ་གཉིས་ཀྱི་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ག་རེ་ཟེར་ཐར་པ་ཆེན་པོ་སྒྲུབ་ཡས་ཀྱི་དེ་འདྲའི་གི་ཐབས་ཤེས་དང་ལྡན་པའི་གི་དེ་ནས་གྲུབ་མཐའ་ཞིག་ལ་ཨ་ནི་གཡུང་དྲུང་གི་བོན་ཟེར། ཨ་ནི་མཐའ་སྡོམ་ལ་ད་བོན་པོ་ཟེར་ན་ད་ཨ་ནི་ད་སྡོམ་འདྲ་བོ་ཞིག་བརྒྱབ་པ་ཡིན་ན་ག་འདྲས་རེད་འདུག་ཟེར་ན། ད་བོན་པོ་ལབ་དུས་སྤྱིར་བཏང་བོན་པོ་ལབ་དུས་ད་གང་ཟག་ཡང་ན་གྲུབ་མཐའ་ཆོས་ཉམས་ལེན་བྱེད་མཁན་ཞིག་ལ་གོ་གི་ཡོད་རེད་པ། ཨ་ནི་ཁོང་གི་དེ་འདྲའི་གི་ད་དྲི་བ་དང་ལན་གྱི་སྡོམ་འདྲ་བོ་དེ་བོན་པོ་ལབ་འོང་དུས་ད་ཚེ་འདི་ལ་དགོས་ཡས་ཀྱི་ཚེ་གཡང་ནོར་དེ་ཚོ་ཚང་མ་སྒྲུབ་ཡས་ཀྱི་ཐབས་ཤེས་ལྡན་པའི་གི་ཆོ་ག་དེ་འདྲའི་གི་ཐབས་ཤེས་ཆོ་ག་ལྡན་ཕུན་སུམ་ཚོགས་པའི་གི་གྲུབ་མཐའ་ཞིག་དང་། ཨ་ནི་ཚེ་ཕྱི་མའི་དོན་དག་ལ་ཐར་པ་དང་བདེ་བ་ཆེན་པོ་སྒྲུབ་ཡས་ཀྱི་བདེན་པ་ ཨ་ནི་ག་རེ་ཟེར་གཞི་ལམ་གྱི་རྣམ་གཞག་ཚང་མ་ཕུན་སུམ་ཚོགས་པ་གྱི་ལྡན་བྱ་རྒྱུ་གྱི་གྲུབ་མཐའ་ཉམས་ལེན་བྱེད་མཁན་ཞིག་ལ་བོན་པོ་ཟེར་ནས་ཨ་ནི་གོ་དགོས་ཀྱི་ཡོད་ས་རེད་ཟེར་ནས་དེ་འདྲ་ཞིག་ཞུ་ཡས་ཡིན། ཨ་ནི་ཁོང་གིས་ད་འདི་དེ་རིང་གི་ང་ཚོའི་འདི་བགྲོ་གླེང་སྐབས་སུ་བསྟན་པ་ཡང་དར་གྱི་སྐོར་ནས་དེ་ཙམ་གྱི་ཨ་ནི་དྲི་བ་དམིགས་བསལ་སླེབས་མ་སོང་། དེ་འདྲ་ཡིན་དུས་ད་བསྟན་པ་ཡང་དར་སྲོལ་འབྱེད་པ་པོ་དེ་ད་སྐྱབས་རྗེ་སྨན་རི་ཁྲི་འཛིན་33པ་ལུང་རྟོགས་བསྟན་པའི་ཉི་མ་རིན་པོ་ཆེ་མཆོག་དང་། སྨན་རིའི་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཁོང་རྣམ་གཉིས་ཆགས་བསྡད་ཡོད་རེད། ད་ཁོང་རྣམ་གཉིས་མཁན་སློབ་ཁོང་རྣམ་གཉིས་ལྟ་བུ་ཞིག་གི་དུས་ཀྱི་བསྟན་པ་ཡང་དར་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ན། ད་ཁོང་གི་འདི་རྩོམ་གྱི་ད་སྡོམ་འདྲ་བོ་ཞིག་བྱ་བ་ཡིན་ན། ད་དོན་ཚན་རྣམ་པ་གཉིས་ཀྱི་ཐོག་ནས་ད་ཁོང་དེ་འདྲའི་གི་བསྟན་པ་ཡང་དར་གྱི་སྟོན་པ་འདྲ་བོ་ལ་ཆགས་ཀྱི་ཡོད་ས་རེད། ཨ་ནི་གཅིག་ནས་ད་དོན་ཚན་དང་པོ་དུས་ཀྱི་གཉན་འཕྲང་། ད་ང་ཚོ་ལྟོ་སྐྱ་གོས་ཧྲུལ་སྐྱ་ཆད་སྔོ་སྡུག་གི་དེ་ནས་དེ་འདྲའི་གི་དུས། ང་ཚོ་ད་དུས་ལོག་བསྡད་པའི་སྐབས་དེ་ལ་ཨ་ནི་སྐྱབས་རྗེ་མཁན་སློབ་རྣམ་པ་གཉིས་ཀྱིས་ཧི་མ་ལ་ཡའི་ཕྱོགས་ནས་ཨ་ནི་བོན་གྱི་དཔེ་རྙིང་དེ་ཚོ་ཚུར་བསྣམས་ནས་ཨ་ནི་འཛམ་བུ་གླིང་གི་སྒང་ལ་ཨ་ནི་ག་རེ་ཟེར་ཅིག་སྐྱུ་རུ་ར་ལག་མཐིལ་དུ་བཞག་པ་ནང་བཞིན་བྱས་ནས་ཡ་སྤེལ་བཞག་ནས་འཛམ་བུ་གླིང་གི་བོན་པོ་ལབ་དུས་ག་འདྲས་རེད་འདུག་ཟེར་ནས་མཐོང་དུ་བཅུག་བཅུག་པ་དེ་འདྲས་ཀྱི་མཛད་པ་གཅིག་དང་། ཨ་ནི་སྡེ་ཚན་གཉིས་ཀྱི་ཆ་ནས་བཤད་པ་ཡིན་ན། ད་ཁོང་སྐྱབས་རྗེ་མཁན་སློབ་རྣམ་གཉིས་ལྟ་བུ་ཡིན་པ་ན་བོད་ནས་ཅིག་ད་གསར་དུ་ཕེབས་ཀྱོག་སྡོད་སའི་ཁང་པ་མེད་ཀྱོག་ས་ལག་མཐིལ་ཙམ་ཡང་མེད་བསྡད་ཀྱོག་གི་དེ་འདྲའི་གི་ཨ་ནི་ག་རེ་ཟེར་གྲྭ་རྐྱང་དཀྱུས་མ་རྣམ་གཉིས་ཤིག་གིས་ཨ་ནི་རྒྱ་གར་དང་བལ་ཡུལ་འདི་ལ་བསྐལ་པ་ཆགས་ནས་ད་ལྟ་བར་དུ་བྱུང་མ་མྱོང་བཤད་སྒྲུབ་ཀྱི་བསྟན་པ་དེ་ཧ་ཅང་གི་ཚ་འུར་འུར་ཞིག་ཏུ་ཨ་ནི་བཙུགས་ཡོད་པ། བཙུགས་པ་དེ་ཡང་ཅིག་མིང་ཙམ་དང་དེ་འདྲ་ཞིག་མ་ཡིན་པ། དངོས་གནས་དེའི་ནང་ནས་ཨ་ནི་མཁས་བཙུན་བཟང་གསུམ་འཛོམས་པའི་གི་དེ་ནས་དགེ་བཤེས་དང་གྲུབ་ཐོན་པ་དེ་འདྲའི་གི་ཨ་ནི་ག་རེ་ཟེར་བློ་འདི་བསྟན་པ་འཛིན་སྐྱོང་དོན་ཚན་རྣམ་པ་གཉིས་ཀྱི་ཐོག་ནས་ཨ་ནི་ག་རེ་ཟེར་ཁོང་བསྟན་པ་ཡང་དར་གྱི་སྟོན་པ་ལ་ཆགས་ཀྱི་འདུག་ཟེར་ནས་སྡོམ་འདྲ་བོ་ཞིག་དེ་འདྲས་ཞིག་ཡིན་ས་རེད། ལགས་སོ། ཐུགས་རྗེ་ཆེ། སྒོ་གསུམ་དག་པའི་དགེ་བ་གང་བགྱིས་པ། ཁམས་གསུམ་སེམས་ཅན་རྣམས་ཀྱི་དོན་དུ་བསྔོ། དུས་གསུམ་བསགས་པའི་ལས་སྒྲིབ་ཀུན་བྱང་། སྐུ་གསུམ་རྫོགས་པའི་སངས་རྒྱས་མྱུར་ཐོབ་ཤོག། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལྷ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། ཐུགས་རྗེ་ཅན་གྱིས་གཟིགས་དང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལྷ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ནམ་མཁར་ནི་མ་མཐོང་བའི། བླ་མའི་ཞལ་རས་དྲན་བྱུང་། བླ་མའི་ཞལ་རས་དྲན་བྱུང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། ཐུགས་རྗེ་ཅན་གྱིས་གཟིགས་དང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ནམ་མཁར་ནི་མ་མཐོང་བའི། བླ་མའི་ཞལ་རས་དྲན་བྱུང་། བླ་མའི་ཞལ་རས་དྲན་བྱུང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། ཐུགས་རྗེ་ཅན་གྱིས་གཟིགས་དང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། ནམ་མཁར་ནི་མ་མཐོང་བའི། བླ་མའི་ཞལ་རས་དྲན་བྱུང་། བླ་མའི་ཞལ་རས་དྲན་བྱུང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། ཐུགས་རྗེ་ཅན་གྱིས་གཟིགས་དང་། ང་ཡི་དྲིན་ཅན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་ ང་ཡི་དྲིན་ཆེན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། ཐུགས་རྗེ་ཅན་གྱིས་གཟིགས་དང་། ང་ཡི་དྲིན་ཆེན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། ཡིད་ལ་ལྷ་ལ་དྲན་ནོ། ཐུགས་རྗེ་ཅན་གྱིས་གཟིགས་དང་། བླ་མ་ཟེར་ནོ། བླ་མ་ཟེར་ནོ། ནམ་མཁར་ནི་མ་མཐོང་བའི། བླ་མའི་ཞལ་རས་དྲན་བྱུང་། བླ་མའི་ཞལ་རས་དྲན་བྱུང་། ང་ཡི་དྲིན་ཆེན་བླ་མ། སངས་རྒྱས་ཀུན་གྱི་འབྱུང་གནས། སངས་རྒྱས་ཀུན་གྱི་འབྱུང་